ཨོ། ཡིན་ནོ། བདུན་པོ་ནི། ང་ནི་འཇིག་རྟེན་འདི་ལ་མཆོག་ཅེས་སོགས། དེ་ཚེ་དགེ་བ་རྒྱུད་ལ་སྦྱར་འཚལ་ལོ། རྣམ་དག་སྐུ་ལྔ་མཆོག་ལྡན་སུ་ཚང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་ཁྱོད་ཉིད་རྒྱུད་ལ་ཕྱག་འཚལ་ལོ། གསེར་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་རྒྱུད་ལ་ཕྱག་འཚལ་ལོ། དུས་མཐའི་ཆུ་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་རྒྱུད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་ངན་སོང་ ལས་འགྲོ་ཞིང་། ཆེད་དུ་ཐུབ་དང་མཆོག་གྱུར་པ། ཤེས་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་ དག་ལ་རབ་ཏུ་གནས། ཤེས་མཁན་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་རླུང་དང་སྤྲིན་ཆོས་རྣམས་འདི་དག་དང་། བསོད་ནམས་འདི་ཡིས་ཐམས་ཅད་ གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་ དགྲ་འདུལ་ཏེ། ང་དང་བདག་དང་བཅས་པའི་ལྷ་འདྲེ་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ། ཨོཾ། ག་ནི་ལ་ཡི་ཀུན་གྱི་ཐུགས་ཀ་ནས། ར་ག་ཤ་པུ་ལེ་ཤི་ཙི་ཙི་ཤི་ཤི་རྒྱལ་པོ་ཀུན་གྱི་ལྷ་ས། དེ་དང་བཅས་པ་ནི་དེ་བཞིན་སོ་སོ་ནུས་ཉིད་ནམ་མཁའ་སྲིད་ལས་པ་ནི། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་ལ་བདེན་པའི་ བསོད་ནམས་ཞིང་མཆོག་འདིར། བདེན་པ་བརྒྱད་ཆེན་བསྐལ་བརྒྱར་བཞུགས་སུ་གསོལ། ཤེས་བྱའི་འབྱུང་ཁུངས་ལྷོ་འགྲོ་དུ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལམ་མེར་མཛེས་པའི་སྐུ། ཐུབ་བསྟན་དྲན་པའི་དོན་ལྡན་རྣ་མཆོག་སྩོལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་མཆོག་སོགས། དངོས་བཤམས་ ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ ཞིང་མཆོག་ཁྱོད་ལ་འབུལ་བར་མོས། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་པ། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་སྙིགས་མའི་དུས་འདིར་མ་ནུས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་གོས་མཁའ་ལ་འཁྱིལ་མཛད་སྤྲིན་འཁྲིགས་ཏེ། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དུས་སུ་བདག་གིས་ཇི་སྙེད་ བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་འཁོན་མེད་དུ། མཁྱེན་པ་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་ ནི་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མ་བྱས་པ་ལྔ་བགྱིས་པ་དང་དེ་དང་ཉེ་བ་ལྔ་བགྱིས་པ་དང་སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་ཕ་དང་མ་ལ་མ་གུས་པ་དང་མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་གྲོགས་བཟང་པོ་ཚངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་དམ་པའི་ཆོས་སྤངས་པ་དང་འཕགས་པའི་ དགེ་འདུན་ལ་སྐུར་བ་བཏབ་པ་དང་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་ཀྱི་སྤྱན་སྔར་བཤགས་སོ་མི་འཆབ་བོ། ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་གནས་པར་ འགྱུར་གྱི། མ་མཐོལ་མ་བཤགས་ན་དེ་ལྟར་ མི་འགྱུར་བ་ལགས་སོ། རྒྱལ་བ་སྤྲུལ་པའི་སྐུ། འགྲོ་བ་སྐྱོབ་པ་ཀུན་གསལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་དུས་སུ་མཆོད་པའི་མཆོག་འཁོར་བའི་འཇིགས་པ་སེལ་བ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་ཡི་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པ་རྣམས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་མྱ་ངན་སྔ་རོལ་འོད་དུ་འབུལ། དེ་ཕྱིར་བདག་ལ་སྐྱབས་སུ་མཆི། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་དགོངས་ཐམས་ཅད་ལ། སྐྱབས་སུ་ཉིད་ནས་འོད་དུ་འབུལ། གང་ཞིག་མཐོང་ནས་ཤེས་བྱ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། དགྲ་ནི་འཇོམས་བྱེད་རྡོ་རྗེ་ཅན་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱིས་བཀའ་ལས་འདས། ད་ནི་འཇིགས་པ་ཆེ་འདུལ་ན། ཁྱོད་ལ་སྐྱབས་སུ་མཆི། འཇིགས་པ་མྱུར་དུ་བསལ་དུ་གསོལ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ ཡིད་ཀྱི་རྣམ་གསུམ་པ། མི་དགེ་བཅུ་པོ་སོ་སོར་བཤགས་སོ། མི་ནི་བདག་ལྟ་བུ། མི་དགེ་བཅུ་དང་ཚུལ་མིན་དགུ། སེམས་ནི་ཉོན་མོངས་པར་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཚད་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་དབང་གིས་བྱས་པ་དང་། དེ་ཡི་ལྟུང་བ་བཤགས་པ་དེ། ཉིད་དུ་མ་ལུས་ཡོངས་སུ་དག་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་ རྫོགས་པའི་བྱང་ཆུབ་ཆེན་པོ། ཆོས་ཡོད་ན་སོགས་མི་ནོར་དང་ལུས་ཀྱི་ནོར། ནང་གསེས་ལུས་བཤགས་སོགས་དངོས་བཤགས་ཡིན། ཆོས་ལུས་བཤགས་སོགས་དེ་སོགས་ནང་བཞིན། ཡོད་ལ། ཡ་བེ་ཡ་ཇི་ཡ་ཡ་ད་ཡ་ན་མ་ཡ་ནི། དུ་ཡ་ཡ་ཚུ་ཡ་སུ་ཡ་ཀྱ་བ་ཡ་ཏུ་ཡ་ཉི་ཡ་འབྲུ་ཡ་ཤུ་ཡ་རྒྱུ་ཡ་ཡུ་ཡ་ལ་ཡ་ན། ས་ཡ་མེ་ཡ་ཉི་ཡ་གི་ཡ་ཨོ་ཡ་བེ་ཡ་ལེ་ཡ་བ་ར་ཡ་ཏེ་ཡ་ཏེ་ཡ་སེ་བ་ར་ཡ་སེ་ལེ། ལག་པ་བཟུང་བའི་བར་ནོར་བདུན་ཡང་གཅིག་གི་ཐུགས་རྒྱུད་ཨ་ལས་ཨ་པ་ར་དང་པ་ར་ཁྱབ་པ་ནི་བའི་ཁྱེད་ཡང་མ་ར་བདུད་དེ་རིན་པོ་ཆེ་བའི་ཞབས་པའི་རྒྱལ་ལས་ད་སྟོང་རྒྱལ་བའི་ཨ་གྲུ་དབང་དུ་བ་སྒོ་སྲུང་བའི་ར་བ་གོས་ཨ་རི་ཡ་ཆུ་ཡ་སྦྲུལ་བ་མེ་བ་བླ་མ་འཚོ་བ་པ་ར་གནས་ག་ཆ་ཆེ་ཡ་སོ་ཡ་པ་ར་རྩེ་ཡ་ཅེ་ཡ་དུ་བ་དེ་བའི་ཉེ་བའི་དེ་ཡ་ཉེ་བ་གང་བའི་ཉེ་བ་ལུས་ཡ་ཅེ་ཡ་ཡོང་ལ་ཕན་བདེ་ཡ་མ་ལུས་པ་གང་ལས་ཅེ་ཡ་ཤུ་གུ་གྱི་དེ་ཅེ་ཡ་དང་དེ་ཡ་ཡང་སྙིང་ག་ཡ་ཅེ་ཡ་བ་ཉེ་ཡ་པ་ར་ག་མ་ཚོ་བ་ཆུ་གུ་གྱི་བོ། བཙོན་ཁང་པ་ཡ་བ་སེ་བའི་རྣམ་པར་རྒྱལ་བའི་དག་དེ་ར་མེ་ཡ་དུ་བ་བྱུང་བ་སེ་བའི་དུང་བ་ཟུང་འབྲེལ་རྒྱལ་བའི་བསྟན་པ་ཚ་ལ་མ་ནོར་བ་སེ་ཞིང་ཡང་ཞིང་བསྟན་པའི་བསྟན་པ་འདི་ཉིད་ཕྱོགས་དུས་ཡོད་གནས་སྐབས་ཀུན་ཡང་དུ་བ་མཐར་ཞིང་ཡང་རྒྱལ་ལ་ཡུན་རིང་ཡང་དུ་བ་གནས་པ་ལྟ་བ་བསྟན་པ་དེ་ཚེ་ཀུན་གྱི་གཙོ་ནོར་ཀུན་བཟང་བླ་མའི་རྣམ་འཕྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཡ་ཐམས་ཅད་ཡ་མཁྱེན་ཡང་གཅིག་ག་གཟིགས་པ་ཆེན་པོ་མཆོག་བ་ཐོབ་པ་ནུབ་ཕྱོགས་དེ་ཚེ་ཞིང་ཡང་རྒྱལ་ཡ་ཀུན་གཟིགས་ཡ་པཎ་ཆེན་ཡ་ཐ་མ་ཆེ་བའི་མཁྱེན་པའི་ཡང་སྲིད་ཡ་ཆོས་སྒྲོན་རིན་པོ་ཆེ་བའི་མཆོག་བ་ཐོབ་པ་སྐྱབས་མགོན་རྒྱལ་བའི་ཐུབ་དབང་གཙོ་བོ་དགའ་ལྡན་ཁྲི་ཡ་རིན་པོ་ཆེ་བའི་མཚུངས་མེད་ཡ་ཤཱཀྱ་ཡང་གཅིག་ག་ཆོས་ཅན་རྣམ་པ་གཉིས་ཡ་དབུས། བསྟན་འགྲོ་བ་དག་གི་ར་སྐྱོང་བ་ཤེས་ཡ་བརྩེ་བའི་སྐྱེ་ཡ་ཆོས་བ་རྣམ་པར་རྒྱལ་བའི་སྐུ་ཆེ་ཚེ་རིང་ཁ་ཉིན་ལུས་ཅན་ཡོངས་ལ་ཁྱབ་པ་ཐོབ་པ་གདན་ས་ཆེན་པོ་ཞི་བའི་ལྟ་བ། གསང་ཆེན་ཡ་རྒྱུ་ར་སྣང་བ་རྒྱལ་བའི་རྒྱུ་ཡ་མཚོན་ཆོས་ཆོས་ཀྱི་འདུལ་བའི་གཏེར་ཡ་རྣམ་པ་བསླབ་པ་གསུམ་པ་མཉམ་པར་ཞི་བའི་དབྱར་མཚོ་དང་རྒྱས་པ་སོགས་ཀྱི་མཐུས་འཇིག་རྟེན་རྒྱ་གར་མ་སོགས་ནས་བཟུང་བ་མོ་རྒྱལ་བཟུང་བ་མི་འདོད་པའི་ཉི་ཚེ་དག་དག་ཤི་ཡ་ཤི་ག་ར་ན་འདོད་འདོད་བསྟན་ཡ་འདྲེ་ཡ་མྱུར་བ་ཐུབ་བ་ཐོབ་སྟེ་ཤེས་བྱ་ཀུན་པོ་ཅི་ཡ་ཐོབ། རང་དབང་བདེ་དགའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པ་པ་ར་དང་འཇིག་རྟེན་ཡ་བདེ་ཡ་ནས་ཡ་ཕྱི་མའི་ང་ལ་དུ་འགྱུར་བ་པ་ར་སེམས་པའི་སྤྱོད་པའི་ཚེ་ལས་དེ་ཚེ་ཡོང་བའི་ཞེ་ས་དེ་ཡ་གཏོང་བ་བྱང་ཞིང་ཡ་ཅི་ཅི་དག་དེ་ཡ་རྣམ་རྒྱལ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ་ཨ་རི་ཡའི་ཆོས་སྤྲུལ་བ་སྨོན་ལམ་བཅུ་པའི་ཚོགས་པའི་རྒྱུ་རྫས་འབྲེལ་ཐོག་ཚོགས་ཉིན་རེ་དུས་ཆེན་ཡ་རྣམ་པར་རྒྱལ་བའི་གནས་སྐབས་བར་ཆད་ཡོད་རེ་ཞི་ཡ་གནས་སྐབས་ཆོས་སྤྱོད་ཟབ་མོ་འདུལ་བའི་ལས་ཚོགས་གནང་བ་ཡི་གསང་བ་ཐོབ་པ་སྒྲུབ་པ་གསོལ་བ་ལས་ཀྱི་སྒོ་རྒྱ་ཆེ་ཡ་དུ་བ་མིག་གི་སེར་ཆེ་ཡ་རྒྱ་བའི་ར་ཆེ་ཡ་ངག་ཆོས་ཁྲིམས་བུ་ཤང་དང་འབྲེལ་བའི་ཞིང་བཅུ་འདུས་པ་རྒྱ་མཚོ་སྙིང་གུ་རུ་ཟབ་པ་རྒྱལ་བའི་ཐོབ་པ་དགེ་འདུན་ར་ཆ་བ་ཐོབ་པ་ཀུན་ཁྱབ་གུ་རུ་50་རེ་བཅས་དེ་གའི་སྤྲུལ་བ་གསུམ་པ་བརྒྱུད་པའི་དཔོན་ལ་ཞུགས་པ་ར་ན་གོ་ཚོ་བ་རི་ནས་ན་དེ་ཡ་དེ་ཡ་ཞིང་ཡང་དུ་བ་སྤྲུལ་པའི་སྐྱེ་བ་བཅུ་བ་ན་ར་ཡང་དུ་མི་རྩ་བའི་སྲིད་པ་མཁྱེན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 ། སྒོ་སྲུང་བ་ར་བ་གོ་ནས་ཀུན་ཀུན་བཟང་ཆོས་སྒྲོན། འཇིག་རྟེན་འདི་ནས་ཕྱི་མའི་ང་ལ་དུ་འགྱུར་བ་བདེ་ལེགས་པའི་ཕ་བཀྲ་ཤིས་ཚེ་རིང་སོགས་འབྲེལ་དུ་སེམས་པའི་སྤྱོད་པའི་ཚེ་ལས་དུས་ཚེ་ཡོང་ཡོང་གི་བྱང་ཞིང་དུས་དང་ཅི་བཞིན་དང་དེ་ཡང་ནི་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པར་གནས། ཀུན་བཀྲ་ཤིས་ཀྱི་སློབ། བུ་བསྟན་འཛིན་ཡ་བསོད་ནམས་པ་བསྟན་འཛིན་བསྟན་སྲིད་ཡ་ཚེ་རིང་ཡ་གཡུ་བ་རྒྱལ་བའི་ནུ་བོ་ཚེ་ཡ་རྒྱལ་བ་བུ་མོ་བསྟན་འཛིན་ཡ་བཟང་མོ་ཨ་མ་སྐྱིད་སོགས་ཉེ་རོ། ལྟོས་བཅས་རྣམ་པར་རྒྱལ་བའི་གནས་སྐབས་བར་ཆད་ཡོད་རེ་ཞི་ནས་ཆོས་སྤྱོད་ཟབ་མོ་འདུལ་བའི་ལས་ཚོགས་མཐའ་དག་ཡིད་བཟང་དུ་སྒྲུབ་པ་གསོལ་བ་ལས་སྦྱོར་སྒོ་རྒྱ་ཆེ་དུ་བ་མི་དགའ་སེར་ཆེན་རྒྱལ་བའི་སྤྱན་སྔར་ཆོས་སྒྲོན་བུ་ཤན་དང་འབྲེལ་བའི་ཞིང་བཅུ་འདུས་པ་རྒྱ་མཚོ་སྙིང་གུ་རུ་དང་བ་མང་ཅི་ཡ་ཤེས་ཏེ་སྒོ་མོ་205་པ་བཅུ་པོ། སྒོ་སྲུང་བ་ར་བ་གོ་སྐལ་བཟང་ཆོས་སྒྲོན་བ་ནང་མི་ཡ་ནས། འཇིག་རྟེན་འདི་ལས་ཕྱི་མའི་ང་ལ་དུ་འགྱུར་བ་པར་ཕ་མ་གཉིས་ཀྱི་ཕ་མ་གཉིས་ཀ་གཙོས་པའི་འབྲེལ་དུ་སེམས་པའི་སྤྱོད་པའི་ཚེ་ལས་འདས་ཚེ་ཡང་ཡོང་བ་སྐྱེ་བའི་ཆེད་གསང་བ་དེའི་གདུང་བ་ཆེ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 ་དང་དེ་བས་རྣམ་རྒྱལ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་ཡང་པར་སྐལ་བཟང་མ་བྱོན་པའི་དང་སྤེན་པ་སྒྲོལ་མ་ན་བུ་རིགས་གསང་བ་བུ་མོ་བསྟན་འཛིན་ཡ་ཡང་འབྱུང་བ་སོགས་ཉིན་རེ་ལྟོས་པའི་ཚེ་བའི་རྣམ་པར་རྒྱལ་བའི་གནས་སྐབས་བར་ཆད་ཡོད་རེ་ཞི་ནས་ཆོས་སྤྱོད་རོ་ས་མ་འཛུལ་བ་ལས་གཙོ་བོ་མཐའ་དག་ཡིད་བཟང་དུ་སྒྲུབ་པ་གསོལ་བ་ལས་སྦྱོར་སྒོ་རྒྱ་ཆེ་དུ་བ་མི་དགའ་སེར་ཆེན་རྒྱལ་བའི་སྤྱན་སྔར་ཆོས་སྒྲོན་བུ་ཤན་དང་འབྲེལ་བའི་ཞིང་བཅུ་འདུས་པ་རྒྱལ་བ་གཙོ་བོ། ངས་གུ་རུ་མང་ཅག་ཅིག་དང་ཞེས་པ་ཅེས་ཀྱི་ཆེད་དུ་གུ་རུ་ཞི་བའི་རྒྱལ་པོ་13། ཅེས་དེ་གི་སྤྲུལ་པ་གསུམ་བརྒྱུད་པའི་དཔོན་ལ་ཞུགས་པ་ལ་ན་ཀུན་རྫོབ་རིན་བྲལ་ན་དེ་དེ་བཞིན་དུ་སྤྲུལ་པའི་སྐྱེ་བ་བཅུ་བ་ན་ར་ཡང་དུ་བ་མེད་བརྩེ་བའི་སྲིད་པ་མཁྱེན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 ། རྒྱ་བ་ཡ་དུ་བ་ཡ་ན་ཡ་སེ་ཡ་ཡ་ཏ་ར་ཡ་གི་ཡ་ཡ་ཀྱ་མ་ཡ་ཇུ་ཡ་གི་ཡ་རི་ཡ་ཡ་བ་ཡ་ན་རྒྱ་ཡ་ག་ཇི་ཡ་ཅི་ཡ་ཀྱ་ནི་ཡ་ཡ་ག་ཡ་ཏི་ཡ་ཀྱོ་བ་ར་ཡ་ཡ་ཞུ། དེ་རིང་ཉི་མ་གཅིག་གི་མཛད་རིམ་འདི་འདིར་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཆུ་ཚོད་8་དང་སྐར་མ་30་སྨོན་ལམ་ཁྲི་པ་མཚུངས་མེད་སྐྱབས་རྗེ་བྱང་ཆུབ་ཆོས་ཀྱི་སྒོ་སོག་རིན་པོ་ཆེ་མཆོག་དང་མཚུངས་མེད་སྐྱབས་རྗེ་ཤར་པ་ཆོས་ཀྱི་རྗེ་བཙུན་ངག་དབང་འབྱོར་ལྡན་རིན་པོ་ཆེ་རྣམ་གཉིས་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་དབུས་བླ་སྤྲུལ་མཛད་སྒོ་རྣམ་པས་སྤོས་སྣེ་གདན་བསུས་ཏེ་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་ཞུ་རྒྱུ། 8་དང་སྐར་མ་45། མཛད་སྒོ་རྣམ་པས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་སྨོན་ལམ་དབུ་བཞུགས་སྐྱབས་རྗེ་རྣམ་གཉིས་ལ་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ། དགུ་པ། རྟེན་འབྲེལ་གསོལ་ཇ་བཞེས་འབྲས་འདེགས་འབུལ་ཞུ་རྒྱུ། ཆུ་ཚོད་9་དང་སྐར་མ་10་ནས་10་དང་ཕྱེད་ཀའི་བར་ཞོགས་ཚོགས། 10་དང་ཕྱེད་ཀ་ནས་11་བར་ཆུ་ཚོད་ཕྱེད་ཀའི་བར་གུང་གསེང་། ཆུ་ཚོད་11་ནས་11་དང་སྐར་མ་45འི་བར་མཚུངས་མེད་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ནས་སྐྱེས་རབས་གསུང་ཆོས་སྩལ་གནང་རྒྱུ། 11་དང་སྐར་མ་45་ནས་12་དང་སྐར་མ་45འི་བར་ཉིན་གུང་གུང་གསེང་བར་གསེང་། 12་དང་སྐར་མ་45་ནས་དང་པོ་དང་སྐར་མ་15འི་བར་དགེ་བཤེས་རྣམ་པའི་གཞུང་ཆེན་དམ་བཅའ། དང་པོ་དང་སྐར་མ་15་ནས་3་དང་སྐར་མ་15་བར་སྨོན་ལམ་དངོས་གཞི་སྐམ་ཚོགས་ཆོས་དབྱངས་སྐྱབས་རྗེ་རིན་པོ་ཆེ་ནས་བསྔོ་བ། 3་དང་སྐར་མ་15་ནས་3་དང་སྐར་མ་45འི་བར་ཆུ་ཚོད་ཕྱེད་ཀའི་བར་གུང་གསེང་། 3་དང་སྐར་མ་45་ནས་4་དང་སྐར་མ་45འི་བར་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་དྲི་བ་དྲིས་ལན། 4་དང་སྐར་མ་45འི་ཐོག་དགོང་དྲོའི་ཞལ་གདུགས། ཆུ་ཚོད་6་པ་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་སྩལ་གནང་རྒྱུ། དེ་རིང་ཉི་མ་གཅིག་གི་གསལ་བསྒྲགས་འདུག་བ་འདི་རེད་ཤག་ 131། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་མཚན་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་གིས་མཚན་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་གཟུགས་ལས་སྟོང་ སྟོང་པ་ཉིད་ཤེས་མ་ཡིན། སྟོང་པ་ཉིད་ལས་ཀྱང་སུ་ཤེས་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་ཞེས་རིག་མོད། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲལ་བ་ཞེས་རིག་མོད། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ་ཞེས་རིག་མོད། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་ལྟ་བ་ཅན་དུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྩོན་པ་དང་ལྡན་པ་ཞེས་པ་བརྗོད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། དེ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ནོ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ། ཇི་སྙེད་ཡི་རང་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དེ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས། ཕྱོགས་བཅུའི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དངོས་གྱུར་པ་ཆོས་ཀྱི་ཕུང་པོ་1084་ནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་ཆོས་སྐྱོང་བའི་ སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་སྡུག་བསྔལ་རབ་སྒྲོལ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་མཆོག་ཕྱིར་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་རྣམས་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་བཞིན་དུ་ནི་རབ་འགྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་ གིས་འགྲོ་དོན་བགྱི། བྱང་ཆུབ་ཕྱོགས་མཆོག་ཡིད་དབང་། སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་རྣམས་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་བཞིན་དུ་ནི་རབ་འགྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་འགྲོ་དོན་བགྱི། བྱང་ཆུབ་ཕྱོགས་མཆོག་ཡིད་དབང་སྤྱད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་དང་། ཕན་ཚུན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་ གསུམ་ལས་གང་གི་དངོས་གྲུབ་ཀྱི། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་སྐུ་གསུམ་དགེ་བའི་གཏེར། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་ བྱིན་གྱིས་རློབས། འཇིག་རྟེན་གསུམ་ལས་ ཕྱོགས་ལས་ཆེས་འཕགས་པའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཀྱི། རྣམ་ཐར་རྡོ་རྗེའི་གྲུ་ལ་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལོངས་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་ཞལ་བྱང་གི་བཀའ་རྟགས་ཕྱག་རྒྱའི་མདུན། མི་འབྲལ་རོལ་པའི་ཁྲོད་དུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གད་རྒྱངས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཞུ་གྲངས་སྙིང་ནས་གུས་པས་གསོལ་བཏབ་མཐུས། མི་ཚེ་ ཉི་མའི་ཟུག་རྔུ་ རབ་ཐར་བའི་རྟགས་སུ། གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པར། བཞུགས་ཤིག་གཡོ་བྲལ་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོ་ཡུད་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་བརྩེ་བའི། སྙིང་སྟོབས་དྲག་པོ། གསུམ་པའི་ལྷ་ཆེན་གྱི། ཕྲིན་ལས་ཀུན་ཕན་ནུས་པའི་སྙིང་པོ། ཞེས་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག་དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་ཁམས། ལེགས་བྱས་ངལ་གསོའི་དཔྱིད་འདི་རྟག་བསྐྲུན་ཞིང་། དེ་ནས་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཕྱག་ན་པདྨོ་ཁྱོད་ལ་བདུད་རྩིའི་རྒྱུན། བདག་སོགས་ཉན་མཁན་སོ་སོར་ཐར་པའི། དགའ་ཞིང་སྤྲོ་བའི་མཆོད་པས་རབ་མྱོས་ནས། ཀུན་བཟང་མཆོད་ཚོགས་རྒྱ་མཚོ་ལ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ལམ་གྱི་ལྷ་དང་དེ་དག་དབྱེར་མེད་མེད་དེ་སྔོན་བདེ་བླག་མྱུར་འགྲུབ་ཤོག་ཤོག་གྲངས་61། ཆོས་སྤྱོད་འདི་རེད་ད། 61། འཇམ་དབྱངས་བསྟོད་སྤྲིན་རྒྱ་མཚོ། 61། 61། ན་མོ་གུ་རུ། མི་བསྐྱོད་གོ་ཆ་ཡང་། རིང་ནས་གོམས་པའི་རྡོ་རྗེ་འཆང་གིས། རང་དོན་འདོད་པའི་ཡིད་ཀྱི་མེ་དཔུང་། ཟབ་མོ་རང་བཞིན་ཇི་བཞིན་གཟིགས་པ། ཀུན་ཏུ་རྟོག་པའི་འཁྲུལ་པའི་དྲ་བ་ཅན། ཉིད་ཀྱི་སྲས་མཁའ་འགྲོ་ལ་སྒྲོལ་ཕྱིར་བྱོན་པའི་སྐུ། འགྱུར་མེད་རྡོ་རྗེ་འདི། ལྷག་པའི་ལྷ་ཡི་ཡོན་ཏན་དད་པའི་རླུང་གིས་བསྐྱོད་པའི་བདུད་རྩིའི་མེ་ཏོག་ལ། ཉིན་བྱེད་འཆར་ཀའི་མདངས་ཀྱིས་རབ་འཁྱུད་པ། ལྷུན་སྟུག་གསེར་གྱི་ངོས་བཞིན་དུ། དམར་སེར་འོད་ཀྱི་ཕུང་པོ་ལྷམ་མེ་བ། འཇམ་དབྱངས་མཁྱེན་པའི་གཏེར་གྱུར་ཡུད་ཙམ། མ་ལུས་ཞིང་དུ་འབེབས་པའི་ཚེ་ན་ཡང་། ཁྱོད་ལས་གཞན་པའི་གང་ལ་མ་མཆིས། བདག་ལ་ ཉེས་མེད་གཏོང་བའི་གླང་ཆེན་པད་མཚོར། དེ་ཕྱིར་ཁྱོད་ཀྱི་ཡོན་ཏན་བརྗོད་ལ་དང་། ཡིད་ལ་རེ་བ་སྐོང་བར་བྱེད་པར། གཏོང་བའི་བརྩེ་བས་ཇི་ལྟར་མཐོང་བ། ཉེ་བའི་སྨན་པས་སློབ་མ་བ་བཞིན་དུ། སྐྱེ་དགུའི་རེ་བ་ཇི་བཞིན་མཐོང་བཞིན་དུ། ནད་འཁྲུགས་འཇོམས་པ་རྡོ་རྗེ་ཆུ་བཞིན། བཙུན་པའི་མཚན་དང་ལྷ་ཆེན་གསལ་བ་ཡི། འཕགས་པའི་མཚན་དང་མདོ་ནི་ས་ལ། རྒྱལ་མཚན་ཏོག་དང་སྤྱི་གཙུག་གནས་སུ་ནི། རིན་ཆེན་སྣམ་ལ་སྣུམ་པའི་རས་པ། ཐོར་ཅོག་བྱེད་པར་འཛིན་པའི་གཟུགས་པོ་ནི། གཟུགས་པོའི་ལྔ་སྡེ་ཅུང་ཟད་གཡོན་དུ། རིན་ཆེན་ཙནྡན་རྣམས་ཀྱིས་བརྒྱན་བྱས་པའི། གཡས་ལས་འདུ་ཤེས་ཀུན་ནས་རྒྱས་པའི། སྐྲ་བཟང་གཏོང་བ་ལེགས་པར་བྱས་པ་ཡིས། དྲེགས་པའི་ཡིད་ནི་ཟླ་བ་རྒྱས་པ། ཀུན་དང་དུང་དང་པདྨའི་རྩ་བ་ནི། དཀར་གསལ་ཡིད་སྲུང་གྱི་ལའི་རི་མོ། དག་པའི་དངུལ་གྱི་བུ་དང་འདྲ་བ་ཡི། དྲི་མེད་གཟུགས་པོ་མེ་མེད་པའི་ནང་། ཁ་དོག་སྣ་གཅིག་ཅུང་ཟད་དགུ་པ་ཡི། འཇམ་པོ་མྱ་ངམ་མིག་མཛོད་རིང་པོ། དེ་བཞིན་ལྗང་ལ་མཉམ་པར། དེ་ཕྱོགས་ཆོས་ནི་འཛིན་མ་ཡིད་དུ་འོང་། འོད་ལྡན་མཐིང་གའི་འདབ་མ་ཇི་བཞིན་དུ། སྤྱན་གྱི་རི་མོ་ཅུང་ཟད་འཛུམ་པ་ཡི། དཀར་ནག་ཆ་རྣམས་མ་འདྲེས་འདྲེས་པ། འདབ་ཀྱི་འདབ་མ་ཀུན་ནས་རངས་པ་ཡི། རིམ་པ་ཙམ་ཞིག་ཀུན་ཏུ་གཏོར་བའི། བི་མ་འདབ་མ་ཡིད་དུ་འོང་བའི་རྒྱུ། དགའ་ཞིང་བརྩེ་ཉམས་ཐགས་བཟང་ཞེས་བརྗོད། འགྲམ་པ་སྣུམ་གྱི་རི་དྭགས་རྒྱལ་པོ་ཡི། བསམ་ཡས་རོ་མཆོག་སྙོམས་པའི་ཕྱག་གིས་ནི། ཞལ་གྱི་དཀྱིལ་འཁོར་ཀུན་ཏུ་ཁེབས་པར་མཛད། ཉིན་བྱེད་རབ་འབུམ་རིང་དུ་བྱ་བའི་འདི། རིན་ཆེན་དུ་མས་སྤྲས་པའི་རྣ་ཆ། གཟི་འོད་གྱུར་པའི་བེར་ཆེན་ཕྲེང་བའི་རྒྱན། རྐང་དུ་འཆང་བའི་དྲི་མེད་མགྲིན་པ། ཚེས་པའི་གསེར་གྱི་བུམ་པས་མགྲིན་པ་བཞིན། རྩ་ཡི་དྲ་བ་མི་མངོན་ཟླུམ་ཞིང་། ཕྱག་རྒྱ་ཀུན་དང་གྲྭ་ཀུན་ལྷག་པའི་རྒྱུ། ཡོངས་སུ་གང་བའི་ མི་མཉམ་མེད་པའི་སྐུ། མདོག་ལྔ་འབའ་ཞིག་ཀུན་ནས་ རྒྱས་པའི། སྔོན་དང་སྔོན་པོ་སྔོན་པོ་ལ། བུམ་པའི་སྒོ་ནས་ལེགས་པར་བསྡོམས་པའི། གླང་པོ་ཆེ་རབ་རྣམས་ལ་རིམ་བཞིན་གཟིགས། ཉི་ཤུ་ སོར་མོ་མཛེས་པའི་ དྲ་བ་ཡིས། ལེགས་པར་སྤྲས་པའི་རྔམ་པའི་རྒྱལ་པོ། དོ་ནུབ་དམར་བའི་མདངས་ཆགས་ སེན་མོ་ཡི། ཕྲེང་བའི་རབ་ཏུ་དངར་བའི་སོར་མོ་ནི། དཔག་བསམ་ཡས་དང་གཞོན་ནུའི་ལྗགས་འདྲ། རིན་ཆེན་རྒྱ་ལ་འཇམ་ཞིང་གཞོམ་ཞིང་འཇམ། གསེར་གྱི་མཚོ་ལ་སོ་སོར་མ་འདྲེས། གསེར་དང་ལྡན་པའི་གསེར་གྱི་འཁོར་ལོ་མཆོག། ཕྱག་དང་ཞབས་ཀྱི་མཐིལ་ན་འདྲ་བ། རྒྱ་ལས་རྒྱ་ཡི་སྦུབས་ནས་གསལ་བ་ཡི། བུམ་པའི་སྟེགས་བུ་མཛེས་པར་བྱས་པ་ཡི། གཡས་པའི་ཕྱག་ན་དངུལ་གྱི་འཁྲི་ཤིང་། བྱོན་པར་སྤྲོ་ན་མཆོད་པའི་རས་བྲིས་ཡི། འབར་བའི་འོད་ཀྱི་དྲ་བ་འགྱེད་པ། ཞི་བ་གཉིས་སུ་མེད་པའི་གདན་ཁྲི་ལ། མ་ལུས་གསལ་བར་སྟོན་པའི་གླིང་བུ། ཨུཏྤལ་སྔོན་པོ་བདེ་བར་གནས་པ་ཡི། སྡོང་པོ་གཡོན་པའི་ཕྱག་གཡས་གདུགས་དཀར་འཛིན། ཕྱག་ཞབས་ སྣ་ཚོགས་དར་གྱིས་སྨད་གཡོགས་གཡོགས་པའི། སིལ་སིལ་སྒྲ་སྒྲོགས་གསེར་གྱི་སྐུད་པ་ཡིས། ཡིད་འོང་སྐེད་འགག་ཀུན་ནས་མཛེས་པ། རྟ་མཆོག་བཞིན་དུ་གསང་གནས་སྦུབས་སུ་ནུབ། འཇམ་ཞིང་ཕྲ་བ་འབབ་པའི་མཚོ་ནང་། འདབ་མའི་རེ་རེ་བྱུང་ནས་གཡོན་ཕྱོགས་ནས། རིམ་གྱིས་ཁྱེར་ནས་སྐུ་ལ་གྱེན་དུ། སྤོས་ཀྱི་ཕྲ་ཞིང་ཟླུམ་པའི་སྦྱིན་པ་ལས། ཞབས་ཀྱི་དྲི་མ་ལྷུང་བའི་སྤོས་ཀྱིས། རུས་པའི་དོ་ཤལ་ཞབས་ནི་ཀུན་ནས་ཡང་། ཞབས་ཀྱི་མཐིལ་ཀྱང་ཆེས་ཆེར་ལྡེམ། སྟོད་ལུང་པད་དཀར་མ་ཟིན་ཟླ་བའི་གདན། དཀྱིལ་འཁོར་ཡོངས་རྫོགས་རྒྱུ་སྐར་ལྟ་བུ། གང་འདི་འགྲོ་འདི་མགོན་པོའི་དྲི་མེད་གཟུགས། མཛེས་པའི་ཞབས་གཉིས་རྡོ་རྗེ་ཁྱེར་འགྲོ། བསོད་ནམས་ ཚོགས་རབ་འབྱམས་རྒྱུ་ལས་འཁྲུངས་པའི་སྐུ་མཆོག་མཆོག་ཏུ་མཛེས་པ་ཁྱོད་ཀྱི་སྐུ། ནམ་མཁའི་མཐས་གཏུགས་ གཏུགས་པ་མེད་པའི་ཞིང་མཆོག་ཀུན་ཏུ། ཐོགས་མེད་འགྲོ་ལ་མི་འཁྲུལ། ལ་ལ་དམ་ཞིང་ཞིང་གཞན་དུ་ཡང་། བྱང་ཆུབ་ཚུལ་དུ་སྟོན་པ། སྐུ་ཡི་ནི་བཀོད་པ་མཆོག་དེ་དེ་དང་གཞན་དུ། མ་ལུས་འགྲོ་ཀུན་ཀུན་མཁྱེན་ཁྱོད་ཀྱིས་མི་ནུས། ལི་ཁྲིའི་རྒྱ་མཚོ་རྟག་ཏུ་འོད་དུ་ལྷུང་བ། ལྟ་བས་མི་ངོམས་འོད་ཕུང་ཕྱོགས་བཅུར་འཕྲོ་བའི་སྐུ། གང་དེ་ཅུང་ཟད་བསྟོད་པའི་ བསོད་ནམས་འདི་ཡིས་བདག། འཇམ་དབྱངས་སྐུ་མཛེས་མིག་གི་ལམ་དུ་འབྲལ་མེད། ནམ་ཞིག་ཁྱེད་སྐུ་མཐོང་བར་གྱུར་མ་ན། སྲིད་པ་རིང་དུ་འཁྱམས་པའི་གདུལ་བྱ། ལོག་པའི་ལམ་དུ་སོང་བའི་མ་རུངས་ཡིད། བྱང་ཆུབ་སེམས་ཀྱི་དབང་དུ་གྱུར་པ། གཞན་ཡང་གཟུགས་དང་མངོན་ཤེས་རྣམ་ཐར་སྒོ། མུ་མཐའ་མེད་པའི་ཏིང་འཛིན་མཆོག་ཏུ་ནི། ཞིང་ཁམས་རྒྱལ་བ་ཁྱེད་རྣམས། དཔག་མེད་ ལུས་ཀྱི་བཀོད་པ་སྟོན་པར་ཤོག། འདི་ནས་མང་དུ་ཐོས་པའི་མཐར་སོན། མཐའ་ཡས་འགྲོ་བ་ཆོས་ཀྱིས་ཚིམ་བྱས་ནས། རིང་པོར་མི་ཐོགས་རྒྱལ་བ་ཀུན་གྱི། ངག་གི་དབང་པོ་སྐུ་མཆོག་ཐོབ་པར་ཤོག། རྗེ་བཙུན་འཇམ་པའི་དབྱངས་ལ་ བསྟོད་པ། འཇམ་དབྱངས་མཉེས་པར་བྱེད་པའི་དུད་སྤྲིན་རྒྱ་མཚོ་ལས། སྐུ་ལ་བསྟོད། གང་ལས་དང་པོའོ། འོད་སྟོང་ཟེར་གྱིས་ཕྱེ་བའི་གུར་ཀུམ་སོགས། དྭངས་པའི་མེ་ལོང་ དེ་ན་གསལ་བ་བཞིན། དགེ་ལེགས་དབང་པོ་ཆུ་ཤེལ་རབ་བཀྲ། འཇམ་པའི་དབྱངས་ཀྱི་ངག་གི་དབང་ཕྱུག་སོགས། ཕྱོགས་བཅུའི་ཞིང་ཀུན་ཀུན་ནས་ ཁེངས་པའི། སྒྲ་སྐད་སྐད་ཀྱི་དབྱེ་བ་མཐའ་ཡས་པ། སེམས་ཅན་ ཀུན་གྱི་ ཡིད་དང་མཐུན་པར་གསན་ཅིང་བྱེད་པོ། བདག་ཀྱང་སྲིད་ནོན་པ་ཁྱོད་ཀྱི་ གསུང་དབྱངས། དབྱངས་ཀྱི་ང་རོས་དཀྱིལ་འཁོར་བསྐོར་བ། སྲིད་དུ་རྒྱུན་ཆགས་སྙན་པའི་གསུང་གང་། གང་གི་རྣ་བའི་ལམ་དུ་ལྷུང་། ན་རྒ་འཆི་བ་འཕྲོག་པ་ཡི། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་བདེ། དག་ཅིང་དྲི་མེད་འོད་ཟེར་ཉིད་ལ་བྱིན། སྙན་པར་གོ་བྱེད་ མི་ཚོགས་ཉིད་བཞིན་དུ། མི་ཚོགས་མི་ལ་རབ་ཏུ་སྣང་བ། ལུས་སེམས་ཀྱི་ནི་ཚིམ་བྱེད་དགའ་བདེ་ཡིས། ཐོག་མེད་ཀུན་ཏུ་ཤེས་བྱའི་རྣམ་རིག་རྣམ་སད་དགའ་བྱེད་མངོན་པར་དགའ་བྱེད་ཀྱི། ཀུན་ཤེས་བྱེད་ཅིང་རྣམ་པར་རིག་པ། རེ་ཞིག་འདི་ལ་འདུས་པའི་རྒྱུ་དང་ལྡན། སེང་གེ་གླང་ཆེན་འབྲུག་དང་ལྷ་གྲུབ། དྲི་ཟ་ཀ་ལ་པིང་ཀ་ཚངས་པ་དང་། ཤང་ཤང་ཏེའུ་དབང་པོ་ཡང་། རྔ་སྒྲ་མ་སྐད་མི་སྨྲ་ཀུན་གྱི་ཡུལ། ཚེ་སྲོག་བྱིན་ཅིང་མ་ཚང་མེད་པ། མི་ཞུམ་མི་ཞུམ་རབ་དགའ་ བརྒྱ་བྱིན་གྱིས། རྒྱུན་ཆད་འབྲེལ་ཅིང་ བདག་ཀུན་རྫོགས་པ་ཅན། དབང་པོ་ཀུན་ཚིམ་མ་སྨད་མི་འགྱུར། མ་དག་འཁོར་ལོའི་དཀྱིལ་འཁོར་ཀུན་ཏུ་སྒྲོགས། དུག་གསུམ་སྲེག་བྱེད་བདུད་དཔུང་ཚར་གཅོད། རྣམ་པ་ཀུན་གྱི་མཆོག་དང་ལྡན་པར་འགྱུར། དེ་ལྟར་ཞི་ཡིན་ལྷག་པའི་འབྲུ་བཅུད། གསུང་གཅིག་ཉིད་ལ་མ་ཚང་མེད་པ། ཇི་སྲིད་ནམ་མཁའི་མཐས་ཁྱབ་དེ་སྲིད་དུ། གལ་ཏེ་རྣ་བའི་ལམ་དུ་བདེ་བ། དེ་ཚེ་རིང་བར་གནས་ལ་ཧ་ཅང་ཆེ་བ། མི་རྣམས་རིང་ལ་གནས་ལ་བརྩོན། སྣ་ཚོགས་མཚོན་དང་འཕྲད་པའི་ཤེད་ཅན་གྲངས་མེད་ནི། ཐོས་པ་ཉིད་གཅིག་ཏུ་བརྩོན་པ། འདྲེན་པ་ལ་སོགས་ཆོས་གོས་ཆ་ཤས་ཀུན་ནས་གང་བས་རབ་བཏེགས། དེ་དག་ཀུན་ལ་འདོད་པ་ཉིད་ཀྱིས་འདི་ནི་ནམ་མཁའི་ཚངས་དབྱངས་སྒྲོགས་ན་མཚུངས་པ། ལོ་མར་བརྫིས་པའི་སྐེ་རགས་བཅིངས་པ་ཡིས། ཆར་སྤྲིན་ནམ་མཁའི་འབྲུག་སྒྲ་བཟང་པོ། འཇམ་དབྱངས་གསུང་དུ་བསོད་ནམས་འདི་ཡིས་ནི། རྗེས་སུ་ཐར་པའི་ལམ་དུ་ཁྲིད་མི་ཤོག། གསུང་གི་རྣ་བའི་བུ་ག་ཞུན་མ་དང་། དགེ་ལྡན་འཇིག་རྟེན་སློབ་མ་རྩ་ཆེ། བདེ་ལེགས་ཚིག་གི་བློ་གསལ་ཡིད་འཕྲོག་པའི། འཆད་རྩོད་རྩོམ་པའི་གནས་རྣམས་དག་སོགས། ཐ་དད་འགྲོ་བའི་སྐད་ལ་ཐོགས་མེད་པའི། ངེས་ཚིག་སོ་སོ་ཡང་དག་རིག་པའི། བདེ་བླག་ཐོབ་ནས་འགྲོ་བ་ཐམས་ཅད། ཐེ་ཚོམ་གཅོད་པའི་མཆོག་ཏུ་བདག་གྱུར་ཅིག། ཁྱེད་ཀྱིས་ཇི་ལྟར་རྗེས་སུ་གདམས་པ་ཡི། གསུང་གི་ཟབ་ལམ་ནམ་ཡང་མི་འདའ་བར། གུས་པས་རྩེ་གཅིག་ཉམས་སུ་བླངས་པ། གསུང་གི་དབང་མཆོག་མྱུར་དུ་འགྲུབ་པར་ཤོག། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། འཇམ་དབྱངས་གཉིས་པ་བྱིས་པའི་བསྟོད་སྤྲིན་རྒྱ་མཚོ་ལས། གསུང་ལ་བསྟོད་པའི་སྐབས་ཏེ་གཉིས་པའོ། ཆུ་རུད་མདངས་དང་འདྲིས་པའི་གསེར་སྲང་མདོག། འདོད་ལས་ཤེས་བྱ་མ་ལུས་ལམ་ངེས་ཀྱི། མཁྱེན་རབ་དབང་ཕྱུག་འཇམ་དབྱངས་འགྲོ་བའི་སྐྱབས། མཆོག་གྱུར་ཅིག་རབ་འབྱམས་ཤེས་རབ་མཛོད། ངོ་མཚར་ཆང་གིས་རབ་ཏུ་མྱོས་པའི་ལམ་དུ་གྱུར་པའི་བློ་གྲོས་ཉམས། ཉོན་མོངས་གདུག་པའི་མནའ་ཡིས་བརླག་པའི་དགེ་བའི་ལྗོན་པ་ཀུན་ཏུ། སྲིད་པའི་ཞགས་པས་ཡིད་ནི་དྲངས་པའི་ཉེར་མཁོའི་ལྷ་མོ་རྗེས་འབྲང་། བག་མེད་ནགས་ཁྲོད་ཀུན་ཏུ་རྒྱུ་བའི་སྡུག་གི་ཡིད་ཀྱི་ལྷ་མོ། དེ་བཞིན་བག་ཡོད་ཐར་པའི་དམ་ཆོས་ཀྱི། ཡང་དག་རིག་པའི་ལྕགས་ཀྱུ་རྣོན་པོ་ཡིས། འཕགས་མཆོག་དགྱེས་པའི་ཚིག་རྒྱན་བསྔགས་པ་ཡི། རྟེན་འབྲེལ་དམ་པའི་ལམ་བཟང་སྲོལ་གཏོད་ཅིང་། ཚུལ་འདི་སྐྱོ་མེད་བརྩོན་པའི་ཤུགས་དྲག་དཔག་མེད་བསྐལ་པར་ཡང་དང་ཡང་གོམས་པའི། སྒྱུ་མ་ལྟ་བུའི་ཏིང་འཛིན་རྡོ་རྗེ། ཁ་འཛིན་རི་བོ་མེང་གེ་ལ་མ་འཛིན། སླར་ཡང་མཐའ་ཡས་རབ་མཆོག་ཆོས་སྤྲིན་རྒྱ་མཚོ་ཉིད་བརྗོད་པ། དྲི་མེད་མགུར་གནས་ཚངས་དབྱངས་ང་རོ་ཡིས། དགོངས་པ་གཅིག་གི་གསུང་གིས་གདམས་པའི། སྲིད་པའི་ནད་ཀྱང་འཁྲུ་ཞིང་བདུད་རྩིའི་ཟས། རྒྱུན་དུ་བསྟེན་པས་གྲུབ་པའི་ཆེས་གང་བའི། རྒྱལ་སྲས་སྤྱོད་པ་རླབས་ཆེན་ཕ་རོལ། སྤྲོས་པའི་བློ་གྲོས་ལུས་ལ་རྒྱས་པ་རྣམས། ཐ་ན་འཛིན་པས་ནམ་ཡང་མི་འཇིགས་ཤིང་། མ་ལུས་འཁྲུལ་སྣང་འཇོམས་ལ་ཐོགས་མེད། ཏིང་འཛིན་ཀུན་གྱི་གཙོ་བོར་གྱུར་པ་གང་། རྡོ་རྗེ་ལྟ་བུར་གྲགས་པའི་ཏིང་ངེ། ཁྱོད་ཀྱིས་མངོན་དུ་མཛད་པ་འདི་ཡི་མཐུས། སྒྱུ་མ་ལྟ་བུའི་ཡུལ་གྱི་སྣང་བ་ལ། རྨི་ལམ་ལྟ་བུར་གསལ་ཞིང་རིག་པའི། ཡུལ་རྣམས་མ་ལུས་ཆོས་ཀྱི་དབྱིངས་སུ། དེ་ཕྱིར་བྱ་བ་ཉམས་པའི་ཆུ་ཤིང་བཞིན། མ་ལུས་འཛིན་པའི་ས་བོན་དྲུངས་ཕྱུང་། མགྱོགས་པར་ཁྱོད་ལ་ནམ་མཁའ་ཇི་བཞིན་དུ། ཆོས་ཀྱི་སྐུ་ལས་གཡོ་བ་ག་ལ་ཞིག། དེ་ལྟར་ཀུན་མཁྱེན་ཆོས་ཀྱི་དབྱིངས་ལས། ཅུང་ཟད་གཡོ་བ་མེད་བཞིན་དུ། དུ་མའི་ཤེས་བྱ་གསལ་བར་སྣང་བ། མེ་ལོང་ནང་དུ་གཟུགས་བརྙན་སྣང་། ནམ་མཁའི་ལམ་སྣང་འཇའ་ཚོན་བཞིན་དུ། སོ་སོར་མ་འདྲེས་རང་མཁྱེན་བཟང་ཁྱེད་ཀྱི་མཁྱེན་པ། སྐད་ཅིག་ཉིད་ལ་དེ་སྣང་ལ། སྦྱིན་ལས་འབྱོར་ལྡན་གནས་ཡིན་དབུལ་པོ་མིན། སེར་སྣས་དབུལ་པོ་གནས་ཡིན་འབྱོར་ལྡན་མིན། དེ་སོགས་དེ་འདྲའི་མི་ལུས་གནས་ཀུན་གྱི། དེ་ཕྱིར་ཁྱོད་ནི་སྨྲ་བའི་གཙོ་བོ། ཐོག་མེད་སྲིད་པར་སོང་བ་ཐམས་ཅད་ཀྱི། དགེ་དང་མི་དགེའི་ལས་ཚོགས་འབྲས་བུ་ཅི། གང་དེ་ཁྱོད་ཀྱིས་མངོན་དུ་མ་གྱུར། དེ་ལས་ཁྱོད་གསུང་དྲི་མེད་མ་མཆིས་ལ། ཆགས་ལ་གནས་ཤིང་སྡང་ལ་མོས་པ་དང་། དེ་ལས་བདག་སོགས་མོས་པ་སྣ་ཚོགས་ཚུལ། མངོན་སུམ་གསལ་བྱེད་ཁྱོད་ཀྱི་བརྩེ་བ་ཀུན། འགྲོ་ལ་དོན་དུ་མི་འགྱུར་ཡོད་མ། 18 ཁམས་ཀྱི་རབ་དབྱེ་མཐའ་དག་ལ། ཁྱོད་ལ་ལྐོག་ཏུ་གྱུར་པ་གང་ཡང་མེད། དེ་ཕྱིར་ཁྱོད་ནི་འདུས་བྱས་ཐམས་ཅད་ཀྱི། འདུས་པའི་དུས་ལས་ཅུང་ཟད་ཐ་མ། སྲིད་པའི་རྒྱུ་བ་རྣམས་ཀྱི་དེ་སོགས་ཀྱི། དབང་པོ་རྣོན་ཏེ་དབང་པོ་མེད་པ། ཁྱད་པར་དུ་མའི་འཇུག་པ་དེ་ལས་གྱུར། ཆོས་དོན་ཚུལ་ལ་ཤིན་ཏུ་མཁས་པ། མངོན་པར་རྟོགས་ཤིང་ངེས་པ་ལེགས་པ་དང་། ངན་སོང་གནས་རྣམས་ཀུན་ལས་སྒྲོལ་བའི་ལམ། ཀུན་ལ་མཁྱེན་པ་སྒྲིབ་པ་མེད་པའི། ཁྱོད་ནི་འགྲོ་བའི་བཤེས་གཉེན་བཟང་པོ་ལ། བསམ་གཏན་གཟུགས་མེད་སེང་གེ་རྣམ་པ་གཉིས། ཐུབ་དཀའ་ལ་སོགས་ཏིང་འཛིན་མཐའ་དག་མཆོག་དག་ཀུན་ཀྱང་ཚུལ་ལ་མ་རྨོངས་པའི། སྙོམས་འཇུག་ རྣམས་ཀྱི་ཕ་རོལ་སོན་པ། ཐོགས་མེད་འཁོར་བ་ཡོངས་སུ་འདྲེན་བྱེད་པའི། རང་གཞན་ཚེ་རབས་འདི་དང་ཐམས་ཅད། སྐད་ཅིག་ཙམ་གྱིས་ཀུན་ཏུ་གཅིག་ཁོ་ན། ཁྱོད་ནི་སྔོན་གྱི་མཐའ་ལ་མཁས་པ། དེ་དག་དུས་རྣམས་འདི་ནི་གཅིག་པུ་ཡིན། ལེགས་བྱས་ཉེས་བྱས་ལས་རྣམས་ ཇི་ལྟ་བ། གང་དུ་སྐྱེ་བའི་གནས་ཀུན་རབ་མཁྱེན་པའི། ཁྱོད་ནི་ ཕྱི་མའི་ མཐའ་ལ་མཁས་པ་ལ། གང་ཞིག་ཟག་པ་མེད་པའི་མྱང་འདས། གང་ཞིག་ཟད་བྱེད་སྤང་བླང་གིས་བགྱིས་ལ། དེ་དག་ཀུན་ལ་ དྲི་མེད་མངོན་སུམ་གྱིས། དེ་ཕྱིར་ཁྱོད་ནི་སྐྱབས་ཀྱི་དམ་པ། དེ་དག་གནས་དང་གནས་མིན་ལས་ ལས་ཀྱི་རྣམ་སྨིན་མོས་པ་ཇི་ལྟར། དབང་པོའི་རིམ་པ་ཀུན་འགྲོའི་ལམ་དང་ཉོན་མོངས་མངོན་བྱང་ སྔོན་གྱི་ནི། གཅིག་པུ་སྐྱེ་དང་ཟག་པ་ཟད་ལས། མཁྱེན་པ་ཐོབ་པར་མི་འགྱུར་བ། གང་ལ་མངའ་བ་ཁྱོད་ཀྱི་ ཡུལ་དུ་མ་ མ་གྱུར། ཤེས་བྱའི་གནས་འདི་གང་། སྲིད་པར་འཁྱམས་པ་རྣམས་ཀྱི་ཐོག་མེད། བདག་བདེའི་ཆེད་དུ་གཞན་ལ་གནོད་པའི་ལས། དྲག་པོ་རྩུབ་པས་ཀུན་ཏུ་བསྟེན་ན། ངེས་པར་འབྲས་བུ་མེད་པར་འཁོར་བ་དང་། གཞན་ལ་ཅུང་ཟད་ཙམ་ཡང་མི་ མི་བརྩེ་བར། རང་ཉིད་ཆེད་དུ་ཉིན་མཚན་བར་མེད། བརྒྱ་ཕྲག་བརྩོན་པས་ཐར་པ་སྒྲུབ་འདོད་ཡང་། ཡང་དག་ལམ་ལ་རྒྱབ་ཀྱིས་ཕྱོགས་པར་ཟད། དེ་ཕྱིར་རྒྱལ་བ་ཀུན་གྱི་ལམ་གཅིག་ལུས་ཅན་མཐའ་དག་རྗེས་སུ་མི་འཛིན་པ། རྒྱལ་སྲས་དཔའ་བོ་རྒྱུན་དུ་ཞུགས་པའི་ སྒོ། སྙིང་རྗེའི་ལམ་བཟང་རིང་ནས་གོམས་པ། སྡུག་བསྔལ་མི་བླང་དོན་ཡང་མི་འདོད་ཅིང་། ཕུལ་བྱུང་བདེ་ལ་ ཆོག་ཤེས་མེད་པ་ནི། བདག་ལ་རྒྱུ་ནོར་ཁྱད་པར་ཡོད་མིན། གཞན་བདེ་ཡལ་བར་འདོར་ན་ཅི་བགྱི་བ། བརྩེ་ལྡན་ཁྱོད་ཀྱིས་གཟིགས་ནས་བདག་དང་། མཉམ་པ་ཉིད་དུ་མཐོང་བའི་བྱང་ཆུབ་སེམས། ཐོག་མ་ཉིད་དུ་ གོམས་པར་མཛད་པ་ཡིས། སེམས་ཅན་ཐམས་ཅད་ཁྱོད་ཀྱིས་བདག་གིར། བདག་བདེ་སྲིད་པ་ཡང་དག་ལམ་གྱི་གེགས། བཤེས་གཉེན་རྗེས་འཛིན་ཡོན་ཏན་ཀུན་གྱི། དེ་ཕྱིར་ཁྱོད་ཀྱིས་བདག་གཞན་བརྗེ་བའི་ཚུལ། ཡང་ཡང་གོམས་པས་འགྲོ་ཀུན་ཐར། དེ་ལྟར་སྙིང་རྗེའི་མ་ཡིས་ལན་མང་དུ། ལུས་སྟོབས་རྫོགས་པར་བསྐྱངས་པའི་བཅོམ་ལྡན། ཕུན་ཚོགས་ཡོན་ཏན་རྣམས་ཀྱི་མཐར་ཕྱིན་ཀྱང་། ཞི་བའི་བདེ་ལས་འཕྲོག་པར་ ག་ལ་འགྱུར། རྟ་བཟང་དབང་པོ་ལྷ་ཡི་ལམ་ལ། དེ་ནི་མ་ཡིན་འཛིན་པ་མེ་ལོང་དང་། སྲིད་ཞིའི་མིག་ནི་ཁྱོད་དུ་གཏོད་པས། འཇམ་དབྱངས་མཁྱེན་བརྩེ་ཡིད་ལ་འབྲལ་མི་ཤོག། བདག་འཛིན་གོ་སྐབས་འཕྲོག་པའི་ལྟ་བ། འགྲོ་ཀུན་སྦུབས་ན་ལྷག་ཚུལ་སྟོན་བྱེད་ཅིང་། ཡིད་ལ་བདེ་ལ་ཉེ་ བར་གྱུར་ནས། ལུས་ཅན་ཐེག་པ་མཆོག་ལ་འཁྲིད་པར་ཤོག། ཆོས་ཀུན་ ཚིག་ཏུ་མི་ཕྱེད་དྲན་པའི་གཟུངས། དྲི་བ་ཀུན་གྱི་ལན་དུ་འབབ་པ། མྱུར་དུ་མཁྱེན་ནས་ཆོས་ཀྱི་སྤོ་རྣམས་ལ། ལེགས་བཤད་དགའ་སྟོན་ འགྱེད་པ་བདག་གྱུར་ཅིག། སྣ་ཚོགས་གདུལ་བྱའི་བསམ་པ་ཇི་བཞིན་དུ། མེ་ཏོག་བཞིན་དུ་ རེ་བ་སྐོང་བ་ཡི། འཇམ་དབྱངས་ཐུགས་ཀྱི་དཔལ་གྱིས་མྱུར་དུ་བདག། སྟོན་ཟླའི་ནམ་མཁའ་ ཇི་བཞིན་བྱེད་གྱུར་ཅིག། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། འཇམ་དབྱངས་ ངེས་པར་ བསྟོད་སྤྲིན་རྒྱ་མཚོ་ལས། ཐུགས་ལ་བསྟོད་པའི་ གང་ལས་གསུངས་པའོ། ཕྱོགས་བཅུའི་ཞིང་ན་མཐའ་ཡས་རྒྱལ་བ། རྒྱུན་ཆད་མེད་པར་རབ་བསྔགས། གང་གིས་སྙན་པས་འཇིག་རྟེན་གསུམ་གང་། འཇམ་པའི་དབྱངས་ཞེས་རབ་ཏུ། གང་གིས་སྙན་པས་ཅུང་ཟད་བསྐུལ་བའི། བརྗོད་པའི་བསྟོད་སྤྲིན་རྒྱ་མཚོ་ཞེས། གང་ཞིག་འཛིན་ཅིང་ཀློག་པ་ དེ་ཡི་ཡིད་ལ་འཇམ་དབྱངས་མྱུར་འཇུག་ཤོག། ཕྱག་དཔེ་གཞན་དག་དེ། ཕྱག་དཔེ་གཞན་དག་ཅིག་རག་སོང་། ཤོག་གྲངས་དང་པོ། བྱམས་ཆེན་མེ་ཡིས་ཞེ་སྡང་ཕུང་བྱེད་ཅིང་། ཡེ་ཤེས་འོད་ཀྱིས་མ་རིག་མུན་པ། ཆོས་ཀྱི་སྒྲོན་མེས་འཛམ་གླིང་ཀུན་གསལ་བ། གང་དེ་བཞུགས་པ་དེ་ལ་ཕྱག་འཚལ། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ། ཨ་ལང་ཀ་ར་ན་མ། པཱ་ར་མི་ཏཱ་ཨུ་པ་དི་ཤ་ཤ་ཏ། བོད་སྐད་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉིད་དུ་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་དྲི་ཟ་གང་ཡིན་འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པས་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། ཉིད་དུ་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ། རྣམ་པ་ཐམས་ཅད་ཀྱི་ཉིད་ལ། སྟོན་པས་དེ་ལས་བཤད་པ། ཤེས་ཉིད་མྱོང་བ་མ་ཡིན་ཏེ། ཆོས་ཀྱི་སྤྱོད་ཡུལ་བདག་ཉིད། དོན་དུ་དྲན་པ་ལ་བཞག་ནས། བློ་དང་ལྡན་པ་མཐོང་འགྱུར། དེ་ལ་ལྟོས་ནས་རྟོག་པ་ཡི། བྱ་བ་རྩོམ་པའི་དགོས་པ། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱིས་ཡང་དག་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནི་ཐམས་ཅད་མཁྱེན་པ། རྣམ་ཀུན་མངོན་སུམ་རྟོགས་པ་དང་། རྩེ་མོ་ཕྱིན་དང་ཐབས་མཁས། སྐད་ཅིག་གཅིག་མངོན་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་ལྡན་རྣམས། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི། གྲུབ་པ་ཡིས་ནི་བརྟན་གྱུར་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན། མེད་པ་མཐའ་དང་ཕྱེད་དང་ནི། གོ་འབྱེད་འཇུག་པའི་བྱ་བ། ཐུབ་པས་རྣམ་ཀུན་མཁྱེན་པ་ཉིད། མོག་མོག་པོར་བྱེད་ལ་སོགས། ལོ་མ་བསེ་རུའི་ལམ་གང་དང་། དེ་དང་གཞན་པའི་ཡོན་ཏན། ཕན་ཡོན་ཆེ་བ་མཐོང་བའི་ལམ། བྱེད་པ་དང་ནི་རྨུགས་པ། བསྟོད་དང་བཀུར་དང་བསྔགས་པ་དང་། བསྔོ་དང་རྗེས་སུ་ཡི་རང་། ཡིད་ལ་བྱེད་པ་ལ་དམིགས་དང་། སྒྲུབ་དང་གཞན་དོན་དམ་པ། བྱ་བ་འདི་ནི་བསྒོམ་པའི་ལམ། བྱང་ཆུབ་སེམས་དཔའ་མཁས་རྣམས། ལམ་ཤེས་ཉིད་ནི་དེ་འདྲ་ཞིང་། ཤེས་པས་ཟིན་ལ་མི་གནས། སྙིང་རྗེ་ཞི་ལ་མི་གནས་དང་། ཐ་མ་ཡིན་པས་རིང་བ། ཐབས་ཀྱིས་རིང་བ་མ་ཡིན་ཉིད། མི་མཐུན་གཉེན་པོ་ཕྱོགས་དང་། ཕྱོགས་དང་དེ་ཡི་མཉམ་ཉིད་དང་། ཉན་ཐོས་ལ་སོགས་མཐོང་བས། དེ་འདྲ་ཀུན་ཤེས་ཉིད་དོན་དུ། རྣམ་པར་སྦྱོར་བ་ཅན་རྣམས། ཡོན་ཏན་རྒྱུ་ནི་མཚན་ཉིད་ཀྱི། ཐར་དང་ངེས་འབྱེད་ཆ་མཐུན། ལོག་པར་ཕྱིར་མི་ལྡོག་པའི་མཆོག། སྲིད་དང་ཞི་བ་མཉམ་ཉིད། གཞན་དག་ལ་ནི་དམིགས་པ་ནི། རྣམ་ཀུན་མངོན་རྫོགས་རྟོགས་པ། དེ་ནི་ཐབས་མཁས་བྱེད་པ་ཡིན། དེ་ཡི་མཐའ་དང་རྣམ་མེད། བདག་དང་སེམས་ཀུན་གནས་པ་དང་། སྟོང་ཞེས་བྱ་ལ་གོམས་པ། བྱ་བའི་ལམ་ནི་སོ་སོ་ལ། རྣམ་པར་རྟོག་པ་རྣམ་བཞི། གཉེན་པོ་རྣམ་པ་བཞི་དང་ནི། བར་ཆད་མེད་པའི་ཏིང་ངེ་ལོག་པར་སྒྲུབ་དང་བཅས་པ་ནི། རྩེ་མོ་མངོན་རྟོགས། མཐར་ཕྱིན། རྣམ་གསུམ་རྣམ་དཔྱོད་སྐད་ཅིག་མ། སྐད་ཅིག་མངོན་རྫོགས་བྱང་ཆུབ། མཚན་ཉིད་ཀྱི་ནི་རྣམ་པ་བཞི། ངོ་བོ་ཉིད་ལོངས་རྫོགས་བྱེད། དེ་བཞིན་གཤེགས་པའི་སྤྲུལ་པ་ནི། ཆོས་སྐུ་མཛད་པ་ཡང་བྱེད། རྣམ་པ་བཞི་ནི་ཡང་དག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ནི། དེ་དང་དེ་ནི་མདོ་བཞིན་དུ། དུས་དང་བསྐལ་པའི་ སྒོ་ནས། དེ་ཡང་ས་སེར་ཟླ་བ་མེ། དེ་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིགས་མིན་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་ལུས། རྒྱལ་པོ་མཛོད་དང་གླང་པོ་ཆེ། བཞོན་པ་མགོན་མེད་ཆུ་དང་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས། རྣམ་པ་22 སོགས། གྲུབ་དང་བདེན་པ་ རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག། མ་ཤེས་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་སྔ་དང་ནི་མངོན་ཤེས་དང་། ཡོན་ཏན་དྲུག་དང་སྟོབས་ལ་དང་། ཀུན་ནས་བྱ་ལ་དང་། ངག་ནི་སྤྱོད་ཡུལ་བདག་ཉིད་ཤེས་པ། གསུམ་པོ་དང་། དེ་རྣམས་དོན་དུ་རིགས་ནི་རིགས། འཕགས་ཕྱིར་གཅིག་སྐྱེ་གནས་དང་། བྱེད་དང་བྱེད་མེད་འོག་མིན་འགྲོ། འཕགས་གསུམ་སྲིད་རྩེ་དག་ཏུ་འགྲོ། སོ་སྐྱེའི་ཆ་ཙམ་མཐོང་བ། ཆོས་ལ་གཞི་ལུས་མངོན་སུམ་གྱིས། སྲིད་རབས་དག་ནི་20། མེད་པ་དག་ནི་རྣམ་པ་དང་། རྒྱུན་དང་ཡོངས་སུ་འཛིན་པ། བྱང་ཆུབ་སེམས་དཔའ་སྐྱོབ་པ་ཡི། དྲོད་སོགས་བདག་ཉིད་ཇི་བཞིན། རྣམ་རྟོག་བཞི་པོ་འདི་བསྟན་པ། ཆུང་དང་འབྲིང་དང་ཆེན་པོ་ཉིད་དུ་སྲིད་རབས་ལྟ་བུ་དང་། བྱེད་པ་དག་ལས་སྐྱེས་པ། དམིགས་པ་མེད་མཐའ་ལ་སོགས་པ། བདེན་པའི་རྟེན་ཅན་འདི་ཡི། རྣམ་པ་མངོན་ཞེན་ལ་སོགས་དགུ། ཐེག་པ་གསུམ་ཆར་གཏོགས་པའི། སོ་སོར་སྡུད་ཀུན་གནས་དྲན་དང་། གནས་དང་དག་དང་སྤྱོད་བསྡུས། སོ་སོར་མི་གནས་དེ་དག་ནི། དེ་ཡི་ ངོ་བོ་རང་བཞིན། དེ་དག་གཅིག་གི་རང་བཞིན་གྱིས། བདེན་མེད་དག་སོགས་པ་མི་གནས། དེ་རྣམས་ དེ་ཡི་ ངོ་བོ་དང་། དེ་དག་གཅིག་གི། ཆོས་རྣམས་མི་འཛིན་གང་ཡིན། དེ་དག་མཚན་མ་མེད་དོན་གྱི། ཤེས་རབ་ཀྱིས་ནི་ཡོངས་རྟོགས་པ། ཐམས་ཅད་མེད་པ་རུ། སོ་སོ་ངོ་བོ་ཉིད་མེད་ཉིད། དེ་མེད་པ་ཉིད་ངོ་བོ་ཉིད། དེ་དག་སྐྱེ་མེད་ངེས་འབྱུང་མེད། དེ་དག་དེ་དག་མཚན་མ། དེ་ཡི་མཚན་མ་མི་བརྟན་པ། མུ་མེད་འདུ་ཤེས་མེད་པ། ཏིང་འཛིན་དེ་ཡི་བྱེད་པ་ཉིད། ལུང་སྟོན་པ་དང་ལོག་པ། གསུམ་པོ་ཕན་ཚུན་ངོ་བོ་གཅིག། ཏིང་འཛིན་རྣམ་པར་མི་རྟོག། དེ་ལྟར་ངེས་ཤེས་ཆ་མཐུན་ནི། ཆུང་དང་འབྲིང་དང་ཆེན་པོ། ཞི་དང་དེ་ཡི་གཉེན་པོ་ཡིས། གཟུང་བར་རྟོག་པ་རྣམ་པ་གཉིས། རྨོངས་དང་ཕུང་སོགས་བྱེ་བྲག་གིས། དེ་ནི་ སོ་སོར་ རྣམ་པ་ཀུན། ཚེ་དང་དག་པའི་རྟེན་ཅན་གྱི། སེམས་དཔའ་རྣམ་པ་གཉིས་སུ། དེ་རང་དབང་དག་སོགས་ངོ་བོ་དང་། ཕུང་སོགས་ རྟེན་ལས། དེ་བཞིན་དུ། སེམས་མེད་གོང་མ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དང་། དེ་ཡི་མི་མཐུན་ཕྱོགས་སྤོང་བ། རྣམ་པ་ཀུན་ཏུ་ཡོངས་འཛིན། རྟོག་པ་ཡི་ནི་ཆོས་དྲུག་དང་། གཉེན་པོ་དག་ནི་སྤོང་བ། དེ་དག་ཡོངས་སུ་རྟོག་པ་དང་། ཤེས་རབ་ཉིད་འཛིན་བྱེད་པ། སློབ་མ་ཐུན་མོང་མིན་ཉིད་དང་། གཞན་གྱི་དོན་གྱི་གོ་རིམ། ཡེ་ཤེས་རྩོལ་བ་མི་མངའ་བ། འཇུག་པའི་རྟེན་ལ་རེ་ཞིག་ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། རིགས་ནི་ཐ་དད་རུང་མང་། བསྟན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ། མེད་པ་ཆོས་རྣམས་ཐམས་ཅད་དེ། དེ་ཡང་སྐད་ལ་སོགས་པ། འཇིག་རྟེན་པ་ཡི་རྟོག་པ་དང་། གང་དག་འཇིག་རྟེན་འདས་པ། ཟག་བཅས་ཟག་པ་མེད་ཆོས་དང་། གང་དག་འདུས་བྱས་འདུས་མ། སློབ་མ་ཐུན་མོང་ཆོས་རྣམས་དང་། གང་དག་ འདུས་པའི་འདུས་མ། སེམས་ཅན་དཀོན་མཆོག་གཉིས་སེམས་དང་། སྤོང་དང་འདོར་དང་གསུམ་པོ། ཆེན་པོ་གསུམ་གྱི་རང་བཞིན་གྱིས། ཆེད་དུ་བྱ་བ་འདི་ཞེས། དེ་དག་སོ་སོར་འབྱེད་ལ་སོགས། རྣམ་པ་དྲུག་ཏུ་འདུས་པ། གོ་ཆ་གྲུབ་པ་གང་ཡིན་དེ། དྲུག་ཚན་ དྲུག་གིས་ ཇི་བཞིན་ཞེས། བསམ་གཏན་གཟུགས་མེད་སྦྱིན་སོགས་དང་། ལམ་དང་བྱམས་ལ་སོགས་པ། མེད་པ་མེད་དང་ལྡན་པ་དང་། འཁོར་གསུམ་རྣམ་པར་དག་པ། ཆེད་དུ་བྱ་དང་དངོས་གཞི་གྲུབ། རྣམ་ཀུན་མཁྱེན་པའི་ཚུལ་ལ། འཇུག་པས་གྲུབ་པ་དེ་བཞིན་ལ། མཛད་པ་ ཡིན་པར་ ཤེས་པར་བྱ། རྩེ་དང་སྦྱིན་ལ་སོགས་པ། ཞི་གནས་ལྷག་མཐོང་བྱེད་པ་དང་། ཟུང་དུ་འབྲེལ་བའི་ལམ་གང་། ཐབས་ལ་མཁས་པ་གང་ཡིན་དང་། ཡེ་ཤེས་དང་ནི་བསོད་ནམས། ལམ་དང་གཟུངས་དང་ས་བཅུ་དང་། གཉེན་པོ་ཚོགས་ཀྱིས་གྲུབ་པ། རིམ་པ་ཡིན་པར་ཤེས་པར་བྱ། ཡོངས་སུ་སྦྱོང་བ་ རྣམ་བཅུ་ཡིས། ས་ནི་དང་པོ་ཐོབ་གྱུར་ཏེ། ས་རྣམས་ འཕེན་པའི་ དངོས་ཉིད་དང་། སེམས་ཅན་རྣམས་ལ་སེམས་མཉམ་ཉིད། གཏོང་དང་བཤེས་གཉེན་ བསྟེན་པ་དང་། དམ་ཆོས་མོས་པ་རྩོལ་བ་དང་། བདག་ནི་ངེས་འབྱུང་སེམས་ཉིད། སངས་རྒྱས་ཀུན་ཏུ་དགའ་བ་དང་། ཆོས་སྟོན་པ་དང་ལྡན་པ་ཡི། ཚིག་ནི་བཅུ་པ་ཡིན་པར་འདོད། དེ་རྣམས་ རང་བཞིན་ མི་དམིགས་པ། ཡོངས་སུ་སྦྱོང་བར་ཤེས་པར་བྱ། ཚུལ་ཁྲིམས་མཛེས་པ་བཟོད་དང་། རབ་ཏུ་དགའ་དང་སྙིང་རྗེ། ཀུན་ནས་བླ་མ་ལ་གུས་ཉིད། དགྱེས་པས་སྦྱིན་ལ་སོགས་པ། ཕུལ་བས་མི་ངོམས་ཉིད་དང་ནི། ཟག་བཅས་མེད་པར་མཆོད་བྱེད། སངས་རྒྱས་ཞིང་ཀུན་སྐྱོང་བ་དང་། འཁོར་བས་ཡོངས་སུ་མི་སྐྱོ། ངོ་ཚ་ཁྲེལ་ཡོད་ཅེས་བྱ་བ། བློ་དམན་བདག་ཉིད་དེ་རྣམས། ནགས་ལས་འདོད་ཆུང་ཆོག་ཤེས་དང་། བྱམས་པ་ཡང་དག་སྡོམ་ལྡན། བསླབ་པ་ཡོངས་སུ་མི་གཏོང་དང་། འདོད་པ་རྣམས་ལ་མོས་པ། མྱ་ངན་འདས་དང་དུས་ཀུན་ཏུ། མི་ཞུམ་པ་དང་ལྟ་བ་མེད། འདྲེ་དང་ཁྱིམ་ལ་ཁྲེལ་མ་དང་། དུས་ཚོད་གྱུར་པའི་ནད་དང་ནི། བདག་བསྟོད་གཞན་ལ་བརྙས་པ་དང་། མི་དགེ་ལས་ཀྱི་ལམ་སྦྱོར། ལོག་པའི་རྒྱན་དང་ཕྱིན་ཅི་ལོག། བློ་ངན་དང་ནི་ཉོན་མོངས། བཅུ་པོ་དེ་ནི་རྣམ་སྤངས་པ། གསང་སྔགས་སྤངས་ནས་ཡང་དག། སྦྱིན་དང་ཚུལ་ཁྲིམས་སུ་བརྩོན་འགྲུས། བསམ་གཏན་ཤེས་རབ་རབ་རྫོགས། སློབ་མ་དང་ནི་བསེ་རུ་ལ། དགའ་དང་སྐྲག་པའི་སེམས་སྤངས་པ། གླང་དང་མི་ཞུམ་སྟོབས་པ་ཀུན། གཏོང་ཡང་མེད་དགའ་མེད་པ་དང་། བཀུར་ཡང་བླང་བ་མེད་པ། ས་ནི་དྲུག་པ་ཡང་དག་ཏུ། བདག་དང་སེམས་ཅན་འཛིན་པ་དང་། སྲོག་དང་རྐང་ལྕགས་ཕྱེད་དང་། མཚན་མོ་རྒྱུ་དང་ཕུང་པོ། ཁམས་དང་སྐྱེ་མཆེད་དག་དང་། ཁམས་གསུམ་པོ་ལ་གནས་དང་། སེམས་ནི་ཀུན་ཏུ་ཞུམ་པ། དཀོན་མཆོག་གསུམ་དང་ཚུལ་ཁྲིམས། དེ་ལྟར་བ་ཡི་དངོས་གཞི། སྟོང་པ་ཉིད་ལ་རྩོད་པ། དེ་དང་འགལ་བའི་ཉེས་པ། 20 གང་ལ་རྣམ་དཔྱད་པ། དེ་ནི་ས་ནི་བདུན་པ་དང་། རྣམ་ཐར་སྒོ་གསུམ་ཤེས་པ་དང་། སྒོ་གསུམ་རྣམ་པར་དག་ཉིད་དང་། སྙིང་རྗེ་དང་ནི་བློ་མིན་དང་། ཆོས་མཉམ་ ཉིད་དང་། ཚུལ་ཤེས་ཉིད། མི་སྐྱེ་བ་དང་བཟོད་ཤེས་དང་། ཆོས་རྣམས་ རྣམ་པར་འབྱེད་དོན་དུ། རྟོག་པ་ཀུན་ཏུ་འཇོམས་པ་དང་། འདུ་ཤེས་དག་དང་ཉོན་ མོངས་པ། ཞི་གནས་ངེས་པར་སེམས་པ། ལྷག་མཐོང་ལ་ནི་མཁས་པ་དང་། སེམས་དུལ་བ་དང་ཐམས་ཅད་ལ། ཐོགས་པ་ མེད་པའི་ ཡེ་ཤེས་དང་། ཆགས་པའི་སེམས་མེད་གང་འདུལ་བ། ཤེས་བཞིན་ དུ་ནི་ཉེར་ལུས་དང་། ཀུན་ཏུ་བདག་གི་ངོ་བོ་ནི། སྟོང་པ་ ཉིད་དང་ཉིད་ཞི་བ། སེམས་ཅན་ཀུན་ཡེ་ཤེས་པ་དང་། མངོན་པར་ ཤེས་པའི་བརྩེ་བ་དང་། སངས་རྒྱས་ཞིང་སྦྱངས་གྲུབ་པ་དང་། ཡོངས་སུ་ དག་ཕྱིར་ སངས་རྒྱས་ཏེ། དབང་པོ་ཤེས་དང་རྒྱལ་བ་ཡི། ཞིང་མཆོག་ སྒྱུ་མ་ ལྟར་གནས་པ། སངས་རྒྱས་སྲིད་པ་ ལེན་པ། ལས་ནི་ རྣམ་པར་འདས་ཀྱི་ཆོས། སྨོན་ལམ་དག་ནི་མཐའ་ཡས་པ། ལྷ་ལ་སོགས་པའི་སྐད་ཤེས། འཁོར་བ་ཆུ་བོ་ལྟ་བུ་དང་། མངལ་དུ་འཇུག་པའི་ཆོས་དང་། རིགས་དང་རུས་དང་ཆོ་འབྲང་དང་། འཁོར་དང་སྐྱེ་བ་ དག་དང་ནི། ངེས་འབྱུང་བྱང་ཆུབ་ཤེས་རྣམས་དང་། ཡོན་ཏན་ ཕུན་སུམ་ ཚོགས་པ་ཡི། ས་ཀུན་དེ་ནི་ཡེ་ཤེས་ནི། གང་གིས་སངས་རྒྱས་ས་ནི། དེ་ནི་བྱང་ཆུབ་སེམས་དཔའི་ས། བཅུ་པ་ཡིན་པར་ཤེས་པར། མཐོང་དང་བསྒོམ་པའི་ལམ་དག་ལ། གཟུང་དང་འཛིན་པའི་རྣམ་རྟོག་ཉེ་བར་ཞི་བར་བྱ་བའི་ཕྱིར། གཉེན་པོ་རྣམ་པ་བརྒྱད་ཀྱིས། ཆེད་དུ་བྱ་དང་མཉམ་ཉིད་དང་། སེམས་ཅན་དོན་དང་འབད་མེད། མཐའ་ལས་འདས་པར་ངེས་འབྱུང་དང་། ཐོབ་པའི་མཚན་ཉིད་ངེས་འབྱུང་དང་། རྣམ་པ་ ཐམས་ཅད་ མཁྱེན་ཉིད་དང་། ལམ་གྱི་ཡུལ་ཅན་ངེས་འབྱུང་སྟེ། རྣམ་པ་བརྒྱད་ཀྱི་བདག་ཉིད། ངེས་འབྱུང་སྒྲུབ་པ་ཡིན་ཞེས་བྱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན། མན་ངག་གི་བསྟན་བཅོས། མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། བཀའ་བར་ཐམས་ཅད་མཁྱེན་པ་ཉིད་ཀྱི། བཀའ་ལས་དང་པོའོ། ལག་ན་རུང་བར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོ་བྱས། ཡུལ་ངེས་པ་དང་ཁྱབ་པ་དང་། རང་བཞིན་དག་ནི་དེ་ཡི་ལས། ལམ་ཤེས་ཉིད་ཀྱི་ ཚུལ་ལ་ནི། འཕགས་པའི་བདེན་པ་བཞི་དག་གི། རྣམ་པ་མི་དམིགས་སྒོ་ནས་ནི། ཉན་ཐོས་ལམ་འདི་བཤད་པར་བྱ། འཕགས་པ་ཉན་ཐོས་ལམ་ལ་ནི། གཟུགས་ལ་སོགས་པ་སྟོང་པའི་ཕྱིར། སྟོང་པ་ཉིད་རྣམས་དབྱེར་མེད་པར། འགྲོ་བ་འདི་དག་མིན་པའི། རྩེ་མོར་གྱུར་པ་དག་དོན་དུ། དེ་ལ་བདག་ལ་སོ་སོའི་ཕྱིར། གནས་པ་བཀག་པའི་བཟོད་པ་རྣམས། ས་བཅུ་དག་ལས་ ས་ནས་ནི། དམིགས་ནས་རྒྱས་པར་བསྟན་པ་ཡིས། ཆོས་ཀྱི་མཆོག་ནི་རྒྱུ་བྱས་ཏེ། ཅི་ཕྱིར་ཞེ་ན། སངས་རྒྱས་ཀྱིས། ཆོས་ནི་ཆོས་རྣམས་མ་ཟད། རང་བྱུང་བདག་ཉིད་ཐོབ་པའི་ཕྱིར། གཞན་གྱིས་དེ་ཡང་མི། བསེ་རུ་ལྟ་བུའི་ཡེ་ཤེས་ནི། ཟབ་པ་ཉིད་དུ་མངོན་པ། གང་ག་རྒྱུ་ལ་རག་ལས་པ། དེ་དེ་ཇི་ལྟར་ཉིད་དུ། དེ་དེ་རང་བཞིན་གྱིས་སྟོང་ཞིང་། སྒྲ་མེད་ཀྱང་དེ་དེ་དང་། གཟུགས་དང་སྟོང་པ་སྤོང་བྱེད་དང་། འཛིན་པ་མི་སྤོང་བྱེད་དང་། གཏེར་གྱི་བསེ་རུ་ལྟ་བུ་ལ། ཡང་དག་ འདུས་པར་ཤེས་པར་བྱ། ལྟ་བས་ཇི་སྙེད་མི་འགལ་བའི། སྟོན་པས་རྣམ་པར་གྲོལ་གྱུར་པ། མཚན་མོར་གྱུར་པ་གཟུགས་ལ་སོགས། སྒྲིབ་པ་མེད་ལ་སོགས་ལ་བཞིན། རྣམ་རྟོག་ཉིད་ལ་སོགས་པ་ཡི། གཟུགས་སོགས་མི་སྲིད་ཅེས་གསུངས་པ། གཟུགས་སོགས་སྐྱེ་བ་མེད་སོགས་ཀྱི། རྣམ་པ་ཇི་སྙེད་ཆོས་ཀྱི་མཆོག། དེ་དང་དེ་ལ་བཟོད་པ་དང་། ཤེས་པས་སྐད་ཅིག་རྣམ་བཞི་ཡིས། ལམ་ཤེས་ཉིད་ལ་མཐོང་བའི་ལམ། ཕན་ཡོན་བྱས་པ་དེ་བཞིན་དུ། དེ་བཞིན་ཉིད་དང་སངས་རྒྱས་དང་། ཕན་ཚུན་བདེན་པ་དེ་མི་བྱེད། རྣམ་གྲངས་ཁས་མི་ལེན་པ་དང་། ཆེན་པོ་མཚན་མར་མི་བྱེད་དང་། མཚན་མེད་ པ་དང་ཐ་མལ་དང་། དེ་ནི་གཟུགས་ལ་སོགས་པ་དང་། སངས་རྒྱས་ཉིད་དུ་ངེས་འཛིན་དང་། ལམ་མི་མཐོང་བ་མི་གཟུང་དང་། བྱམས་ལ་སོགས་དང་སྟོང་ཉིད། སངས་རྒྱས་ཉིད་ནི་རྟོགས་པ་དང་། རྣམ་པར་བྱང་ཀུན་ཡོངས་འདོད་དང་། མྱ་ངན་པ་དང་ནི་ཀུན་བཟང་། མྱ་ངན་འདས་འཛིན་ཞི་ཉིད་དང་། སངས་རྒྱས་རྣམས་ཀྱི་གསུང་ལ་སོགས། སོ་མའི་སྤྱོད་པ་ལ་སོགས་པ། རྣམ་པ་ཀུན་གྱི་ཚུལ་ལ་ནི། བདག་ཉིད་གནས་ཏེ་སེམས་ཅན་དང་། གོས་དང་སྦྱིན་པ་ལ་སོགས་པ། རྫོགས་པའི་བྱང་ཆུབ་ཏུ་བསྔོ་བ། ལམ་ཤེས་ཉིད་ཀྱི་སྐད་ཅིག་མ། ཀུན་ནས་ཞི་དང་ཐམས་ཅད་དང་། བདུད་དང་ཉོན་མོངས་ལས་རྒྱལ་དང་། གནོད་པས་འཚེ་བ་མེད་ཉིད་དང་། བྱང་ཆུབ་དང་ནི་བདེ་མཆོག་ཉིད། མོས་པ་རང་གི་དོན་དང་ནི། རང་གཞན་དོན་དང་། རྣམ་གསུམ་ཞེས་བྱ་དེ་ཡང་ནི། ཆུང་དང་འབྲིང་དང་ཆེན་པོ་ནི། སོ་སོར་རྣམ་པ་གསུམ་དུ་སྟེ། ཆུང་ངུ་ཆུང་སོགས་དབྱེ་བ་ཡིས། དེ་ཡང་རྣམ་གསུམ་དེ་ལྟར་ན། རྣམ་པ་27་དོན་དུ། ཤེས་རབ་ཕ་རོལ་ཕྱིན་པ་ལ། མོས་པའི་གནས་གང་རྣམས་ལ་ནི། སྐུལ་ཚིག་གསུམ་གྱིས་བསྟོད་པ་དང་། བསྐུལ་བ་དང་ནི་བསྔགས་པ་དང་། ཡོངས་སུ་བསྔོ་བ་ཁྱད་པར་ཅན། དེ་ཡི་བྱེད་པ་མཆོག་ཡིན་ནོ། དེ་ནི་དམིགས་མེད་རྣམ་པ་ཅན། ཕྱིན་ཅི་མ་ལོག་མཚན་ཉིད་དོ། ཡང་དག་སངས་རྒྱས་གསུང་རྣམས་སོ། རང་བཞིན་དྲན་པའི་སྤྱོད་ཡུལ། ཐམས་ཅད་མཚན་མ་མེད་པ་དང་། སངས་རྒྱས་རྗེས་སུ་ཡི་རང་། ཁམས་གསུམ་གཏོགས་པ་མ་ཡིན་དང་། ཆུང་དང་འབྲིང་དང་ཆེན་པོ་ཡི། བསྔོ་བ་གཞན་ནི་རྣམ་གསུམ་པོ། བསོད་ནམས་ཆེ་ཆུང་བདག་ཉིད་དོ། ཐ་ན་དམིགས་མེད་པ་དག་གིས། དགེ་བའི་ཕྱོགས་ལ་ཡི་རང་ངོ་། རྗེས་སུ་ཡི་རང་ཡིད་ཆེས་པ། བསྒོམ་པ་ཡིན་པར་དེ་བརྗོད་དོ། དེ་ཡི་ངོ་བོ་ཉིད་མཆོག་ཉིད། ཀུན་ལ་མངོན་པར་འདུ་མི། ཆོས་རྣམས་དམིགས་སུ་མེད་པ་ནི། བསྟོད་པར་བྱེད་པ་དོན་ཆེན་ཉིད། སངས་རྒྱས་དོན་དང་སྦྱིན་སོགས་དང་། ཐབས་ལ་མཁས་པ་གང་ཡིན་དང་། དེ་ལ་མོས་པའི་རྒྱུ་དག་ནི། ཆོས་ཀྱིས་ཕོངས་པའི་རྒྱུ་དག་ནི། དོན་གྱི་དོན་གྱི་རྣམ་པ་དང་། ཟབ་མོའི་ཆོས་ལ་དམིགས་མེད། ཕུང་པོ་ལ་སོགས་དངོས་གཞན་དང་། སྡིག་པའི་གྲོགས་པོ་ཡོངས་ཟིན། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གིས། དེ་ཉིད་ཐ་དད་མ་ཡིན་ཞིང་། ཆེད་དུ་མེད་པའི་དག་པ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉག་གཅིག་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱི་དག་པ་སྟེ། སངས་རྒྱས་རྣམས་ཀུན་ཤིན། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ། གཉེན་པོ་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་ནི་དག་པ། དེ་ལ་ཀླན་ཀ་སྤངས་པ་ཡི། ལམ་ནི་བྱས་དང་ཤེས་བྱ། མཉམ་པ་ཉིད་ཀྱིས་ཁམས་གསུམ་གྱི། གཉེན་པོ་ཉིད་དུ་འདོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར། རྒྱན་ཅེས་བྱ་བ་ལས། ལམ་ཤེས་པ་ཉིད་ཀྱི་སྐབས་ནི་གཉིས་པའོ། ཚུ་རོལ་ཕ་རོལ་མཐའ་ལ་མེད། དེ་དག་བར་ན་མི་གནས་པས། དེ་དག་མཉམ་པ་ཉིད་ཆེན་གྱི། ཤེས་རབ་ཕ་རོལ་ཕྱིན་པ་དང་། དེ་ནི་མཚན་མར་མི་སྒོ་ནས། མཐའ་ལ་ཡིན་པས་རིང་བ་དང་། དེ་ནི་ཐབས་ལ་མཁས་པ་ཡིས། ཡང་དག་ཉེ་བ་ཉིད། སོ་སོ་ཕུང་པོ་སྟོང་ཉིད་དང་། དུས་གསུམ་གཏོགས་པའི་ཆོས་རྣམས་དང་། སྦྱིན་སོགས་བྱང་ཆུབ་ཕྱོགས་རྣམས་ལ། སྤྱོད་པས་བདུད་ཞི་མི་མཐུན་ཕྱོགས། སྦྱིན་ལ་སོགས་ལ་ངར་འཛིན་མེད། གཞན་དག་དེ་ལ་སྤྱོད། དེ་ནི་ཆགས་པས་མཐའ་འགོག་པ། རྒྱ་ལ་སོགས་པ་ཆགས་པ་འདྲ། ཆོས་ཀྱི་ལམ་ནི་རང་བཞིན་གྱིས། དབེན་པའི་ཕྱིར་ན་དེ་ཙམ་ཉིད། ཆོས་རྣམས་རང་བཞིན་གཅིག་པ་ནི། ཤེས་པ་ཆགས་པ་སྤངས་པ་ཡིས། མཐོང་བ་ལ་སོགས་བཀག་པ་ཡིས། དེ་ནི་རྟོགས་པར་དཀའ་བ་ཡིན། གཟུགས་ལ་སོགས་པ་མི་ཤེས་ཕྱིར། དེ་ནི་བསམ་མི་ཁྱབ་པ། དེ་དག་ཀུན་གཞི་ཉིད་ལུགས་ལ། མི་མཐུན་གཉེན་པོ་མཆོག། རྣམ་པར་དབྱེ་བ་མ་ལུས་པ། ཇི་སྐད་བཤད་པ། སོ་སོ་དེ་མེད་མཐའ་རྫོགས་དང་། དེ་མ་རྫོགས་དང་རབ་རྫོགས་པ། དེ་ལ་ཆགས་པ་མི་རྙེད་ལ། སྤྱོད་པ་དཀའ་བས་སྤྱོད་པ་རྣམས། མི་འགྱུར་བྱེད་པོ་མི་རྙེད་དང་། བྱ་དཀའ་རྣམ་གསུམ་སྤྱོད་པ། སྐལ་བ་ཇི་བཞིན་འབྲས་ཐོབ་པ། འབྲས་ཡོད་འདོད་པ་དེ་རྣམས་ནི། གཞན་ལ་རག་ལས་མིན། གང་དང་སྣང་བ་རྣམ་བདུན་གཞི་གཅིག་ཏུ། གཟུགས་ལ་སོགས་པ་བློ་མེད། རྣམ་ཤེས་དེ་ཡི་མཉམ་པ་ཉིད། སྡུག་བསྔལ་ལ་སོགས་བདེན་པ་ལ། ཆོས་ཤེས་རྗེས་སུ་ཤེས་པ། སུ་ཞིག་སྐད་ཅིག་བདག་ཉིད་ནི། ཀུན་གཞི་ཚུར་ལ་ལྡང་བའི། སུ་དག་མ་ཡིན་མི་རྟག། མཐའ་ལས་འདས་དང་རྣམ་དག་པ། མི་སྐྱེ་མི་འགག་ལ་སོགས་པ། མཁའ་འདྲ་ཆགས་པ་སྤངས་པ་དང་། ཡོངས་སུ་འཛིན་ལས་གྲོལ་བ་རྣམས། ངོ་བོ་ཉིད་ཀྱིས་གཉིས་མེད། གང་ཕྱིར་དེ་དུ་གྱུར་པ་ཡི། གཞན་ལ་སྦྱིན་དུ་མེད་པ། དམིགས་པ་མེད་པར་བྱེད་པ་དང་། ཤིན་ཏུ་རྣམ་དག་གནས། ངན་སོང་རྒྱུ་དང་འབྲས་བུ་ནི། མངོན་དུ་བྱ་ན་མི་ལྡོག། མཚན་མ་དག་དང་མི་འབྲལ་དང་། དངོས་དང་མིང་དང་གཉིས་པོ། ཤེས་པ་སྐྱེ་བ་མེད་པ་ནི། ཀུན་གཞི་ཉིད་ཀྱི་སྐད་ཅིག། དེ་ལྟར་དེ་ཡང་ཡང་དེ་དང་། ཡང་དེ་ཡིན་ཏེ་རྣམ་གསུམ། འདི་ནི་གནས་སྐབས་གསུམ་པོ་དང་། རྫོགས་པར་ཡོངས་སུ་བསྟན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པ། མཁྱེན་ཅེས་བྱ་བ་ལས། ཐམས་ཅད་ ཤེས་པ་ཉིད་ཀྱི་བཀའ་འདི་གསུངས་པའོ། གཞི་ཤེས་པ་ཡི་བྱེ་བྲག་རྣམས། རྣམ་པར་ཤེས་བྱའི་མཚན་ཉིད་དེ། ཀུན་གཞི་ཉིད་ནི་རྣམ་གསུམ་གྱི། དེ་ནི་རྣམ་པ་གསུམ་དོན་ཏེ། མེད་པའི་རྣམ་པ་ནི་གསུམ་སྟེ། མི་གཡོ་བ་ཡི་རྣམ་མེད་པ། བདེན་པ་སོ་སོ་ལ་ཤེས་དང་། ལམ་ལ་བརྟེན་ནས་སྤྱོད། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམས་བཞིན། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་སོགས། དྲན་པ་ཉེར་བཞག་ནི་གསུམ་སྟེ། སངས་རྒྱས་རྣམ་པའི་ མཐར་ཐུག་ན། ལམ་གྱི་བདེན་པའི་ཕྱིར་སྟོན་པ། ཀུན་གཞི་གསུམ་དུ་ཕྱེ་བ། སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིམ་བཞིན་དུ། 37་དང་30་ནི། 39་དག་ཏུ་བཤད། སངས་རྒྱས་རྣམས་ལ་བསླབ་པར་བྱ། དེ་ལ་དགེ་བའི་རྩ་བ་སྒྲུབ། དགེ་བའི་བཤེས་ཀྱིས་གོ་འབྱེད་པ། འདི་ཉིད་ནོ་ཡི་ནོ། སངས་རྒྱས་བསྟན་དང་ཆོས་ལྡན་དང་། སྦྱིན་དང་ཚུལ་ཁྲིམས་བསོད་ནམས་དང་། ལེན་དང་འཛིན་པ་ལ་སོགས་པ། སྣོད་དུ་དམ་པ་རྣམས། གཟུགས་ལ་སོགས་ལ་མི་གནས་ཕྱིར། དེ་ལ་སྦྱོར་བ་དཀའ་བའི་ཕྱིར། དེ་ཡི་དེ་བཞིན་ཉིད། དེ་ན་བསྟན་པ་དཀའ་བའི་ཕྱིར། དེ་དག་ཚེ་ནི་མེད་ཕྱིར་དང་། ཚེ་ཕྱིར་ཡུན་རིང་ཐོབ་པའི། ལུང་བསྟན་ཕྱིར་མི་ལྡོག་ཉིད་དང་། ངེས་འབྱུང་བར་ཆད་མེད་ཕྱིར། བྱང་ཆུབ་ཉིད་དང་མྱུར་བ་དང་། གཞན་དོན་འབད་མེད་འབྲས་མེད་ཕྱིར། ཆོས་དང་ཆོས་མིན་སྲོག་མེད་དང་། སོ་སོ་བསམ་མི་ཁྱབ་མེད་དང་། སོ་སོ་དེ་ཡི་མཚན་མ་དང་། དེ་ཡི་ངོ་བོ་རྣམས། འབྲས་བུ་རིན་ཆེན་སྦྱིན་བྱེད་དང་། དེ་ནི་བཏགས་པ་ཙམ། བདུད་ཀྱི་སྟོབས་ཆུང་ལ་སོགས་པ། ཡོན་ཏན་རྣམ་པ་14འོ། རྒྱུ་ནི་རྒྱུ་ཅན་བཞི་བརྩེགས་པ། དྲུག་ནི་ངེས་པར་རྟོགས་པར་བྱ། གང་གིས་ཚུལ་འདི་མཚན་ཉིད་དུ། ཤེས་བྱ་དེ་ཡང་རྣམ་པ་གསུམ། ཤེས་པས་སྐྱེད་པར་བྱེད་པ་ནི། ངོ་བོ་ཉིད་འགའ་མཚུངས་བྱ། དེ་བཞིན་གཤེགས་པ་འབྱུང་བ་དང་། འཇིག་རྟེན་འཇིག་མེད་བདག་ཉིད་དང་། སེམས་ཅན་སེམས་ཀྱིས་མཆོད་པ་དང་། དེ་འདོད་པ་རྣམས་ཅི་ནུས་དང་། མི་ཟད་པ་ཡི་རྣམ་པ་དང་། ཕྱག་བཞི་སོགས་དང་རྒྱ་ཆེན་དང་། ཆེན་པོ་རྒྱུ་དང་ཚད་མེད་དང་། རྣམ་ཤེས་བསྟན་དུ་མེད་པ། སེམས་བདག་མེད་པར་ཤེས་པ་དང་། གཡོ་བ་ལ་སོགས་ཤེས་བྱ་དང་། དེ་ལས་ གཞན་ཡང་དེ་དག་ནི། དེ་བཞིན་ཉིད་ཀྱི་རྣམ་པ་བཞིན། ཐུབ་པས་དེ་བཞིན་ཉིད་རྟོགས་ཏེ། གཞན་ལ་བསྟན་པ་ཞེས། ཐམས་ཅད་ཤེས་པ་ཉིད་དགའ་ཞིང་། ཤེས་པའི་མཚན་ཉིད་བསྡུས་པ་ཡིས། སྟོང་ཉིད་མཚན་མ་མེད་ཕྱིར་དང་། རྨོངས་པ་རྣམ་པར་སྤངས་པ་དང་། སྐྱེ་མེད་འགག་པ་མེད་སོགས་དང་། ཆོས་ཉིད་རྣམ་པར་གྲོལ། སྡུག་མི་བྱེད་དང་རྣམ་སྨིན་དང་། རབ་དབྱེ་མཚན་ཉིད་མིན། ལམ་ཤེས་ཉིད་ཀྱི་སྐབས་ཀྱིས་ནི། ཤེས་པའི་མཚན་ཉིད་ཡིན་པ། དེ་ནི་ཉིད་ཀྱི་ཆོས་དེ་ནི། དེ་དག་གུས་པར་བྱ་བ་དང་། བླ་མ་ཉིད་དང་མཉེས་པ་དང་། དེ་ལ་མཆོད་དང་སྦྱིན་མེད་དང་། ཀུན་ཏུ་སྤྱོད་མཁན་གང་ཡིན་དང་། མ་མཐོང་སྟོན་པར་མཛད་པ། ཇི་སྟེ་སྟོང་ཉིད་རྣམ་པ་དང་། ཆོས་དང་ཤེས་ལྡན་མངོན་སུམ། བསམ་མི་ཁྱབ་དང་དེ་བཞིན་ཉིད། འཇིག་རྟེན་འདུ་བྱེད་འགོག་པ། རྣམ་པ་ཀུན་མཁྱེན་ཚུལ་ལ་ནི། ཤེས་པའི་མཚན་ཉིད་ཇི་བཞིན་དུ། བསམ་མི་ཁྱབ་སོགས་ཁྱད་པར་གྱི། ཁྱད་ཆོས་ལྡན་པའི་སྤྱོད་ཡུལ་གྱི། སྐད་ཅིག་མ་ནི་16་གི། ཁྱད་པར་མཚན་ཉིད་ཤེས་པ། བསམ་མི་ཁྱབ་དང་མི་མཉམ་དང་། ཞེ་སྡང་དགྲ་ལས་ཡང་དག་ནི། འཕགས་པ་ཀུན་འདུས་མཁས་པ་ཡི། རེག་བྱ་ཐུན་མོང་མིན་ཤེས་ཉིད། ཤེས་མྱུར་བྲི་དང་འགག་མེད་དང་། གྲུབ་དང་ཡང་དག་གྲུབ་པ་དང་། དམིགས་པ་རྟེན་དང་བཅས་པ་དང་། མཐའ་དག་པ་དང་ཡོངས་འཛིན་དང་། རོ་མྱང་མེད་དང་ཁྱད་པར་ནི། 16་བདག་ཉིད་ཤེས་བྱ། གང་གིས་ལམ་ནི་གཞན་དག་ལས། ཁྱད་དུ་འཕགས་པའི་ཁྱད་པར། ཕན་དང་བདེ་དང་སྐྱོབ་པ་དང་། མི་རྣམས་ཀྱི་ནི་སྐྱོབ་དག་དང་། གནས་དང་དཔུང་གཉེན་ལེན་དང་ནི། ཡོངས་སུ་འདྲི་བྱེད་པ་དང་། ལྷུན་གྱིས་གྲུབ་དང་དེ་མཚུངས་དང་། འབྲས་བུ་མི་ཤེས་དང་། ཐ་མ་བདུན་གྱིས་མཛེས་པ་ནི། དེ་ནི་བྱེད་པའི་མཚན་ཉིད་ཡིན། ཉོན་མོངས་དག་དང་མཚན་མ་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། དབྱིངས་དང་བཀའ་དང་ངེས་པ་དང་། ཆེད་དུ་བྱ་དང་མི་དམིགས་དང་། མངོན་པར་ཞེན་པ་དགག་པ་དང་། དམིགས་པ་ཤེས་བྱ་གང་ཡིན། མི་མཐུན་རྟོག་པ་མེད་དང་ནི། གཞི་མེད་གྲུབ་མེད་སྐྱེ་མེད་དང་། དེ་བཞིན་ཉིད་ནི་དམིགས་མེད་ཉིད། ངོ་བོ་ཉིད་གྱུར་འགྲོ་རྣམས་ཉིད། མཚོན་བྱ་ལྟ་བུར་མཚོན་པ་ན། མཚན་ཉིད་ཤེས་པར་བྱེད་པ་ཡིས། མཚན་མེད་རབ་ཏུ་བྱིན་ལ་སོགས། ཡང་དག་སྒྲུབ་ལ་མཁས་པ། རྣམ་པ་ཐམས་ཅད་མདོ་སྡེ་ལ། ཐར་པའི་ཆ་དང་མཐུན་པ། སངས་རྒྱས་གསུང་མི་བདེ་བ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་རྣམས་ནི་མངའ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོ་རྟོགས་དཀའ་ཞིང་། འགྲོ་བ་རྣམས་ཀྱིས་ མེད་པ་ནི། སེམས་ཅན་ཐམས་ཅད་ཡིན་པ་མངའ། དེ་དག་ཉིད་ལ་སེམས་ཉམས་སུ། རྣམ་པ་དག་ནི་ཇི་བཞིན་དུ། བདག་ཉིད་སྡིག་པ་ལས་ལྡོག་ཅིང་། སྦྱིན་ལ་སོགས་ལ་ གནས་པ་ཡིས། གཞན་དག་ལ་ནི་གུས་པ་དང་། བསྔགས་པ་ཆོས་དང་མཐུན་པ། གསེར་འགྱུར་དེ་བཞིན་བཟོད་པ་ནི། རང་གཞན་དོན་ཕྱིར་དེ་བཞིན་དང་། ཆོས་མཆོག་དེ་བཞིན་སེམས་ཅན་རྣམས། མི་འཇིགས་སོགས་ཀྱིས་ཤེས་པར་བྱ། ངེས་འབྱེད་ཡན་ལག་ནས་བཟུང་སྟེ། མཐོང་ན་བསྒོམ་པའི་ལམ་དང་། བྱང་ཆུབ་སེམས་དཔའ་གང་དག་ནི། ཆོས་ཀྱི་ གཟུགས་ལ་སོགས་ལས་ལྡོག་སོགས་དང་། རྣམ་པ་20ར་མཆོད་པ་ ཡིས། ངེས་འབྱེད་ཡན་ལག་ལ་གནས་པས། ཕྱིར་མི་ལྡོག་པའི་མཚན་ཉིད། གཟུགས་ལ་སོགས་ལས་ལྡོག་པ་དང་། ཐེ་ཚོམ་མི་ལྡན་སེམས་པ་དང་། བདག་ཉིད་དགེ་བ་ལ་གནས་ཤིང་། གཞན་དག་བདེ་ལ་འགོད་པ་དང་། གཞན་གྱི་དོན་ཕྱིར་སྦྱིན་སོགས་དང་། དོན་ལ་དོན་ལ་སོམ་ཉི་མེད། བྱམས་ལུས་སོགས་དང་དྲན་པ་ནི། རྣམ་པ་ལྔ་དང་མི་འཕྲོག་དང་། བག་ལ་ཉལ་ཀུན་བཅོམ་པ་དང་། དྲན་པ་དང་གོས་ལ་སོགས་པ་གཙང་བ་དང་། ལུས་ལ་སྲིན་བུ་རྣམས་མི་འབྱུང་། གྱ་གྱུ་མེད་སེམས་བྱམས་པ་དང་། ལེན་དང་སེར་སྣ་མི་སོགས་དང་། ཆོས་ཉིད་བདེན་པར་འགྲོ་ཉིད་དང་། སེམས་ཅན་དོན་དུ་གཉེར་བརྩོན་དང་། གཞན་གྱིས་བཀྲི་བར་མི་འདོད་དང་། ལམ་གཞན་ཉེ་བར་སྟོན། འདུས་བྱས་བྱ་བ་རྟོགས་པ་དང་། སངས་རྒྱས་དགྱེས་པའི་སྤྱོད་པ་ནི། བདག་ནི་20འདི་དག་གིས། གྲུ་དང་རྩེད་མོ་སུ་ཞིག་ཀྱང་། ཆོས་མཆོག་རྣམས་ལ་གནས་པ་ནི། རྫོགས་པའི་བྱང་ཆུབ་ལས་མི། མཐོང་བའི་ལམ་ལས་བཟོད་པ་དང་། ཤེས་པའི་སྐད་ཅིག་16གིས། བྱང་ཆུབ་སེམས་དཔའ་མི་ལྡོག་པའི། མཚན་ཉིད་ཡིན་པར་ཤེས་པར་བྱ། གཟུགས་སོགས་འདུ་ཤེས་ལྡོག་པ་དང་། སེམས་དེ་མེད་དག་ལས། རྣམ་རྟོག་བསམ་གཏན་ལ་སོགས་པ། ཡན་ལག་ཡོངས་སུ་ཟད་པ། ལུས་སེམས་ཡང་བ་ཉིད་དང་ནི། འདོད་ལ་སྤྱོད་པའི་ཐབས་མཁས་དང་། རྟག་ཏུ་ཚངས་པར་སྤྱོད་ཉིད་དང་། ཚོར་བ་རྣམ་པར་དག་ཉིད་དང་། ཕུང་སོགས་བར་ཆད་བྱེད་པ་དང་། ཚོགས་དང་དབང་སོགས་བྱེད་པ་ཡིས། ཡུལ་གྱི་སེར་སྣ་ལ་སོགས་དང་། ཆོས་དང་རྗེས་སུ་སྦྱོར་བ་ཡིས། གནས་པར་དཀའ་བ་དཀའ། ཆོས་ཉིད་དོན་ཙམ་མི་དམིགས་དང་། རང་གི་ ས་ལ་ངེས་པ་ཉིད། ས་སོགས་ལ་ནི་གནས་པ་དང་། ཆོས་ཀྱི་དོན་དུ་སོགས། དེ་ལས་སྐད་ཅིག་16གིས། བློ་འདས་མཐོང་བའི་ལ་གནས་པས། ཕྱིར་མི་ལྡོག་དང་། བསྒོམ་པའི་ལ་ནི་ཟབ་པ་སྟེ། ཟབ་མོ་སྟོང་པ་ཉིད། ཟབ་པ་དེ་ནི་སྒྲོ་འདོགས་དང་། སྐུར་བའི་མཐའ་ལས་གྲོལ་བ་ཉིད། ངེས་འབྱེད་ཡན་ལག་རྣམས། མཐོང་དང་བསྒོམ་པའི་ལམ་ཉིད་ལ། ཡང་དང་ཡང་དུ་སེམས་པ་དང་། དཔྱད་དང་ངེས་རྟོག་བསྒོམ་པའི་ལམ། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན། ཆུང་ངུ་ཆུང་སོགས་དབྱེ་བ་ཡིས། རྣམ་པ་རྣམ་པ་དགུར་བྱེད་དོ། གྲངས་མེད་ལ་སོགས་བསྟན་པ་རྣམས། དམ་པའི་དོན་དུ་གསུངས་པ་ཡིན། ཀུན་རྫོབ་ཏུ་ནི་ཐུབ། རྒྱུ་མཐུན་དེ་དག་ཐུབ་པ་ཡིས། དངོས་པོ་བརྗོད་དུ་མེད་པ་ལ། ཉམས་པ་དང་ནི་འབད་མི་རུང་། བསྒོམ་བྱ་བྱ་བའི་ ལམ་ལ་ནི། ཅི་བྱས་ཉམས་བྱས་ཇི་བཞིན་དུ། བྱང་ཆུབ་ཇི་ལྟར་དེ་བཞིན་དུ། དེ་ནི་འདོད་པའི་དོན་འགྲུབ་ཅིང་། བྱང་ཆུབ་དེ་བཞིན་དེ་མ་ཉིད། དེ་ཡང་དེ་ཡི་ མཚན་ཉིད་ཤེས། སེམས་ནི་སྔ་མའི་བྱང་ཆུབ། རིང་མིན་ཕྱི་མའི་རྐྱང་མ་ཡིན། མ་སྨིན་པ་ཡི་ཚུལ་གྱིས་ནི། ཟབ་མོ་ཆོས་ཉིད་རྣམ་པ། སྐྱེ་བ་དང་ནི་འགག་པ་དང་། དེ་བཞིན་ཉིད་དང་ཤེས་བྱ་དང་། ཤེས་དང་ཆོས་དང་གཉིས་མེད་དང་། ཐབས་མཁས་པ་དང་ཟབ་པ་ཉིད། ཆོས་རྣམས་རྨི་ལམ་འདྲ་བའི་ཕྱིར། སྲིད་དང་ཞི་བར་མི་རྟོག་པ། ལན་མེད་ལ་སོགས་ཀླན་ཀ་ཡིས། ལན་ནི་ཇི་སྐད་བཤད་པ། སེམས་ཅན་འཇིག་རྟེན་དེ་བཞིན་དུ། སྣོད་ཀྱི་འཇིག་རྟེན་མ་དག་པ། དེ་ལ་དག་པར་སྒྲུབ་པ་ཡིས། སངས་རྒྱས་ཞིང་ནི་དག་པ། ཡུལ་དང་སྦྱོར་བ་ཅན་དེ་ནི། སྒྲ་རྣམས་ལས་ནི་འདས་པ་དང་། མི་གནས་ཇི་བཞིན་ཤུགས་དང་ནི། ཐུན་མོང་མ་ཡིན་མཚན་ཉིད་དང་། མ་ཆགས་པ་དང་མི་དམིགས་དང་། མཚན་མ་སྨོན་ལམ་ཟད་པ་དང་། དེ་ཡི་རྟགས་དང་མཚན་མའི་རྟགས། ཐབས་ལ་མཁས་པ་རྣམ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་ལས། རྣམ་ཀུན་མངོན་པར་རྫོགས་པར་རྟོགས་པའི་བཀའ་བསྟན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་འཛམ་གླིང་བདེ་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་འཛམ་གླིང་བདེ་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་འཛམ་གླིང་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན། གཞན་དོན་ལྷུན་གྲུབ་ཤོག། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛུ་ཤྲཱི་ཝང་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་མ་ཛུ་ཤྲཱི་ཝང་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་མ་ཛུ་ཤྲཱི་ཝང་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛུ་ཤྲཱི་ཝང་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛུ་ཤྲཱི་ཝང་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐུན་སྐུ་ཚེ་རིང་ལ་གསོལ། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲེལ་བ་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མེད། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། སེམས་ལ་འཇུག་པར་ཤོག། 161། ཧོ་ཧོ། ཉི་ཟེར་གྱི་རི་སེང་ལ་ཕྱག་འཚལ་ལོ། ཞལ་བདུན་ཐམས་ཅད་པའི་ནང་ཡན་ག་ནི། ནག་པོ་ཆེན་པོ་ནག་ཡི་ཞལ་ནག་ཕྱག་དྲུག་རིགས་ཀྱི་རྒྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་འབར་བའི་ཕྲེང་བ་འཛིན། ཐ་མ་ཐ་མ་ཡང་ནི་ནི། གཡོན་པ་དུ་བ་དང་ནི་བདུད་རྩི་གསུམ། དེ་བཞིན་གཤེགས་པའི་གསུང་ནི་མཆོད་པ། དྲག་པོའི་རྒྱན་ནི་མཆེ་བ་རྣམ་པར་གཙིགས། རྗེས་སུ་དྲག་པོའི་དབུ་སྐྲ་གྱེན་དུ་འཕགས། རྒྱས་པ་སེང་སྒྲ་རི་ཡི་ལེགས་པ། སྤྱི་བོའི་མི་བསྐྱོད་རྒྱལ་པོའི་རྒྱན་བསྣམས་པས། སྒྲ་གཙང་མི་མགོའི་ང་རྒྱལ་སྒྲོལ་བྱེད་ཅིང་། རིགས་ཀྱི་ཐུབ་དབང་ང་ཡི་དབུ་ལ། ཞལ་ནས་ཆུ་གཏེར་རྟོགས་པ་ལས་བརྩིགས་པའི། དཔལ་ལྡན་ཆོ་འཕྲུལ་འཁོར་ལོ་མཆོག་འཚལ་ལོ། སངས་རྒྱས་བསྟན་པ་སྙིང་པོ་གསུང་བ་དང་། ཀུན་གྱི་དབང་པོ་སྙིང་པོ་ཐུབ་པ་དང་། རྡོ་རྗེ་འཁོར་ལོ་སྐུ་དང་ཞིང་དང་ཞིང་། ཇི་སྙེད་པ་ཆེ་ཐམས་ཅད་ཀྱང་། ཅི་འདོད་དངོས་གྲུབ་མྱུར་དུ་ སྩལ་དུ་གསོལ། ན་མོ་ཤྲཱི་མི་ཙམ་པི་རི་ཝཱ་ར་ལྗང་གུ་ཞལ་ནི་ཆུ་གཏེར་དག་པ་སངས་རྒྱས་དཀྱིལ་འཁོར། རི་དབང་ཡིད་བཞིན་བུར་གྱུར་ཅིང་། དུང་འདྲ་མ་ཡི་ཞལ་ནི་རབ་ཏུ་བགྲད་པས། ས་གསུམ་ཀུན་ཁེངས་པ། རྒྱལ་བའི་ཡབ་གཅིག་འཇམ་པའི་དབྱངས་གང་། མ་རུངས་འདུལ་ཕྱིར་དྲག་པོའི་སྐུ་ནི་བཅོམ་ལྡན་གཤིན་རྗེ་གཤེད། གང་ནས་གུས་པས་བཏུད་ནས་གཤིན་རྗེ་རྒྱལ་པོ། བདུད་ཀྱི་མཐའ་ནི་འགེངས་ན་བག་ཡོད་འདོད་ལ་བབ། རི་བོ་རི་ཆེན་ཆུ་གཏེར་ནུབ་པའི་འདབས་རོལ་འུར། ཤིས་པའི་སྒྲ་ཆེན་སྒྱུ་མ་རབ་སྒྲོགས་པ། དྲག་པོའི་མེ་ལྕེ་ནག་པོས་བཏུལ་བའི། འཁྱུད་པའི་ཚོགས་རྣམས་འབུམ་ཕྲག་ལོ་འདྲའི་ཆར་སྤྲིན་རྣམས་གྱུར། ཤིན་ཏུ་རེག་བྱ་ཚ། ང་ནི་ཁ་དོག་ལྔ་ཡི་ཕྲེང་བས་ཟླུམ་པོར་བསྐོར་བའི། མུན་པ་བྱེ་བའི་ཆུ་དང་ནག་པོའི་ཆུ་ཆུ་ཆར་ཆེན་ཡིན། དཀར་བའི་ནི་སྣ་བདུན་ནག་པོ་དེ་ལ་ནུབ་ཕྱེད་ནག་པོ་གིན་གྱིས་བགྱིས་པའི་སྟེང་ན་གཤིན་རྗེ་རྒྱལ་པོ་ནི། མི་མེད་དང་ན་མཐོང་ལ་སྤོབས་པའི་ལུས་ཀྱི་གཡས་ཀྱང་ས་ཆེན་གཡོ་བའི་གང་ལྟར་གྱིས། གསེར་གྱི་རལ་པ་གྱེན་དུ་བརྫིས་པའི་དབུ་ལ་དུ་བ། དྲག་པོ་རྡོ་རྗེ་སྤྱི་བོར་བརྒྱན། བྲག་གི་པགས་པའི་ཀོ་ལོང་མགྲིན་པ། སྤྱི་གཙུག་འདྲིལ་བའི་འདབ་མའི་གཡོ་བ་ཅན། མཆེ་བ་རྣོན་པོ་གཙིགས་པས་དཀྲིས་པའི་ཞལ་ནི་དབུ་ནི་གཡོ་བའི་དུད་པའི་སྦྲུལ་གྱིས་ཁ་རླངས་ཤིང་། གཡས་པ། ཕྱག་བཞི་དགྲ་འདུལ་དུ་བ་གཡོན་གྱི་གཟུགས་ལ་རོལ། ལྟ་བ་མི་གཡོ་གུས་པས་བཏུད་ཅིང་ཅི་བྱེད་ཡུལ་གྱི་ཤེས་བྱ། དེ་བཞིན་དུ་མ་ཡེངས་མ་ཡེངས་ཉིད་དུ་དྲན་པ་མཛོད་ལ། རྣལ་འབྱོར་བདག་གིས་གང་ཞིག་བསྐུལ་བ་ཐམས་ཅད་སྒྲུབ། གཞན་ཡང་ཁྱོད་ཀྱིས་མཆོད་ཕྱིར། ན་ཡོད་མ་ཡེངས་དྲག་པོ་འདི་ཡིན་ཏེ་ན། ག་ལ་ཟེར་ན་མ་དང་ནག་པོའི་གཤིན་རྗེ་ཆེན་པོ་དགྲ་དང་འཁྲིལ་བའི་མ་ཡེངས་སྟོང་པ་ཅན། སྐྱབས་མགོན་བདག་གིས་རབ་ཏུ་བཅིངས་པའི་དུར་ཁྲོད་ཆེ་ཆེ་ལས་ཀྱང་མི་བཟང་མི་བཟང་། སྐུ་མདོག་དམར་ར་རྒོད་པོ་ཕྱག་ལ་རྡོ་རྗེ་མདོག་དང་སྔགས་པ་དེ་དག་གིས་ཀྱང་ཞི་བྱེད་དབང་དྲག་ལས་ཀུན་འགྲུབ། མདོར་ན་རྒྱལ་བ་ཀུན་གྱི་ཡང་དག་ཡང་ངག་བྱམས་པའི་ས་སྟེང་ཀུན་ཏུ་གྲགས་པ་ནི། མི་བཟང་མགོན་པོ་མཆོག་ནི་གང་ཉམས་ལུས་ཅན་ཀུན་གྱི་དོན་དུ་འདོད་ཡོན་བདག་གིས་སྨྲ་བ་ནི་ན། དེ་ཚེ་གཤིན་རྗེ་གཤེད་ཀྱི་བཀའ་ནི་བསྒོས་པའི། གླུ་ལས་གཤིན་རྗེ་གཤེད་ཀྱི་འཁོར་དང་བཅས་པ་ཡིས། ཡང་དག་ལམ་གྱི་དུར་ཁྲོད་ཁྲོ་ལ་ནག་པོའི་རྩ་ལ་དེ་དང་དེ་དང་བཅས་པར་ཤོག། ལ། ནི་དཀོན་མཆོག་གསུམ། སྐུ་ནི་གསུམ་མེད་གནས་གསུམ་མཁའ་འགྲོའི། དབྱེར་མེད་ཞབས་ཀྱི་པདྨོ་བཀའ་དྲིན། སྲས་བཅས་རྒྱལ་བའི་རྣམ་དཀར་དགེ་ཚོགས། ཚུལ་བཞིན་འགྲོ་ལ་སྟོན་པའི་བསམ་པ། ཕན་བདེའི་རྒྱ་མཚོ་མེད་དོ་ཡུན་རིང་ཞིང་། གནས་ཤིང་ཕྲིན་ལས་ཕྱོགས་བཅུར་རྒྱས་པ། སྩོལ་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ། འདུས་པའི་ཚོགས་ཀྱིས་གནས་འདི་ཡོངས་གང་། རྟག་ཏུ་ཞི་ཁྲོ་བྱ་བས་སྲིད་འདི། ཐུབ་བསྟན་ཕྱོགས་བཅུར་རྒྱས། ཨོཾ་བཛྲ་མིཏྲ་གུཎ་ལི་ཨ་ན་ན་ཧོཾ་བྷེ་ཧོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དོན་གྱི་སྟོང་པའི་ངང་ལས་སྒྲོམ་ལས་རིན་པོ་ཆེ་སྣོད་ཡིན་གྱི་སྟོང་པ་དཀར་གསལ་ཟག་པ་མེད་ཡེ་ཤེས་བདུད་རྩིའི་རྒྱ་མཚོ་ཆེ། ཨོཾ་ཨཱཿཧཱུྃ་མ་ཧཱ་ན་མེ་སྭཱ་ཧཱ། ཏཱ་ལ་སམ་ར་སམ་ར་ན་མེ་སྭཱ་ཧཱ། ན་མེ་སྭཱ་ཧཱ་སམ་ར་སམ་ར། ཨོཾ་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རིག་འཛིན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་འཛིན་དམ་པ། དེ་ཡི་སྐུ་ཡི་སྤྱན་མཆོག་དེ་ཡི་འཇིགས་པ་ཐམས་ཅད་སྒྲོལ་ལྷ་ལ་ཕྱག་འཚལ་ལོ། ཕུན་ཚོགས་བདུན་ལྔ་ལྡན་པའི་བདུད་རྩིའི་རྒྱ་མཚོ། ས་ཡི་ལྷ་མོ་བརྟན་མ་དང་། སྟོབས་བཞི་དང་ཐམས་ཅད་ལ་ཚེ་རིང་ཞིང་བརྟན་གྱུར་ཅིག་གང་ཕྱིར་གནས་པ། མཁས་པ་ཡིས་མཆོད་དེ་ནི་ཡུལ་ལྷ་གཞི་བདག་རྣམས། ཤེས་ལྡན་རྣལ་འབྱོར་བདག་ཅག་ལས་དང་བྱ་བ་ཀུན་བྱེད་པ། ཀུན་སློང་དྲང་དང་མ་དྲང་དེ་འདྲ་གནས་ཀུན་བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པ་ཇི་ལྟར་དང་། ཆོས་ཀྱི་སྟོབས་དག་གིས། དོན་དག་གང་དག་བསམ་པ་གང་། དེ་དག་དང་། ཐོགས་པ་མེད་པར་འབྱོར་གྱུར་ཅིག་ཚོགས་རྣམས་ཚིམ་བྱེད་ཤོག་དེ་ཚེ་རྒྱལ་བ་ བྱམས་པ་ རབ་བརྟན་གྱི། ཕྱག་གཡས་བདག་གི་མགོ་ལ་འཆང་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་འགྲུབ་ཤོག་བྱང་ཆུབ་ སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད། ལྷ་ཆེན་མཆོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་སྟོན་པར་ཤོག་ལེགས་བཤད་རི་མོ་བཀྲ་བའི་ལུང་གིས། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། ལྷག་བསམ་ནོར་བུའི་ཏོག་གིས་རབ་བརྟན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་དམ་ཅན་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་ བསྟན་པ་རྟག་ཏུ་རྒྱས་གྱུར་ཅིག་རྟག་ཏུ་བྱམས་པ་རྣམ་གསུམ་བསྒོམས་པས། དུས་མཐའི་བྱམས་པའི་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་དེ་ལྟར་བགྱིས་པའི་བསོད་ནམས་དཔག་མེད་ཡང་། ཉེ་བར་ཡི་དམ་དུད་འགྲོ་བླ་མ་ཡི། གནས་ངན་ལེན་པ་རྟག་ཏུ་སྤང་བྱས། རྒྱལ་བ་བྱམས་པའི་རོ་རོ། ད་དེ་ལྟ་འདིའི་བར་ཚ་ལ་ཆུ་ཚོད་ཕྱེད་ཀའི་རིང་ག་ལ་ཡར་བར་གསེང་ཡིན། ཨ་ནི་ཆུ་ཚོད་11་ནས་11་དང་སྐར་མ་45འི་བར་ལ་ཡར་ཚོགས་འཚོགས་ཡ་ཡིན། མཚུངས་མེད་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ནས་སྐྱེས་རབས་གསུང་ཆོས་སྩལ་གནང་རྒྱུ་རེད། དེ་ལྟ་ཚོགས་ཐེངས་གཉིས་པ་དེ་རེད་འོང་། ཨ་ནི་ཆུ་ཚོད་ཕྱེད་ཀའི་རིང་ག་ལ་ཡར་བར་གསེང་ཡིན་ས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཡི། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཡི། བློ་བཟང་ གྲུབ་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཡི། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 吉祥根本上师大宝尊，永远坐在我的头莲中。广大慈悲之心摄持我，赐予圣严一指住成就。གྲགས་པའི་ཞབས་ལ་གསོལ་བ་ ཡ། ད་དེ་རིང་ཨ་ནི་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན། ཡ། ད་ང་ཚོ་ཡང་མི་མང་པོ་ཅིག་ཡུལ་གྲུ་ཁག་མང་པོ་ཅིག་ནས་ད་ང་ཚོ་འཛོམས་བྱས། དེ་ལྟར་སྨོན་ལམ་རྒྱག་ཡག་ཅིག་གི་གོ་སྐབས་དེ་འདྲ་བྱུང་བ་རེད། འདི་ཅིག་མི་མང་ཚང་མ་ལོག་ལ་ཡ། ཨ་ནི་ཞུ་ཡག་རེད་ཡ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས་གསུངས་དུས་ཙང་ནས། སྲོག་ཆགས་འབུ་སྲིན་ཚུན་ཆད་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་འདུག་ག། ཨེ་ནི་ང་རང་ཚོ་མི་ཆ་བཞག་ན་དེ་བས་ཀྱང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་བ། ད་ང་རང་ཚོ་མི་ལ་ཡ་ཁོ་བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། ཨེ་ནི་ཁོ་ཅིག་སྡུག་བསྔལ་སེལ་ཐབས་འདི་ཡང་འཕྲལ་སེལ་གྱི་མཐོང་བ་མངོན་གྱུར་ཙམ་མ་ཡིན་པ་ཅིག་གང་ལྟར་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་ཡག་དང་། བདེ་བ་མང་རུ་འགྲོ་ཡ་ཅིག་གི་ང་ཚོ་ཐབས་ཤེས་བྱེད་ཡ་ཅིག་ད་མིས་བྱེད་ཀྱི་ཡོད་རེད། ཨེ་ནི་དེ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཐབས་ཤེས་བྱེད་ཡ་ཅིག་བསམ་བློ་ཞིག་བཏང་གི་ཡོད་རེད། དེ་ཡིན་ནའི་མང་པོ་ཅིག་གིས་བསམ་བློ་རྒྱ་ཆུང་ཆུང་ཅིག་གིས་སོ་སོའི་ཁོར་ཡུག་གི་ཨེ་ནི་གནས་ཚུལ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་མ་གཏོགས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོའི་མི་ཡིས་བཟོས་པ་དེ་གསལ་པོ་ཆགས་རེད་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད་དེ། ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས་ནས། འཕྲལ་སེལ་འཕྲལ་སེལ་གྱི་བསམ་བློའི་སྒང་དུ་བྱས་ནས་འགྲོ་དུས་ཅིག་བསམ་བློ་སྦུ་སུབ་དོག་པོ་ཅིག་དང་། ཨེ་ནི་རྒྱ་ཆུང་ཆུང་ཅིག་གི་སྒང་ནས་ཨེ་ནི་ང་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་འདི་གི་དེ་ཚང་མ་ལོ་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་ཡིས་རྙོག་དྲ་བཟོས་པ་ནང་བཞིན་ཅིག་སྲོག་ཆགས་གཞན་དག་སུ་གཅིག་གིས་རྙོག་དྲ་དེ་འདྲ་བཟོ་གི་མི་འདུག་བ། བྱས་ཙང་ང་རང་ཚོ་མི་ལ་ཡ་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཅིག་ཡོད་རེད་དེ། ཁོ་རྣམ་དཔྱོད་འདི་བེད་སྤྱོད་བྱེད་ཡག་དེ་མིག་རྒྱང་ཐུང་ཐུང་ཅིག་གིས་བསམ་བློ་སྦུ་སུབ་དོག་པོ་ཅིག་གིས་བཏང་ནས་ཨེ་ནི་འཕྲལ་སེལ་གྱི་སྡུག་བསྔལ་སེལ་ཐབས་དང་ཅིག་གི་བདེ་བ་སྒྲུབ་ཐབས་ཅིག་གིས་བྱེད་བསྡད་ཡག་ཅིག་གིས། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི། དཔེར་ན་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་བརྒྱབ་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་གི་དཔེ་གྲ་སྒྲིག་རུ་བྱས་ནས་བྱེད་བསྡད་ཡ། ཨེ་ནི་རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་བོད་སྐད་ད་དོ་སྣང་བྱེད་བསྡད་ཡ་ཅིག་གིས་བྱེད་བསྡད་ཀྱི་འདུག་བ། ང་རང་ཚོ་མིས་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་ཀྱི་བེད་སྤྱོད་ཕྱིན་ཅི་ལོག་ལ་བྱས་ནས་སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་བསམ་བློ་མ་བཏང་། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་གི་ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བློ་བཏང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས་ཀུན་ལ་ཡ་བདེ་བ་ཅིག་ཡོང་ཐུབ་ཡག་མི་འདུག་ག་བྱས་ཙང་ང་ཚོ་འདས་པའི་ལོ་རྒྱུས་ལ་འདུག་ཞིབ་འཇུག་བྱས་ནས་ད་ད་ཆ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཅིག་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཅིག་གི་བདེ་སྐྱིད་ཡོང་ཡག་ཅིག་དང་། རྙོག་དྲ་མ་ཡོང་ཡག་ཅིག་གི་ད་དེ་ང་ཚོ་བསམ་བློ་བཏང་དགོས་ཡག་མིའི་རྣམ་དཔྱོད་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ངས་དེ་འཛམ་བུ་གླིང་གི་ལོ་རྒྱུས་དུ་ཕྱི་མིག་ཅིག་བལྟས་པ་ཡིན་ན། དངོས་གནས་དྲང་གནས་དཔེ་ཡི་རང་ཆད་ཡག་རེད་ཤག་དམག་འཁྲུག་ལ་དོ་སྣང་བྱས་ནས་གོ་མཚོན་འདྲ་མི་འདྲ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྱེད་ཀྱི་འདུག་ག་ད་ང་ཚོ་མ་འོངས་པ་ལ་ཡ་དེ་འདྲས་ཀྱི་དམག་འཁྲུག་གོ་མཚོན་འདྲ་མི་འདྲ་བེད་སྤྱོད་བྱས་ནས་དམག་འཁྲུག་དེ་འདྲ་ཅིག་ད་མ་ཡོང་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གང་ལྟར་ཅིག་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བདེ་བ་ཅིག་ཧ་ལོ། འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་དེ་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་མ་གཏོགས། དགེ་འདུན་པ་དང་མི་མང་ཚང་མ་ཡར་ཕེབས་ནས་བཞུགས་རོགས་གནང་། ཅིག་ཉུང་ཤས་ཅིག་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་བསམ་བློ་སྦུ་སུབ་དོག་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་བསམ་བློ་རྗེས་ལུས་རེད་ཤག་ ད་ང་རང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སྔོན་ལ་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལོ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་སྔོན་ལ་བསམ་མ་ཐུབ་ནས་མི་ཡི་འགྲོ། བར་འཁྱམས་ལ་བཞུགས་བསྡད་མཁན་མི་མང་ཚོ་ད་ལྟ་སོ་སོ་སོ་བཞུགས་གྲལ་ལ་ཡར་བཞུགས་གནང་རོགས་གྱིས། ད་ལྟ་སྐྱེས་རབས་གསུང་ཆོས་དབུ་འཛུགས་གནང་ཡ་རེད། ཧ་ལོ། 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 འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་ན་ཡོད་དུ་བ་འདི་ཅི་ནང་བཅོམ་ལྡན་འདས་ཀྱི་སྐུ། ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་རྣམ་པར་ཐར་པའི་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་ལྟ་བ་དེ་ལས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་གནས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ དག་རྣམ་པར་དག་པ་ཅུང་ཟད་ཅིག་མེད་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྲས་དམ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ། མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་ཤེས་པ་མེད་མིག་མེད་རྣ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་རྣམས་ལ་མེད། ཡེ་ཤེས་མེད། ཐོབ་པ་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་ཅིང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་གཅིག་ཏུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་མཚུངས་པ་དང་ལྡན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་སྟེ། པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ནོ། ཇི་ལྟར་ཁྱོད་ཀྱིས་བསྟན་པ། ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་མངོན་པར་བསྟོད་དོ། སྤྱོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་གཡོས་པ་ཡི། གནས་སུ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ་ར་ས། ཤ་ཏ་ར་ས་མ་ར། ཨ་ཀ་ས་མ་ར་ས། ཤ་ཏ་ར་ས་མ་ར། ཨ་ཀ་ས་མ་ར་ས། ཤ་ཏ་ར་ས་མ་ར་ཡ་བྷནྡྷེ་ཨ་ཐ་ག་ཏེ་ག་ཏེ་པྲ་བྷ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན། བགེགས་རིགས་སྟོང་ཕྲག་84་པ་དང་། ནད་གདོན་ སྟོང་ཕྲག་84་པ་དང་། མི་མཐུན་གནོད་པའི་གཞི་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་ཤིང་བདེ་འགྲོ་ཞིང་བདེ་བདེ་ལེགས་ཤོག། ཕུན་ཚོགས་ དགེ་ལེགས་བྱ་བའི་ལུས་མེད་ཀུན། མཐའ་ཡས་འགྲོ་བའི་རེ་བ་མ་ལུས་ཤེས་བྱ་ཇི་བཞིན་རྩོལ་མེད་དུ། ཤཱཀྱའི་ཐུབ་པ་གུས་ཕྱག་འཚལ། བྱམས་པ། ཐོགས་མེད་བཤེས་གཉེན་ནཱ་རོ་འདི། འབྱོར་ལྡན་འདུས་པའི་སྡེ་དང་གྲགས་པའི་དཔལ། ཟས་གཙང་ཀུན་བཟང་ལེགས་ཉེས་གསལ་ལེན་པ། རྒྱ་ཆེན་སྤྱོད་པའི་རྒྱུ་ལ་གུས་ཕྱག་འཚལ། འཇམ་དབྱངས། གཡོ་མེད་ཤཱཀྱའི་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིགས་པའི་ཀུན་སྤྱོད་ཅན། སངས་རྒྱས་ཀུན་གྱི་འཕགས་པ་ཡབ་སྲས་སུ། ཟབ་མོ་ལྟ་བའི་རྒྱུ་ལ་གུས་ཕྱག་འཚལ། བཤད་སྒྲུབ་དམ་པའི་མཆོག་མངའ་ཨ་ཏི་ཤ། བཀའ་དང་བསྟན་པའི་མེས་པོ་འགྲོ་དོན་ཅན། གནས་མཆོག་རྣམ་བཞི་ཀུན་གྱི་བཀའ་དང་བླ་མ་གསུམ་ལ་གུས་ཕྱག་འཚལ། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ། ངག་གི་ རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོས་མཛེས་པའི་སྐུ། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། རབ་འབྱམས་ གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ། སེམས་ཅན་བཤེས་གཉེན་རྣམས་ལ་གུས་ཕྱག། མོ་བ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་ རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། སྔོན་མོ་མཁྲིས་མོ་ལུས་དཀར་མོ་དབུས་མོ་སྟུག་པོ་མོ་ནོར་རྫས་ཆེ་ཆུང་མོ་སྙི་མོ་ནོར་བུ་རིན་པོ་ཆེ། འགྲོ་ཕྱོགས་ལས་རྣམ་པར་རྒྱལ་བའི་དབུས་སུ་ལོ་ཏོག་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ། སངས་རྒྱས་ཀྱི་ནི་དབང་པོ་དེ་དག་དྲིན་གྱིས་བདག་པོ་དང་གྱུར་པ། དཔལ་ལྡན་བླ་མ་དམ་པ་རྣམས་དང་དགྱེས་པ། མཚུངས་མེད་རྒྱལ་བ་ཆོས་ཀྱི་རྗེས་སུ་བསྔགས་པ་འབྱུང་གནས་དཔལ་བཟང་པོ། ཐེག་པ་ཆེན་པོ་ཟུང་འཇུག་ཟབ་མོ་ཆོས། དོན་གྱིས་གྲུབ་པའི་དོན་དུ་ཡིད་སུ་རྫོགས་ཤིང་གནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དགོངས་ནས་བྱིན་གྱིས་ སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་སྐྱབས་སུ་མཆི། བདག་གིས་ཚུལ་གསུམ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་ལྟ་བླ་མ་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་དེ་དག་ཤེས་ཕྱིར་དམ་པའི་ཆོས་ནི་ཇི་སྙེད་ཅིག་ཅིག། ན་མོ། ལྷ་ཡི་སྐད་དང་ཀླུ་དང་ཀླུ་ཆེན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་སེམས་མཉམ་པ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ནས་བྱང་ཆུབ་ལམ་གྱི་རིམ་པ་ནས་ཇི་ལྟར་འཇུག་པ་དང་ལེགས་པར་གསལ་བཏབ་པར་ཞུ། གང་གསན་པར་བྱ་བའི་ཆོས་ནི་ད། གང་གསན་པར་བྱ་བའི་ཆོས་དེ་ད་ད་རིང་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མ། ཨ་ནི་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་སྤྱད་བཞག་རྒྱུ་དེ་ད་གང་བྱེད། སློབ་དཔོན་དཔའ་བོ་གིས་ལྗགས་རྩོམ་གནང་བཞག་རྒྱུ་གི་ད་ སྐྱེས་རབས་34་ཟེར་བ་ཡོངས་སུ་གྲགས་པ་དེ་ད་དེ་རེད་དེ། ཞུ་ཡག་ཡིན་པ་རེད། འོ་དེ་ཡིན་དུས་ད་ཨ་ནི་དེ་མ་ག་ལེ་ག་ལེ་ཞུ་ཆོག་པ་བྱེད། རྒྱ་གར་སྐད་དུ་ཛ་ན་ཀ་མ་ལ། བོད་སྐད་དུ་ཨ་ནི་སྐྱེས་པའི་རབས་ཀྱི་རྒྱུད། བོན་པོ་དང་པོ། བཅོམ་ལྡན་འདས་ངག་གི་དབང་ཕྱུག་ལ་ཕྱག་འཚལ་ལོ། དཔལ་ལྡན་ཡོན་ཏན་དམ་པས་ཡོངས་བཟུང་བཀྲ་ཤིས་པ། གྲགས་པའི་གཞིར་གྱུར་མ་སྨད་ཤིན་ཏུ་ཡིད་དུ་འོང་། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ་རྨད་བྱུང་རྣམས། བདག་གི་སྙན་ངག་མེ་ཏོག་སྙེམས་པས་གུས་པས་མཆོད། འོ་དེ་ཡིན་དུས་ད་དཔལ་ལྡན་ཡོན་ཏན། དཔལ་ལྡན་ཟེར་ཡོང་དུས་ད་གང་ཅི་ག་སོགས་པ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་ཚོགས་པ་དང་ལྡན་པ་ཡིན་ཙང་དཔལ་དང་ལྡན་པ་དཔལ་ལྡན། ཡོན་ཏན་དམ་པ་ཟེར་དེ་ལ་ད་གང་ཅི་ག་སོགས་པ་རེད། ཡེ་ཤེས་མཐར་ཐུག་དང་ཨ་ནི་སྤངས་པ་མཐར་ཐུག་དང་ཡེ་ཤེས་མཐར་ཐུག་གཉིས་ཡོད་པ་ན་གཉིས་ཀ་ལ་གོ་གི་ཡོད་ས། ཡོན་ཏན་དམ་པ་ཡོངས་བཟུང་། ཡོན་ཏན་དམ་པ་ཡོངས་བཟུང་ས་ཡོངས་སུ་བཟུང་བ་ད་གང་ཅི་ཤེས་བྱ་ཐམས་ཅད་མངོན་སུམ་དུ་ག་སོགས་ལག་མཐིལ་16་ནང་གཟིགས་ཐུབ་མཁན་གྱི་ཡེ་ཤེས་དམ་པ། འོ་དེ་བྱས་བཀྲ་ཤིས་པ་ཟེར་ཡིན་དུས་ད་སྒྲིབ་གཉིས་སྤངས་པའི་སྤངས་པ། ད་གང་ཅི་འདི་སྐབས་སུ་རང་དོན་ཆོས་སྐུ་དེ་བསྟན་གྱི་ཡོད་ས་རེད། དཔལ་ལྡན་ཡོན་ཏན་དམ་པས་ཡོངས་བཟུང་བཀྲ་ཤིས་པ་ཟེར་ད་གང་ཅི་རང་དོན་ཆོས་སྐུ་དེ་བསྟན་གྱི་ཡོད་ས་རེད། གྲགས་པའི་གཞིར་གྱུར་མ་སྨད་ཤིན་ཏུ་ཡིད་དུ་འོང་ཟེར་དུས་གྲགས་པའི་གཞིར་གྱུར་དེ་ལ་ད་གང་ཅི་མཆོག་གི་སྤྲུལ་སྐུ་དང་ལོངས་སྐུ་གཉིས་ཀའི་གྲགས་པའི་གཞིར་གྱུར་མ་སྨད་ཟེར་ཡོང་དུས་ད་གཙོ་བོ་དེ་རེད་ཤག་ག་སོགས་པ་རེད། གདུལ་བྱ་མཆོག་ཏུ་གྱུར་པ་ད་ལོངས་སྐུའི་གི་གདུལ་བྱ་མཆོག་ཏུ་གྱུར་པ་ད་བྱང་སེམས་འཕགས་པ་ཡན་ཆད། འོ་དེ་གི་གང་ཅི་གདུལ་བྱ་འབྱུང་མཁན་མ་སྨད། ཤིན་ཏུ་ཡིད་དུ་འོང་ཟེར་དེ་ད་གང་ཅི་ལས་དག་ཡན་ཆད་ཀྱི་ནང་སྣང་དུ་རུང་ཡ་ད་གང་ཅི་མཆོག་གི་སྤྲུལ་སྐུ་དེ། དེ་ཡིན་དུས་ད་ད་ལྟ་དེ་སྐབས་སུ་ག་གཞན་དོན་གྱི་སྐུ། གཟུགས་སྐུ་གཉིས་དེ་སྟོན་གྱི་ཡོད་ས་རེད། འོ་དེ་འདྲའི་བསྟན་པའི་ཐོག་ནས་ཐུབ་པའི་སྐུ་ཚེ་ཟེར་ཡོང་དུས་ད་དེ་འདྲའི་སྐུ་བཞི་དང་ལྡན་པའི་ཐུབ་པ་བཅོམ་ལྡན་འདས། འོ་དེ་འདྲ་བའི་སྐུ་ཚེ་སྔ་མའི་སྤྱོད་པ་རྨད་དུ་བྱུང་བ་ད་སྐུ་ཚེ་སྔ་མ་རྣམས་སུ་ད་གང་ཅི་བྱ་དཀའ་བའི་སྤྱོད་པ་རླབས་པོ་ཆེ་ཞེ་པོ་ཅིག་མང་པོ་གནང་བཞག་ཡོད་རེད། འོ་དེ་འདྲའི་སྤྱོད་པ་རྨད་དུ་བྱུང་བ་རྣམས། ཨ་ནི་བདག་གི་སྙན་ངག་མེ་ཏོག་སྙེམས་པས་གུས་པས་མཆོད། བདག་གི་སྙན་ངག་དང་འདྲ་བའི་ཐོག་ནས་མེ་ཏོག་ཡང་མེ་ཏོག་ཕུལ་བ་ནང་བཞིན་ནས་ཡང་གུས་པས་མཆོད་པ་ཕུལ་གྱི་ཡིན། གྲགས་པའི་ཚད་མར་གྱུར་པ་བཟང་པོ་འདི་རྣམས་ཀྱིས། བདེ་བར་གཤེགས་མཆོག་ལམ་རྣམས་གང་ཡིན་བསྟན་པར་གྱུར། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་གྱུར། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་གྱུར། ད་གྲགས་པའི་ཚད་མར་གྱུར་པ་ཟེར་དུས་ད་གྲགས་པ་ཟེར་དུས་སྙན་གྲགས་ཟེར་དགོས་རེད་བ། ཚད་མར་གྱུར་པ་ཟེར་ཡོང་དུས་ད་ག་རེ་ཟེར་དགོས་རེད། རྒྱུ་མཚན། གྲགས་པ་ཆགས་ཡ་རྒྱུ་མཚན་ད་གོང་དུ་ཚད་མར་རྒྱུ་མཚན། བཟང་པོའི། ཚད་མར་གྱུར་པ་བཟང་པོ་འདི་རྣམས་སུ་ཚད་མར་གྱུར་པ་བཟང་པོ་ད་རྒྱུ་མཚན་བྱ་དཀའ་བའི་སྤྱོད་པ་རླབས་པོ་ཆེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འོ་དེ་ཚོ་གང་ག་བཟང་པོ་འདི་རྣམས་ཀྱིས་ཨ་ནི་ག་རེ་བྱེད་པར་སོང་། བདེ་བར་གཤེགས་པའི་ལམ་གང་ཡིན་པ་བསྟན་པ་རེད། ད་གང་ཅི་ཐེག་པ་ཆེན་པོའི་ལམ། བཅོམ་ལྡན་འདས་གོ་འཕང་ཐོབ་ཡག་གི་ལམ་བདེ་བར་གཤེགས་པའི་ལམ་གང་ཡིན་པ་དེ་བསྟན་པར་གྱུར་པ་རེད། ད་ལྟ་འདི་གི་གྲགས་པའི་ཚད་མར་གྱུར་པ་ད་གང་ཅི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ད་བྱ་དཀའ་བའི་སྤྱོད་པ་མང་པོ་བྱེད་ཡག་གི་ད་བཟང་པོ་དེ་རྣམས་ཀྱིས་ཨ་ནི་བདེ་བར་གཤེགས་པའི་ལམ་ཐེག་པ་ཆེན་པོའི་ལམ་ལ་ཡང་འགྲོ་ཡག་གི་དེ་གང་ཡིན་པ་དེ་བསྟན་པར་གྱུར་པ་རེད། ཡིན་དེ་གྱུར་པ་ཡིན་ཙང་། འོ་ལ་ཡིད་ལ་དད་པ་མེད་པ་རྣམས་ཀྱིས་ཀྱང་དད་པ་དེ་དད་པ་མེད་མཁན་དེ་ཚོ་གིས་ད་གང་ཅི་དེ་ཐོས་པ་ཙམ་གྱིས་དད་པ་སྐྱེ་ཡ་དང་། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་བྱེད། ཆོས་དང་ལྡན་པ་ད་གང་ཅི་ཆོས་དང་ལྡན་པའི་དེ་ངོས་ཡིན་ན་ཡང་གཏམ་ཐོས་པ་ཙམ་གྱིས་ད་ཡིད་དུ་དགའ་བ་སྐྱེས་ནས་ག་རེ་ཟེར་དགོས་རེད། དགའ་བ་སྒོམ་དགོས་ཡ་དེ་འདྲ་ཡོང་དགོས་རེད། འཇིག་རྟེན་ཆོས་ཀྱི་སྤྱོད་པ་དམ་པ་མཆོག་ཙམ་གྱིས། བདག་གི་སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ལུང་དང་གཙུག་ལག་རིག་པ་མི་འགལ་ལམ་དག་གིས། དེ་ལྟར་འཇིག་རྟེན་དོན་གྱུར་སྙམ་ནས་འདི་ཙམ་མོ། ད་འཇིག་རྟེན་མཆོག་གི་ཟེར་དུས་ད་འཇིག་རྟེན་མཆོག་དེ་ད་གང་ཅི་བྱང་ཆུབ་སེམས་དཔའ་དེ་ཡིན་པ་རེད། འཇིག་རྟེན་མཆོག་གི་སྤྱོད་པ་དམ་པ་མཆོག་ཙམ་གྱིས་ད་བྱང་ཆུབ་སེམས་དཔའི་སྤྱོད་པ་དམ་པ། འོ་ད་གོང་དུ་ཞུ་བ་ནང་བཞིན་བྱ་དཀའ་བའི་སྤྱོད་པ་དེ་ཟེར་བ་ཅིན་སྤྱོད་པ་དམ་པ་མཆོག་ཙམ་གྱིས། ཨ་ནི་བདག་གི་སྙན་ངག་གི་སྙན་དུ་ཁྱེད་རང་གདུལ་བྱ་རྣམས་ཀྱི་སྙན་ངག་གི་སྙན་དུ་རུང་བར་བྱ་བའི་ཆེད་དུ་ཨ་ནི་དེ་འདྲ་ག་རེ་ཟེར་དགོས་རེད། རྩོམ་གྱི་ཡོད་ཟེར་ད། ལུང་དང་གཙུག་ལག་རིག་པ་མི་འགལ། ལུང་དང་ཟེར་ཡོང་དུས་ད་བླ་མ་གོང་མ་རྣམས་གསུངས་བཞག་ཆོག་གི་ལུང་དེ་ཚོ་དང་། ཨ་ནི་གཙུག་ལག་ཟེར་དུས་ད་ག་རེ་ཟེར་དགོས་རེད། བཀའ་ལ་སོགས་པ་དེ་དག་དང་། རིག་པ་མི་འགལ་ཟེར་དུས་སོ་སོ་གི་ད་ཚད་མ་ཡིན་ན་རེད། སོ་སོ་གི་ད་སྔ་ཕྱི་བཤད་ཆོག་གི་རིག་པ་དེ་མི་འགལ་བའི་ལམ་དག་གིས། དེ་ལྟར་འཇིག་རྟེན་དོན་གྱུར་སྙམ་ནས་དེ་ད་དེ་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་འཇིག་རྟེན་དོན་གྱུར་སྙམ་ནས་ཨ་ནི་ངས་དེ་རྩོམ་པ་ཡིན་ཟེར། ད་ག་ དོན་དག་ཆེན་པོ་ཅིག་འགྲུབ་ཡག་ཆེད་དུ་ངས་འདི་རྩོམ་པ་ཡིན་གསུང་གི་ཡོད་མ་རེད། རང་དོན་བརྩམས་པས་གཞན་དོན་རྩོམ་པ་གང་ཡིན་པ། ཡོན་ཏན་སྒྲུབ་པ་བཟང་པོ་རྗེས་སུ་མཐུན་པར་འགྱུར། ཐམས་ཅད་མཁྱེན་ཅེས་བརྗོད་པ་མ་ནོར་གསལ་བར་གྲགས། མཉམ་མེད་དེ་དག་ཆོས་དང་དགེ་འདུན་སྤྱི་བོར་འདུད། ད་རང་དོན་རྩོམ་པས་ཟེར་དུས་ད་རང་དོན་རྩོམ་པ་དེ་ཉན་རང་རེད་བ། རང་དོན་རྩོམ་པས། གཞན་དོན་རྩོམ་པ་གང་ཡིན་པ་ཟེར་དུས་ད་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དག་ད་ག་སོགས་པ་དེ་རྣམས་ཀྱིས་ཨ་ནི་གཞན་དོན་རྩོམ་པ་གང་ཡིན་པ་དེ་གི་ཡོན་ཏན་བཟང་པོ་ཡོན་ཏན་བཟང་པོ་སྒྲུབ་ཐུབ་ཡག་ད་རང་དོན་རྩོམ་པ་ཡིན་ད་དེ་དང་རྗེས་སུ་མི་མཐུན། རྗེས་སུ་ག་སོགས་མཐུན་མ་གྱུར། དེ་དང་རྗེས་སུ་མི་མཐུན་ཡ། འོ་དེ་འདྲ་ཡིན་དུས་ད་ཡོན་ཏན་བཟང་པོ་དེ་རྩོམ་པ་དེ་འདྲའི་གི་དོན་ནི་ཨ་ནི་ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཏེ་སྤངས་པའི་ད་མཁྱེན་པ་དང་བརྩེ་བའི་ཡོན་ཏན་དང་བག་ཆགས་དེ་འདྲ་མ་ནོར་བ་གསལ་བར་གྲགས་པ། གསལ་བར་གྲགས་པ་འདི་ད་ཐམས་ཅད་མཁྱེན་པ་དང་ཟེར་བ་ད་ཐམས་ཅད་མཁྱེན་པ་འདི། མཉམ་མེད་ཟེར་དུས་ད་གང་བྱས་ཉན་རང་དང་མཉམ་གྱི་མ་རེད། ཨ་ནི་མུ་སྟེགས་པ་ལ་སོགས་པ་མཉམ་མེད་དེ་དང་། ཟེར་དུས་ད་སྟོན་པ་བཅོམ་ལྡན་འདས་དེ་དང་། ཨ་ནི་ཆོས་དང་དགེ་འདུན་སྤྱི་བོར་འདུད། ད་དཀོན་མཆོག་གསུམ་ལ་ཨ་ནི་ག་ཟེར་དགོས་རེད། ཕྱག་འཚལ་བ་སྤྱི་བོར་འདུད་ཀྱི་ཡོད། འོ་དེ་གསུང་གི་ཡོད་ས་རེད། བཅོམ་ལྡན་འདས་སྐུ་ཚེ་སྔ་མ་ལ་ཡང་། བཅོམ་ལྡན་འདས་སྐུ་ཚེ་སྔ་མ་ལ་ཡང་སེམས་ཅན་ཐམས་ཅད་ལ་རྒྱུ་མེད་པར་རབ་ཏུ་བྱམས་པའི་ངོ་བོ་ཉིད་ཡིན་པས། ད་སེམས་ཅན་ཐམས་ཅད་ལ་རྒྱུ་མེད་པ་ད་ག་ཟེར་དགོས་རེད། ངོ་ཤེས་དགོས་ཀྱི་མ་རེད། ད་ངོ་མ་ཤེས་པ་ག་འདྲས་བྱས་ནས་ད་གང་ཅི་བྱམས་པའི་ངོ་བོ་ཉིད་རེད་ཡིན་པས། སངས་རྒྱས་བཅོམ་ལྡན་འདས་ལ་རབ་ཏུ་དང་བ་བསྐྱེད་ནས་ཕྱག་འཚལ་ལོ། འོ་དེ་རེད། ད་ཕྱག་འཚལ། རྩོམ་པ་དམ་བཅའ་ད་དེ་ད་ལྟ་དེ་རེད་ག་མཆོད་བརྗོད་དེ་ཡིན་པ་ཕྱག་འཚལ་བ་དེ་ཡིན་པ་རེད། ད་སྟག་མོའི་སྐྱེས་རབས། ད་སྟག་མོ་ལུས་སྦྱིན་གྱི་སྐྱེས་རབས་དེ་རེད་ད། དེ་ཡང་འདི་སྐད་ཐོས་སོ་ཟེར། ངས་དེ་ཚོ་ཐོས་སོང་ཟེར། ད་གང་བྱས་བདག་ཅག་གི་བླ་མ་དཀོན་མཆོག་གསུམ་བླ་མར་བྱས་པ། ད་གང་བྱས་བདག་ཅག་གི་བླ་མ་དཀོན་མཆོག་གསུམ་བླ་མར་བྱས་པ། ད་དཀོན་མཆོག་གསུམ་ལ་ད་ག་ཅི་ག་རེ་ཟེར་དགོས་རེད། གོང་མར་བྱས་པ་ཟེར། གོང་མར་བྱས་པ། གྲུབ་པའི་ཡོན་ཏན་རྣམས་ཀྱི་བླ་མ། གྲུབ་པའི་ཡོན་ཏན་རྣམས་ཀྱི་བླ་མར་གུས་པར་བྱ་བ། ད་གང་བྱས་དཀོན་མཆོག་གསུམ་ལ་ད་ག་རེ་ཟེར་དགོས་རེད། ཕྱག་མཆོད་འབུལ་ལ་སོགས་པ་དེ་དག་གུས་པར་བྱ་བ། ཡོན་ཏན་གྱི་ཚོགས། ཡོན་ཏན་གྱི་ཚོགས་ཀྱི་བླ་མར་གྱུར་པ་རྣམས་ཀྱིས། ཡོན་ཏན་གྱི་ཚོགས་ཀྱི་བླ་མར་གྱུར་པ་རྣམས་ཀྱིས་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མའི་རྟོགས་པ་བརྗོད་པ་འདི་ཡོངས་སུ་གྲགས་པ་རྗེས་སུ་ཐོས་ཏེ། ད་ཡོན་ཏན་གྱི་ཚོགས་ཀྱི་བླ་མར་གྱུར་པ་རྣམས་ཀྱིས་ད་སྐྱེས་བུ་དམ་པ་རྣམས་ཀྱིས་ད་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མ་ལ་ནི་རྟོགས་པ་བརྗོད་པ་དེ་ཡོངས་སུ་གྲགས་པ་དེ་ངས་ཐོས་སོང་། ད་གང་བྱས། འོ་ག་ཟེར་དགོས་རེད། མཁས་པའི་དབང་པོ་མང་པོ་ཙམ་ངས་ཐོས་སོང་། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་ཡི་དམ། བྱང་ཆུབ་སེམས་དཔའ་ཡི་དམ་བཅས་པ་ཁྱད་པར་ཅན་དང་མཐུན་པར་གྱུར་ལ། ད་བྱང་ཆུབ་སེམས་དཔའ་སྔ་མ་དང་པོ་ཐུགས་བསྐྱེད་པ་ཡི་དམ་བཅས་པ་ད་གང་ཅི་ཁྱད་པར་ཅན་དང་མཐུན་པ་ཞེ་ཅིག་རེད་ཤག་ད་གང་ཅི་ཕྱག་ལས་གནང་ཡག་དེ་བྱ་དཀའ་བའི་རྒྱལ་སྲས་སྤྱོད་པ་བསླབ་ཡག་དེ། སྔོན་སློབ་པ་རྣམས་ལ་ག་རེ་ཟེར་དགོས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནང་བཞིན་དེ་དང་མཐུན་པ་ཞེ་ཅིག་རེད་ས། ཁྱད་པར་ཅན་དང་མཐུན་པར་གྱུར་པ། འོ་དེ་མཐུན་པར་གྱུར་པ། ད་སྦྱིན་པ་ལ་དགའ་བ། ཨ་ནི་ཚིག་སྙན་པོ་གསུངས་པ། ཨ་ནི་དོན་དང་སྤྱོད་པ། འོ་ད་ག་ཚིག་སྙན་པོ་གསུངས་པ་ཙམ་ཞིག་མ་ཟད། ཨ་ནི་ཚིག་གསུངས་པ་ནང་བཞིན་དོན་ལ་དག་པ་སྤྱོད་པ། ལ་སོགས་པའི་ཤེས་རབ་ཀྱིས་ཨ་ནི། ལ་སོགས་པའི་ཤེས་རབ་ཀྱིས་ཡོངས་སུ་ཟིན་པས་ཟེར་དུས་ད་གང་ཅི། ཤེས་རབ་ཀྱིས་ཡོངས་སུ་ཟིན་པས་ཟེར་ཡོང་དུས་ད་གང་ཅི་ཐབས་ཤེས་གཉིས་ཀྱིས་ཡོངས་སུ། བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡོངས་སུ་ཟིན་པའི་སྐྱོན་མེད་ཅིང་ཟེར་དུས་ད་འཁོར་བ་ལ་སྐྱེ་ཡག་གི་དེ་འདྲའི་གི་སྐྱོན་མེད་ཅིང་། སྙིང་རྗེའི་རྒྱུ་མཐུན་པ་རྣམས་ཀྱིས། སྙིང་རྗེའི་རྒྱུ་མཐུན་པ་རྣམས་ཀྱིས་འཇིག་རྟེན་ཡོངས་སུ་འཛིན་པ་ན། ད་སྙིང་རྗེ་གི་རྒྱུ་མཐུན་པ་རྣམས་ཀྱིས་འཇིག་རྟེན་ཡོངས་སུ་འཛིན་པ། ད་དེ་འདྲའི་གི་སྐྱེས་བུ་ད་གང་ཅི་ད་ག་སོགས་པ་རེད། བཅོམ་ལྡན་འདས་སྐུ་སྐྱེ་སྔ་མ་དེ་ད་འཁྲུངས་པ་ཡིན་པ་རེད། འོ་རྒྱུ་མཐུན་པ་རྣམས་ཀྱིས་འཇིག་རྟེན་ཡོངས་སུ་འཛིན་པ་ན། འོ་དེ་ལྟར་འཛིན་པ་ན། ཨ་ནི་རང་གི་ཆོས་ལ་མངོན་པར་དགའ་བ་ལས་ཀྱང་གཙང་སྦྲ། ད་ག་རང་གི་ཆོས་ད་བྲམ་ཟེའི་རིགས་སུ་འཁྲུངས་པ་ཡིན་དུས། རང་གི་ཆོས་བྲམ་ཟེ་མངོན་པར་དགའ་བ་ལས་ཀྱང་གྱུར་པའི་གཙང་སྦྲ་དང་སྤྱོད་པ་དང་ལྡན་པའི་བྲམ་ཟེའི་རིགས་ཆེན་པོ་ཇེ་མཐོ་ཇེ་མཐོར་གྱུར་པ་ཞིག་ཏུ་སྐྱེ་བ་ཡོངས་སུ་བཟུང་བར་གྱུར་ཏོ། འོ་ད་བཅོམ་ལྡན་འདས་བྲམ་ཟེའི་རིགས་ཅན་ལ་འཁྲུངས་ཡིན་པར་སྐྱེ་བ་སྔ་མ། ཞེས་གྲགས་སོ། དེ་སྐྱེས་པའི་ལས། དེ་སྐྱེས་པའི་ལས། དེ་སྐྱེས་པ་ལས་སྐྱེས་པའི་ལས་བྱ་བ་ལ་སོགས་པ་སྦྱངས་པ་རིམ་པ་བཞིན་དུ་བྱས་ཤིང་མངོན་པར་སྐྱེས་པ་ནི། ད་གང་དེ་སྐྱེས་པའི་ལས་ད་སོ་སོ་རང་གི་རིགས་དང་མཐུན་པའི་བྱ་བ་ལ་སོགས་པ་དང་སྦྱངས་པའི་རིམ་བཞིན་ཨ་ནི་མངོན་པར་སྐྱེས་པ་ནི། ད་ག་འདྲས་ཆགས་རེད་ཟེར་ན། སྦྱངས་པའི་རིམ་བཞིན་མངོན་པར་སྐྱེས་པ་དེ་རང་བཞིན་གྱིས་ཡིད་གཞུངས་པོ། རང་བཞིན་གྱིས་ཡིད་གཞུངས་པ། ཨ་ནི་སྐྱེ་བོ་གང་ག་གི་མགོན་སྐྱབས་ཁྱད་པར་ཅན། ཨ་ནི་ཤེས་པ་ཆེས་ཆེར་འཛིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་བཤད་པ་ཞེ་པོ་ཅིག་ཡོད་དེ་ངས། ཨ་ནི་ལེ་ལོ་མེད་པའི་རིང་པོ་མ་ཐོགས་པར། ལེ་ལོ་མེད་པའི་རིང་པོ་མ་ཐོགས་པར་རིག་པའི་གནས་18་དང་། བདག་གི་རིགས་དང་མི་འགལ་བའི་སྒྱུ་རྩལ། འོ་ད་སོ་སོ་རང་གི་རིགས་དང་མི་འགལ་བའི་ཨ་ནི་སྒྱུ་རྩལ་ད་64་ལ་སོགས་པ། འོ་དེ་འདྲས་ལ། སློབ་ཅིང་སློབ་དཔོན་གོ་འཕང་དམ་པ་ཐོབ་པར་འགྱུར་རོ། ད་དང་པོ་སྦྱངས་པ་ཙམ་དུ་མ་ཟད་སོ་སོ་སློབ་དཔོན་གོ་འཕང་མཐོ་པོ་དེ་འདྲས་ཐོབ་པར་འགྱུར་བ་རེད། རིག་བྱེད་ཤེས་ལ་དེ་ནི་ཚངས་པ་བཞིན། ད་རིག་བྱེད་ཅིག་ག་རིག་བྱེད་ལ་སྦྱངས་ནས་རིག་བྱེད་མཁས་པ་ཅིག་ཆགས་ཡོད། ཚངས་པ་ལས་ལྷག་ཙམ་ཚངས་པ་གཉིས་པ་ནང་བཞིན་དེ་འདྲས་ཆགས་རེད། རིག་བྱེད་དེ་ཅིག་ཤེས་ག་སོགས་པ་རེད་ཤེས་ཡོང་དུས། རྒྱལ་པོ་རྣམས་ཀྱིས་བཀུར་བའི་རྒྱལ་པོ་བཞིན། ད་རྒྱལ་པོ་དེ་ཚོ་གིས་བཀུར་བ་ཅིག་བཀུར་ཡོད་ཀྱི་ཨ་ནི་ག་སོགས་པ་རེད། རྒྱལ་པོ་བཞིན་ཟེར་དུས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ནང་བཞིན་རེད། སྐྱེ་དགུ་རྣམས་ལ་བརྒྱ་བྱིན་མངོན་སུམ་བཞིན། ད་སྐྱེ་དགུ་དེ་ཚོ་ལ་ཨ་ནི་བརྒྱ་བྱིན་མངོན་སུམ་དུ་མཐོང་བ་ནང་བཞིན་བྱས་ནས་ཨ་ནི་དེ་འདྲས་གཟིགས་ཐུབ་པ་དེ་འདྲས་ཡོང་གི་ཡོད་རེད། ཤེས་འདོད་རྣམས་ལ་དོན་སྤྱོད་ཕ་དང་འདྲ། ད་ག་རེ་ཤེས་འདོད་པ་དེ་ཚོ་ཡང་ཨ་ནི་དོན་སྤྱོད་པ་ཕ་དང་འདྲ་བ། ཁ་ཐུག་ཁ་ཐུག་ག་རེ་དྲི་བ་ལན་ག་རེ་ཡིན་ནའི་འོ་དེ་འདྲས་གནང་ཐུབ་ཕ་དང་འདྲ་བ། འོ་དེ་སྐལ་བ་དང་ལྡན་ཞིང་། དེ་སྐལ་བ་དང་ལྡན་ཞིང་ཡོན་ཏན་ཁྱད་པར་ཅན་དུ་འགྱུར་བ། ད་སྐལ་བ་བཟང་པོ་དེ་འདྲས་དང་ལྡན་པའི་ཡོན་ཏན་ཁྱད་པར་ཅན་ལྡན་པར་འགྱུར་བ་རེད། ད་རྙེད་པ་དང་བཀུར་སྟི་དང་གྲགས་པའི་ཁྱད་པར་རྣམས་རབ་ཏུ་འབྱུང་བར་གྱུར་ཏོ། ད་དེ་འདྲས་བྱུང་ཡོད་དུས་ད་རྙེད་པ་དང་ཨ་ནི་བཀུར་སྟི་དང་གྲགས་པའི་ཁྱད་པར་ཞེ་པོ་བྱུང་བ་རེད། རབ་ཏུ་འབྱུང་བར་གྱུར་ཏེ། གྱུར་ཏོ་ཟེར་གྱུར་ཏོ། བྱང་ཆུབ་སེམས་དཔའ་དེ་བློ་ཆོས་ལ་གོམས་པར་བསྒོམས་པ། ད་བྱང་ཆུབ་སེམས་དཔའ་དེ་ད་སྐྱེ་བ་སྔ་མ་རྣམས་སུ་ད་བློ་ཆོས་ལ་ཞེ་པོ་ཅིག་གོམས་ཚར་བ། ད་གང་ཅི་གོམས་པ་ཡིན་ཙང་གོམས་པར་བསྒོམས་པ། རབ་ཏུ་བྱུང་བ་ལ་འདྲིས་པར་བྱས་པས། ད་རབ་ཏུ་བྱུང་བ་ལ་ད་གང་ཅི་སྐྱེ་བ་སྔ་མ་རྣམས་སུ་རབ་བྱུང་མང་པོ་རབ་མང་པོ་བྱུང་བ་ཡིན་ཙང་དེ་ལ་འདྲིས་པར་བྱས་པས་དེ་ལ་མངོན་པར་དགའ་བར་མ་གྱུར་ཏོ། དེ་ལ་ཟེར་དུས་ད་ག་སོགས་འཇིག་རྟེན་པའི་བྱ་བ་ལ་མངོན་པར་དགའ་བ་དགའ་དགོས་པ་མ་རེད། དགའ་བར་མ་གྱུར་ཏོ། སྔོན་གྱི་སྤྱོད་པས་དེའི་བློ་ཡོངས་སུ་དག། ད་སྔོན་གྱི་སྐྱེ་བ་སྔ་མ་རྣམས་སུ་སྤྱོད་པ་ག་སོགས་རེད། རབ་ཏུ་བྱུང་བ་སྤྱོད་པ་ལ་སོགས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་མང་པོ་བྱས་པ་ཡིན་ཙང་དེའི་བློ་དེ་ཡོངས་སུ་དག་པ་རེད། འདོད་པ་རྣམས་ལ་སྐྱོན་མང་མཐོང་ནས་ནི། ད་འདོད་པའི་བྱ་བ་དེ་ཚོ་གང་སྐྱོན་མང་པོ་མཐོང་ནས་སྐྱོན་ཤས་ཆེ་མཐོང་དགོས་པ་རེད། མཐོང་ནས་ནི། ཁྱིམ་ན་གནས་པ་ནད་བཞིན་ཡོངས་སྤངས་ནས། ད་ཁྱིམ་ན་གནས་ཡ་དེ་ན་ཚ་ནང་བཞིན་བྱས་ནས་སྤང་གི་ཡོད་རེད། ནགས་ཚལ་གནས་ཤིང་རབ་ཏུ་བརྒྱན་པར་གྱུར། ད་དེ་ནས་ཡིན་ཚེ་ནགས་ཚལ་ལ་ཕར་གནས་ཤིང་རབ་ཏུ་བརྒྱན། ད་ཤིང་ནགས་ཀྱི་ལ་ཕར་དེ་ནས་བཞུགས་པ་ཡིན་པར། ད་གང་ཅི་ནགས་ཚལ་གནས་ཤིང་རབ་ཏུ་བརྒྱན་པར་གྱུར་སོ། འདི་ནི་དེ་ཡང་ཆགས་མེད་དེ། འདི་ནི་དེར་ཡང་ཆགས་མེད་དེ་ཡིས་སུ། ཤེས་པ་ཡོངས་སུ་སྦྱངས་ཤིང་ཞི་བ་དང་། ཆོས་རབ་ཏུ་རྣམ་པར་རྣམ་འབྱེད་ཀྱི་ཤེས་རབ་ཡོངས་སུ་སྦྱངས། ཨ་ནི་ཐུགས་ཞི་བ། ཨ་ནི་མིའི་འཇིག་རྟེན་དམ་པའི་སྤྱོད་པ་དང་། ད་མིའི་འཇིག་རྟེན་གྱི་བྱ་བ་ཞིག་གི་བྱས་བྱས་ཀྱི་སྤྱོད་པ་དེ་ནི་གང་ག་དང་བྲལ་བསྡད་མཁན། ཨ་ནི་ངན་པར་སྤྱོད་པ་ཆགས་པ་ལྡོག་པ་བཞིན། ད་ལས་ཀ་སྡུག་ཅག་ངན་པར་སྤྱོད་པ་ཆགས་པ་ལྡོག་པ་ནང་བཞིན་བྱས་ནས་ད་མིའི་འཇིག་རྟེན་གྱི་བྱ་བ་དེ་ཚོ་གང་ག་ཨ་ནི་བྲལ་བ་རེད། དེའི་རང་བཞིན་བྱམས་པའི་བདག་ཉིད་ཀྱིས། རྣམ་པར་གཡེང་བ་བཞིན་དུ་སེམས་མཐུན་ཞིང་། དེའི་རང་བཞིན་བྱམས་པའི་བདག་ཉིད་ཀྱིས། རྣམ་པར་གཡེང་བ་ཟེར་དུས་ད་གང་ཅི་དེ་གི་ག་རེ་ཟེར་དགོས་རེད་ཤག། དེའི་རང་བཞིན་བྱམས་པའི་རང་བཞིན་དེ་གི་ད་གང་ཅི་རང་བཞིན་དེ་ཡིན་དུས་རྣམ་པར་གཡེང་བ་བཞིན་དུ་ཨ་ནི་སེམས་དེ་དང་མཐུན་པའི་བྱམས་པའི་སེམས་དང་མཐུན་ཞིང་། ཕན་ཚུན་གནོད་པ་མེད་པར་སེམས་གྱུར་ནས། ད་ཕན་ཚུན་ལ་ཕན་ཚུན་གནོད་པ་མེད་པའི་སེམས་གྱུར་ནས། དཀའ་ཐུབ་ཅན་ཞིང་། ད་ག་ཤིང་ནགས་དཀྱིལ་ལ་བཞུགས་ཡོད་རེད་བ། ཤིང་ནགས་དཀྱིལ་ལ་བཞུགས་ཡོད་དུས་ད་གཅན་གཟན་ལ་སོགས་མང་པོ་ཞེ་པོ་ཅིག་ཡོད་ན་ཡང་ཕན་ཚུན་གནོད་པ་མེད་པར་སེམས་གྱུར་ནས། དཀའ་ཐུབ་ཅན་ཞིང་གཅན་གཟན་ཁྲོ་བོ་མཆོག། ད་དཀའ་ཐུབ་ཅན་ཞིང་གཅན་གཟན་པའི་ཁྲོ་བོ་དེ་ཚོ་གིས་ད་གང་ཅི་བཏུལ་ནས། ཨ་ནི་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། དཀའ་ཐུབ་ཅན་ད་དེ་འདྲ་ཡོང་གི་རེད། དཀའ་ཐུབ་ཅན་ཞིང་གཅན་གཟན་ཁྲོ་བོ་མཆོག། སྤྱོད་པ་དག་ཅིང་། གཅན་གཟན་དེ་ཚོའི་སྤྱོད་པ་དག་ཅིང་དབང་པོ་དུལ་བ་དང་། ཨ་ནི་ཆོག་ཤེས་ལྡན་ཞིང་། འདོད་ཆུང་ཆོག་ཤེས་ལྡན་ཞིང་སྙིང་རྗེའི་ཡོན་ཏན་གྱིས། འཇིག་རྟེན་དག་ན་སྐྱེ་བོ་མ་འདྲེས་པའང་། འཇིག་རྟེན་དག་ན་སྐྱེ་བོ་མ་འདྲེས་པའང་། གཞན་ལ་དེ་བྱམས་ཤིང་དེ་ལ་བྱམས་སོ། ད་དེ་འཇིག་རྟེན་དག་ན་ནི་སྐྱེ་བོ་སུ་དང་འདྲིས་ཧ་མ་གོ་མཁན་རྒྱུ་ནི་ངོ་མ་ཤེས་དགོས་དེ་འདྲ་ཡིན་ན་ཡང་། གཞན་ལ་བྱམས་ཤིང་དེ་ལ་བྱམས། གཞན་ལ་བྱམས་ཤིང་དེ་ལ་བྱམས། འདོད་པ་ཆུང་ལ་ངན་གཡོ་མི་ཤེས་ཤིང་། འདོད་པ་ཆུང་ཡང་ཨ་ནི་དེ་ལས་ཀ་བྱས་ན་གཡོ་སྒྱུ་མེད་མཁན། ག་རེ་ཟེར་ངས་ཅིག་བྱས་ཡིན་ཟེར་གཡོ་མི་ཤེས་མཁན། རྙེད་དང་བཀུར་སྟི། རྙེད་དང་གྲགས་དང་ དེ་ལ་མ་ཆགས་པ་དང་རྙེད་པ་དང་གྲགས་པ་དང་ཨ་ནི་བདེ་བ་ལ་མ་ཆགས་པས། དེ་ལ་ལྷ་རྣམས་ཀྱི་ཡིད་ཀྱང་མགུ་བར། དེ་འདྲའི་གནང་བ་ཡིན་ཙང་ད་ལྷ་དེ་ཚོ་ཡིན་ནའི་ཡིན་ཕྱིན་ནས་ཕར་སེམས་མགུ་ནས། དེ་ལ་ལྷ་རྣམས་ཡིད་ཀྱང་མགུ་གྱུར་ནས། དང་ཞིང་གུས་ལ་རབ་ཏུ་གཞོལ་བར་བྱེད། དང་ཞིང་གུས་ལ་རབ་ཏུ་གཞོལ་བར་བྱེད། ལྷ་དེ་ཚོས་ད་དང་ཞིང་གུས་པ་བྱས་ནས་རབ་ཏུ་གཞོལ་བར་བྱེད་ས། དེ་ནས་རབ་ཏུ་བྱུང་བ། དེ་འདྲ་ཡིན་དུས་ད་དེ་ནས་རབ་ཏུ་བྱུང་བ་མི་ཡིས་ཐོས་ཏེ། ད་དེ་འདྲའི་ཡོད་པ་དེ་མིས་ཧ་གོ་ནས། དེའི་ཡོན་ཏན་རྣམས་ཀྱིས་སེམས་དྲངས་ནས་ད། ཁོ་རང་ད་ལྟ་ག་སོགས་བཅོམ་ལྡན་འདས་སྐུ་སྐྱེ་སྔ་མ་དེ་གི་ཡོན་ཏན་དེ་ཚོ་གི་ཡོན་ཏན་དེ་ཚོ་སེམས་དེ་གིས་དྲངས་ནས། གཉེན་དང་ཡོངས་སུ་བཟུང་བ་རྣམས་སྤངས་ཏེ་ཟེར། ད་གང་བྱས། གཉེན་དང་ཡོངས་སུ་བཟུང་བ་རྣམས་སྤངས་ཏེ་སྒོམ་སྒྲུབ་བཞིན་དུ། ད་དེའི་སློབ་མ་ད་མང་པོ་ཞེ་པོ་ཅིག་ཤིང་ནགས་ཀྱི་ལས་ཡིན་པ་རེད། གཉེན་དང་ཡོངས་སུ་བཟུང་བ་དེ་སྤངས་ནས་ཨ་ནི་སྒོམ་སྒྲུབ་ཀྱི་དགོངས་པ། དེའི་དགོངས་པ་དང་མཐུན་པ་བཞིན་དུ་དེའི་སློབ་མར་གྱུར་པ་རེད། ཚུལ་ཁྲིམས་གཙང་སྦྲ་དབང་པོ་དུལ་བ་དང་། ཚུལ་ཁྲིམས་གཙང་སྦྲ་དབང་པོ་དུལ་བ་དང་། འོ་ད་ཚུལ་ཁྲིམས་གཙང་སྦྲ་དབང་པོ་དུལ་བ་དང་། ད་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ལ་སོགས་པ་དེ་འདྲའི་དབང་པོ་དུལ་བ་དང་། དྲན་པ་མ་ཉམས་རབ་ཏུ་དབེན་པ་དང་། བྱམས་ལ་སོགས་པ་ཡིས་ནི་ཏིང་འཛིན་ལ། དེ་ནི་སློབ་མ་རྣམས་ཀྱིས་ཅི་ནུས་སྟོན་ཟེར། འོ་ད་བྱམས་པ་དང་ཏིང་ངེ་འཛིན་དང་དྲན་པ་མ་ཉམས་ལ་སོགས་པ་ད་དེ་ཚོ་སློབ་མ་དེ་ཚོ་ལ་ནི་གང་ཐུབ་ཐུབ་ཅིག་སྟོན་གནང་ཡིན་པ་རེད། དེ་ནས་བདག་ཉིད་ཆེན་པོ་དེས་རེ་ཞིག་ཅིག་ན་སློབ་མའི་ཚོགས་རྣམས་ནི་ཕལ་ཆེར་ཡོངས་སུ་རྫོགས་ཤིང་། ད་སློབ་མའི་ཚོགས་དེ་ཚོ་ཕལ་ཆེར་ག་སོགས་རེ་བ་སྐོང་ནས་རྫོགས་པ་སོ་རེད། རྫོགས་པ་རེད། རྫོགས་ཤིང་རྒྱ་ཆེར་གྱུར། དགེ་བའི་ལམ་ལ་ནི་རབ་ཏུ་བཀོད། ད་དེ་ཚོ་གང་ག་དགེ་བའི་ལམ་ལ་ནི་རབ་ཏུ་བཀོད། འཇིག་རྟེན་པ་རྣམས་ནི་ངེས་པའི་ལམ་དམ་པ་དང་ཚུད། འོ་ད་འཇིག་རྟེན་པ་རྣམས་ངེས་པའི་ལམ་དམ་པ་དང་ཚུད། འོ་ངན་སོང་གི་སྒོ་ནི་བཅད་པ་བཞིན་དུ་བྱས། ད་ངན་སོང་སྒོ་དེ་ཚོ་གང་ག་བཅད་རེད། བདེ་འགྲོའི་ལམ་ནི་ལམ་པོ་ཆེ་བཞིན་དུ་ཨ་ནི། འོ་ད་བདེ་འགྲོ་ཐོབ་ཡ་ལམ་ཁ་དེ་ལམ་པོ་ཆེ་ནང་བཞིན་བྱས་ནས་བྱས་ནས། ཚེ་འདི་ལ་བདེ་བ་སྤྱད་པའི་ཕྱིར། ད་དེ་འདྲ་ཡིན་དུས་ག་སོགས་པ་རེད། བཅོམ་ལྡན་འདས་སྐུ་སྐྱེ་སྔ་མ་དེ་ཚེ་འདི་ལ་བདེ་བ་སྤྱད་པའི་ཕྱིར། ཚེ་འདིའི་རྗེས་སུ་མཐུན་པའི་སློབ་མ་མ་ཕམ་པ་ཟེར་གྱི་དེ་ཡོད་ས་རེད། ད་ཚེ་འདི་ག་སོགས་པ་རེད། ཚེ་འདི་གི་རྗེས་སུ་མཐུན་པའི་སློབ་མ་མ་ཕམ་པ་དང་འགྲོགས་ཏེ། རྣལ་འབྱོར་དང་མཐུན་པའི་གནས་རི། ད་ཡང་རྣལ་འབྱོར་དང་མཐུན་པའི་གནས་རི་ཅིག་ལ་ཕེབས་ཡིན་པ། ད་སློབ་མ་མ་ཕམ་པ་དེ་ཁྲིད་ནས། རྣལ་འབྱོར་དང་མཐུན་པའི་གནས་རི། སྨན་ལྗོངས་ཤིག་ཏུ་གནས་ཤིང་སྤྱོད། འོ་ད་དེ་སྨན་གྱི་ལྗོན་ཤིང་ཡོད་མཁན་གནས་རི་ཅིག་ལ་འོ་དེ་ཕེབས་ནས་དེ་བཞུགས་བསྡད་ཡིན་པ་རེད། དེ་ནས་རི་ཁྲོད་དེ་ན་ནི། འོ་ད་དེ་ནས་རི་ཁྲོད་དེ་ན་ག་སོ་སྒོམ་རྒྱག་སའི་རི་ཁྲོད་དེ་ན་ནི། སྟག་མོ་ཕྲུ་གུ་འགྲངས་པ་ཞིག་ཕྲུ་གུ་འགྲངས་པའི་སྡུག་བསྔལ་གྱིས། སྤྱོད་པ་ཉམས་པར་གྱུར་པ་མཐོང་། མིག་གཉིས་ལྟ་བ་ཞན་པར་གྱུར། ད་སྟག་མོ་གྲོད་ཁོག་ལྟོགས་བསྡད་མཁན། ད་སྤུ་གུ་དེ་ཚོས་གྲོད་ཁོག་ལྟོགས་བསྡད་མཁན། འོ་འགྲངས་པ་སྡུག་བསྔལ་གྱིས། ད་སྡུག་བསྔལ་ཞེ་པོ་ཅིག་ཡོད་བསྡད་མཁན། སྤྱོད་པ་ག་སོགས་པ་རེད། གདོང་གི་སྤྱོད་པ་གང་ག་མ་ཉམས་གྱུར་པ་དེ་འདྲ་ཞིག་མཐོང་བ་རེད། མིག་གཉིས་ལྟ་བ་ཞན་པར་གྱུར། བཀྲེས་པས་ལྟོ་བ་རབ་ཏུ་ཉམས། ད་གྲོད་ཁོག་ལྟོགས་ནས་བཀྲེས་པ་དེ་ཚོ་གང་ག་བ་ཉམས་བསྡད་མཁན། ཕྲུ་གུ་བདག་གི་བུ་ཡིན་ཀྱང་། ཁ་ཟས་བཞིན་དུ་ལྟ་བ། ད་ཕྲུ་གུ་དེ་སོ་སོ་གི་སྤུ་གུ་རེད། ད་ཡིན་ནའི་ད་སོ་སོ་གི་ཁ་ཟས་ནང་བཞིན་བྱས་ནས་ཕར་བལྟ་ནས་ལྟ་བར་གྱུར་བ་རེད། ཁ་ཟས་བཞིན་དུ་ལྟ་བར་གྱུར། མ་ལ་ཡིད་གཅུགས་འཇིགས་མེད་ཅིང་། ནུ་ཞོ་འདོད་ཕྱིར་ལྷགས་པ་ལ། ད་སྤུ་གུ་དེ་གིས་ད་མ་ལ་འཇིགས་པ་མེད་པ་བྱས་འོ་མ་འཐུང་ཡ་ཕྱིར་ཡོང་གི་ཡོད་རེད། མ་ལ་ཡིད་གཅུགས། འཇིགས་མེད་ཅིང་ནུ་ཞོ་འདོད་ཕྱིར་ལྷགས་པ་ལ། འོ་དེ་ཁྲིད་སླེབས་ཡོང་དུས་ཨ་ནི་སྟག་མོ་དེ་གིས་སྟག་སྐད་ཉེ་ཉེར་སྒྲ་འབྱིན་ཞིང་། གཞན་གྱི་བུ་བཞིན་སྤང་བར་བྱ། སྟག་སྐད་བརྒྱབ་ནས་ཨ་ནི་གཞན་གྱི་བུ་ནང་བཞིན་བྱས་ནས་སྤང་དགོས་པ་རེད། བྱང་ཆུབ་སེམས་དཔའ་དེ་མཐོང་ནས། ད་བྱང་ཆུབ་སེམས་དཔའ་དེ་གིས་ད་གང་ཅི་དེ་གཟིགས་ཡིན་པ་རེད། བྱང་ཆུབ་སེམས་དཔའ་དེ་མཐོང་ནས། བརྟན་ཡང་སྙིང་རྗེའི་དབང་གྱུར་པས། ད་གང་ཅི་སེམས་དཔའ་དེ་ད་གང་ཅི་བརྟན་པོ་ཞེ་པོ་ཅིག་ཡོད་ནས་སྙིང་རྗེའི་དབང་གྱུར་པས། ས་གཡོས་པ་ནི་ལྗོན་ཤིང་བཞིན། གཞན་གྱི་སྡུག་བསྔལ་འདར་བར་གྱུར། ད་གཞན་གྱི་སྡུག་བསྔལ་ཅིག་མཐོང་གཟིགས་ཡོང་དུས། ད་སོ་སོ་གི་སྙིང་དང་དུ་ག་འདར་གི་ཡོད་རེད། སོ་སོ་ལ་སྡུག་བསྔལ་ག་ཚོད་ཡོད་ནའི་རྒྱུ་ནི་གང་ཁུ་མེད་ཡིན་པ་རེད། ད་མི་གཞན་དག་གི་སྡུག་བསྔལ་ཅིག་ཡོང་དུས་ཨ་ནི་ཞེ་པོ་ཅིག་ད་ལྟའི་ས་གཡོས་པ་ཡི་ལྗོན་ཤིང་བཞིན་ནི། ས་ལྗོན་ཤིང་ནང་བཞིན་ཞིག་ས་དེ་གཡོས་ནས་ཨ་ནི་གཞན་གྱི་སྡུག་བསྔལ་གདུང་བ་འདར། བདག་གི་སྡུག་བསྔལ་ཆེན་པོས་ཀྱང་། སྙིང་རྗེ་བདག་ཉིད་བརྟན་པ་ཟེར། བདག་གི་སྡུག་བསྔལ་ཆེན་པོ་ག་ཚོད་ཡོད་ནའི་སྙིང་རྗེའི་དབང་གིས་ག་སོགས་སྡུག་བསྔལ་བཟོད་ནས་སྡུག་བསྔལ་ཡོང་མེད་ཡིན་པ་རེད། གཞན་གྱི་སྡུག་བསྔལ་ཆུང་ངུས་ཀྱང་། འདར་བར་གྱུར་པ་དེ་རྨད་དོ། འདར་བར་གྱུར་པ་དེ་རྨད་དོ། འོ་དེ་རེད། ད་དེ་ནས་བྱང་ཆུབ་སེམས་དཔའ་སྟབས་ཀྱིས་ རིང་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 སྐད་དུ། ད་དལ་འབྱོར་བསམ་པ་སྟབས་ཅིག་རིང་རིང་སྐད་དུ། སྨྲ་བའི་ཚིག་རང་བཞིན་ཁྱད་པར་ཅན་གསལ་བར་སྟོན་པ། ད་གང་ཅི་སློབ་མ་དེ་ལ་དེ་འདྲས་བྱས་ཡིན་པས་ཁྱད་པར་ཅན་གསལ་བར་སྟོན་པ། སྙིང་རྗེའི་དབང་གིས་ཚིག་འབྲུ་གསལ་བར་སློབ་མ་ལ་སྨྲས་པ། ད་སློབ་མ་དེ་ལ་གསུངས་ཡིན་པ་རེད། བུ་བུ་ཟེར་ད་ག་ཐག་ཉེ་པོ་ཞེ་པོ་ཅིག་རྩ་བ་ཞེ་པོ་ཅིག་ཏུ་ནི་བུ་བུ། འཁོར་བའི་ཡོན་ཏན་མེད་ལ་ལྟོས། འཁོར་བ་ཟེར་མཁན་དེ་ལ་ཡོན་ཏན་ཁྱོན་ནས་མི་འདུག་ལྟ་ཞིག་ལྟ་དང་། གཅན་གཟན་མོ་ནི་རྟོགས་ནས་སུ། བྱམས་པའི་མཚམས་ལས་འདས་ནས་ནི། གཅན་གཟན་མོ་དེ་རྟོགས་ནས། ད་བྱམས་པའི་མཚམས་ལས་འདས་འགྲོ་གི་འདུག་སོ་སོ་ལ། བྱམས་པའི་མཚམས་ལས་འདས་ཟེར་ཡོང་དུས་ད། ག་རེ་ཟེར་དགོས་རེད། སོ་སོ་ལ་གཅེས་པ་དེ་ཡིན་དུས་དེ་བྱམས་པའི་མཚམས་ལ་གཅིག་དང་ཡང་སོ་སོ་གི་སོ་སོ་ལ་སྤུ་གུ་གཅིག་ལས་མེད་ནས་དེ་ལ་ཕར་དོར་བ་དེ་བྱམས་པའི་མཚམས་ལས་འདས་ཟེར་བ་རེད། བྱམས་པའི་མཚམས་ལས་འདས་ནས་ནི་རང་གི་བུ་ཡང་ཟ་བར་འདོད། འོ་དེ་སོ་སོ་སྤུ་གུ་ཡིན་ནས་ཟ་བར་བྱེད་ཀྱི་འདུག་ཀྱེ་མའོ་བདག་ལ་བྱམས་པ་འདི། ཧ་ཅང་མང་བོ་མི་བཟོད་དོ། ད་བདག་ལ་བྱམས་པ་དེ་ཧ་ཅང་མང་བོ་མི་བཟོད་དོ། ད་བདག་ལ་བྱམས་པ་ཟེར་ཡོང་དུས་རང་གཅེས་འཛིན་དེ་རེད་བ། རང་གཅེས་འཛིན། རང་གཅེས་འཛིན་དེ་གི་ད་གང་ཅི་གང་ག་དེ་རང་གཅེས་འཛིན་དེ་གི་ད་ག་རེ་ཟེར་དགོས་རེད། བདག་ལ་བྱམས་པ་དེ་ཧ་ཅང་མང་བོ་མི་བཟོད་པ་རེད། དཔེར་ན་བླ་མ་མཆོད་པ་ལ་སོགས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་ཉིད་གཅོང་ནད་དེ་བས་རང་ཉིད་གཅོང་ནད་དེ་བས་ག་ས་རང་ཉིད་གཅོང་ནད་འོ་དེ་རེད་བ། དེ་རང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ད་གང་ཅི་ཡོངས་རྫོགས་སྡུག་བསྔལ་ཡོངས་རྫོགས་དེ་ད་དེ་ནས་འཕྲད་ཡོང་གི་རེད་བ། ད་དེ་ཡོང་དུས་དེ་ནང་བཞིན་ཨེ་མའོ་བདག་ལ་བྱམས་པ་འདི། ཧ་ཅང་མང་བོས་མི་བཟོད་དོ། གང་ཕྱིར་མ་ཡིས་བདག་གི་བུ། ཟ་བར་འདོད་པ་ག་ལ་སྲིད། སོ་སོའི་སྤུ་གུ་སོ་སོ་ཟ་བ་ག་པར་ཡོང་གི་རེད། གང་ཕྱིར་འདི་འདྲའི་ལས་དག་ཀྱང་། བྱེད་པར་རྩོམ་པ་དེ་ལྟ་བུ། བདག་ལ་བྱམས་པའི་དགྲ་བོ་དེ་ཟེར་ཚིག་དང་བདག་ལ་བྱམས་པའི་དགྲ་བོ་དེ་ད་རང་ཉིད་གཅེས་པར་འཛིན་པའི་གཅེས་འཛིན་སོ་སོ་གི་དགྲ་རེད་བ། ད་གང་ཅི་དགྲ་བོ་དེ་འཕེལ་བར་བྱེད་དགོས་པ་རེད། བདག་ལ་བྱམས་པའི་སོ་སོ་ལ་ད་གཅེས་པའི་དབང་གིས་ད་སོ་སོ་སྤུ་གུ་དེ་ཟ་དགོས་པ་རེད་བ། ད་ཅི་བདག་ལ་བྱམས་པའི་དགྲ་བོ་དེ་གིས་འཕེལ་བར་བྱེད་པ་སུ་ཞིག་ཡོད། དེ་བས་ན་སྟག་མོ་དག་དང་ཕྲུ་གུ་རྣམས་མ་རུངས་པར་མ་གྱུར་པ། ད་དེ་འདྲའི་རྒྱུ་མཚན་དེ་འདྲ་ཡོད་དུས་ད་སྟག་མོ་དང་ཕྲུ་གུ་གཉིས་ཀ་ད་མ་ཤི་ཡ་ཆེད་དུ་མ་རུང་བར་མ་གྱུར་པ་འདི་བཀྲེས་པའི་སྡུག་བསྔལ་སེལ་བའི་རྒྱུ་ཤེས་ན་མྱུར་དུ་འཚོལ་ཞིག་ད་དེ་འདྲ་བྱུང་ན་ད་ཡིན་གཅིག་མིན་གཅིག་ཅིག་འཚོལ་དགོས་འདུག་བསམ་ཐུགས་ལ་དགོངས་ཡིན་པ་རེད། བདག་ཀྱང་འོ་ད་ག་དེ་ལ་དེ་ག་ས་དགེ་ཕྲུག་དེ་ལ་གསུངས་ཡིན་པ་རེད། སློབ་མ་དེ་ལ། འོ་ད་སྡུག་བསྔལ་སེལ་བའི་རྒྱུ་ཤེས་ན་མྱུར་དུ་འཚོལ་ཞིག་ད་དེ་འདྲ་ཡིན་གཅིག་མིན་གཅིག་དེ་སེལ་ཡག་སྡུག་བསྔལ་ཅིག་འཚོལ་ཤོག་བདག་ཀྱང་དེའི་ཐུབ་ཚོད་འདི་ལས་ལྡོག་པའི་ཕྱིར་འབད་དོ། ད་ངས་ཀྱང་ཨ་ནི་གང་ཐུབ་ཐུབ་ཅིག་གིས་ད་འབད་པ་བྱེད་ཀྱི་ཡིན་ཟེར་ན་ཁྱོད་རང་སྟག་མོ་གཉིས་ཀྱི་སྟག་མོ་དང་ཕྲུ་གུ་གཉིས་ཁ་ལག་འཚོལ་ཤོག་བདག་ཀྱང་དེའི་ཐུབ་ཚོད་འདི་ལས་ལྡོག་པའི་ཕྱིར་འབད་དོ། དེས་ཀྱང་དེ་ཉན་ཏེ་དེ་བཞིན་དུ་བགྱིའོ་བྱས་ནས་དེའི་ཟས་འཚོལ་བ་ལ་འབད་པར་གྱུར་ཏོ། དེ་ནས་བྱང་ཆུབ་སེམས་དཔའི་སློབ་མ་དེས་བསྙད་བཏགས་ཏེ། ད་སློབ་མ་དེ་ད་ག་བཏང་བཞག་རེད་མོད་དོ། ད་བཏང་བཞག་རེད་མོད་དོ། རིང་མོ་ག་ག་སོག་རེད། རང་ཉིད་ཀྱི་ལུས་དེ་སྦྱིན་པ་བཏང་དགོས་བསམ་ཐུགས་ལ་ཡོད་རེད་བ། ད་དེ་ཡིན་དུས་དེ་ནས་བྱང་ཆུབ་སེམས་དཔས་སློབ་མ་དེ་བསྙད་བཏགས་ཏེ་བཏང་ནས་བསམ་པ། བདག་གི་ལུས་འདི་ཚང་བ་ཡོད་བཞིན་དུ། ཅིའི་ཕྱིར་གཞན་ལས་ཤ་ནི་འཚོལ་བར་བྱ། གང་ཕྱིར་འཚོལ་དགོས་རེད། ང་རང་ལུས་ཡོད་དང་ཡོད་བཞིན་པ་ཤ་འཚོལ་ག་འགྲོ་དགོས་པ་མི་འདུག་ཟེར། དེས་ཀྱང་རྙེད་དང་མི་རྙེད་གཏོལ་མེད་ལ། ཁོས་རྙེད་མ་རྙེད་ཧ་གོ་གི་མ་རེད། བདག་གི་དགོངས་པ་འདི་ཡང་མི་འགྲུབ་སྲིད། གཉིས་སུ་ན། བདག་མེད་འཇིག་ལ་སྙིང་པོ་མེད་པའི་ལུས། བདག་མེད་འཇིག་ལ་ཟེར། བདག་གི་ལུས་ད་དེ་འགྲོ་དེ་ག་སོ་སྐད་ཅིག་སྐད་ཅིག་འཇིག་པ་སྙིང་པོ་རྒྱུ་ནི་མེད་རྒྱུ་དེ། མི་གཙང་སྡུག་བསྔལ། སྡུག་བསྔལ་འདྲེས་མེད་རྟག་ཏུ་མི་གཙང་ལུས། ད་སྡུག་བསྔལ་ག་དུས་སྡུག་བསྔལ་འདྲེས་བསྡད་མཁན་མི་གཙང་བའི་ལུས། ད་མི་གཙང་བའི་ལུས་དེ་གིས་གཞན་ལ་ཕན་ཐོགས་འགྱུར་བ་ལ། དགའ་བ་མི་འགྱུར་འདི་ནི་ཁྱད་མ་ཡིན། ད་གཞན་ལ་ཕན་ཐོགས་དེ་འདྲས་ཐུག་དགོས་ད་འདི་ག་སོག་རེད། གཞན་ལ་ཕན་ཐོགས། ལུས་ཀྱིས་གཞན་ལ་ཕན་ཐོགས་འགྱུར་བ་ལ་དགའ་བ་མི་འགྱུར་ན། འདི་ནི་མཁས་པ་མ་རེད། ད་འདི་དགའ་དགོས་ཀྱི་རེད། ད་ལུས་སྦྱིན་པ་བཏང་ན་དགའ་དགོས་ཀྱི་རེད། ལུས་སྦྱིན་པ་བཏང་ན་མ་དགའ་གི་དེ་མཁས་པ་མ་རེད་སོ། དགའ་བར་མི་འགྱུར་འདི་ནི་མཁས་མ་ཡིན། བདག་གི་བདེ་ལ་ཆགས་ནས་གཞན་དག་གི་སྡུག་བསྔལ་ཡལ་བར་དོར་བ་མཐུ་མེད་དམ། ལྟ་བ་དེ་མཐུ་མ་རེད། བདག་གི་སོ་སོ་བདེ་བ་ལ་ཆགས་ནས་གཞན་དག་གི་སྡུག་བསྔལ་ཡལ་བར་དོར་ན་མཐུ་མ་རེད། གཞན་དག་སྡུག་བསྔལ་བདག་ལ་བདེ་བ་མེད། ནུས་པ་ཡོད་བཞིན་ཅི་སྟེ་ཡལ་བར་དོར། ད་སོ་སོ་ནུས་པ་ཡོད་དང་ཡོད་བཞིན་གང་བྱས་ནས་ཡལ་བར་དོར་དགོས་པ་རེད། ནུས་པ་ཡོད་བཞིན་བདག་གི་ཡར། ནུས་པ་ཡོད་བཞིན་བདག་གི་ཡར་བོར་ན། གསོད་པའི་དགྲ་ཡང་སྡུག་བསྔལ་སྦྱིན་པ་ལ། ཡལ་བར་བོར་བ་ད་ནི་སྡིག་པ་བྱས་པ་བཞིན། ད་གསོད་པའི་སོ་སོ་ལ་གསོད་ག་ཡོང་གི་དགྲ་ཡིན་ན་ཡང་དེ་ལ་སྡུག་བསྔལ་ཅིག་ཡོང་གི་ཡོད་ན་དེ་ཡལ་བར་བོར་ན་དེ་སྡིག་པའི་ལས་རེད། ད་གང་བྱེད། གསོད་པའི་དགྲ་ཡང་སྡུག་བསྔལ་སྦྱིན་པ་ལ། ཡལ་བར་བོར་ན་སྡིག་པས་བྱས་པ་བཞིན། འོ་སྡིག་པ་ནང་བཞིན་རེད། དེ་ཡིན་དུས་བདག་གི་སེམས་ནི་འདམ་བུས་ཚིག་པ། དེ་ཡིན་དུས་ད་ང་གི་སོ་སོ་སེམས་དེ་ད་མེས་ཚིག་པ་ནང་བཞིན་ཆགས་བསྡད་ཀྱི་འདུག་ད་ག་དེ་སྦྱིན་པ་མ་བཏང་ན། བདག་གི་སེམས་ནི་འདམ་བུས་མེས་ཚིག་བཞིན། དེ་བས་ལུས་ཀྱི་བསྲུང་བར་བྱ་བའི་ཕྱིར། དེ་བས་ད་ལུས་ཀྱི་བསྲུང་བར་བྱ་བ་ནི། འོ་ར་དེ་ལུས་བསྲུང་བར་བྱ་བ་གཡང་སར་ལྷུང་བའི་ཐུག་ལ་སྲོག་ཡོད་པ། ད་གཡང་ས་ཕར་ལྷུང་ག་ལ་སྲོག་ཡོད་པ་དེ་ད་གང་ཅི་སྐྱོབ་པ་ནང་བཞིན་ཆགས་བསྡད་ཀྱི་རེད། ཕྲུ་གུ་བསད་ལ་ལྷ་མོ། ཕྲུ་གུ་བསད་ལ་སྟག་མོ་བསྲུང་བ་དང་། འོ་ད་གང་ཅི་ག་རེ་ཟེར་དགོས་རེད། སྟག་མོ་བསྲུང་བ་དང་། ད་ཕྲུ་གུ་བསད་ལ་ཟེར་དུས་ད་གང་ཅི་སྟག་མོ་དེ། ད་ལྟ་འདི་བྱས་པ་ཡིན་ན་ཕྲུ་གུ་དེ་ཨ་ནི་བསད་པ་དེ་ལས་ཐར་འགྲོ་གི་རེད། སྟག་མོ་དེ་བསྲུང་ཐུབ་ཀྱི་རེད་ཟེར། ཕྲུ་གུ་བསད་ལ་སྟག་མོ་བསྲུང་བ་དང་། སྟག་མོ་ལས་ཀྱང་དེའི་ཕྲུ་གུ་བསྲུང་། སྟག་མོ་དེ་གིས་ཨ་ནི་དེའི་ཕྲུ་གུ་བསྲུང་ཐུབ་ཀྱི་རེད། གཞན་ཡང་འཇིག་རྟེན་ཕན་ཚུན་རྣམས་ལ་བརྟེན་པ་ན། འོ་ད་དེ་འདྲའི་བྱ་བ་དེ་འདྲའི་གནང་ནས་འཇིག་རྟེན་ཕན་ཚུན་རྣམས་ལ་བརྟེན་པ་དང་། བརྟེན་པ་དང་། བརྩོན་འགྲུས་ཞན་པ་སྤྲོ་བ་བསྐྱེད་པ་དང་། བརྩོན་འགྲུས་དང་མེད་མཁན་དེ་ཚོ་ལ་ཨ་ནི་སྤྲོ་བ་སྐྱེ་ཡ་སྤྲོ་བ་སྐྱེ་གི་རེད། གཏོང་ཕོད་རྣམས་ནི་དགའ་བ་སྐྱེ་བ། གཏོང་ཕོད་ཅན་དེ་ཚོ་ལ་ད་དགའ་བ་སྐྱེ་གི་རེད་ཟེར། དགའ་ཞིང་མགུ་ད་གང་ཅི་དེ་བྱེད་ཀྱི་རེད། སྐྱེས་བུ་དམ་པའི་ཡིད་ནི། སྐྱེས་བུ་དམ་པའི་ཡིད་ནི་དྲངས་པ་དང་། སྐྱེས་བུ་དམ་པ་དེ་ཚོ་ནི་ཡིད་ཡར་དྲངས་འདུག་གི་རེད། བདུད་ཀྱི་སྡེ་ཆེན་དཔའ་ནི་བཀོང་བ། བདུད་ཀྱི་སྡེ་ཆེན་པོ་དེ་ཚོ་དཔའ་ནི་མར་ཞུམ་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན། སངས་རྒྱས་ཡོན་ཏན་དགའ་བ་དང་བ་དང་། སངས་རྒྱས་ཡོན་ཏན་གྱི་དགའ་བ་དེ་ཡར་དང་བ་ཡར་ཆགས་ཡ་དེ་འདྲ་ཁྱད་པར་ཡོད་རེད། བདག་གི་དོན་བརྩོན་ངོ་མཚར་སྐྱེས་པ་དང་། བདག་གི་དོན་བརྩོན་སོ་སོ་དོན་དག་བྱས་པ་དེ་ངོ་ཚ་བ་ད་གང་ཅི་དཔེ་དུ་ཆགས་འགྲོ་གི་རེད། འབྱུང་དང་འདོད་ཆེན་རྣམས་ཡང་ངོ་ཚ་སྐྱེ། འོ་ད་འདོད་པ་ཆེན་པོ་དེ་ཚོ་ཡང་ངོ་ཚ་སྐྱེ་དགོས་ཆགས་ཀྱི་རེད། ཐེག་པ་མཆོག་ལ། ཐེག་པ་མཆོག་ལ། ཐེག་པ་མཆོག་ལ་བརྟེན་པ་དད་བསྐྱེད་ཅིང་། གཏོང་བའི་སྙེམས་པ་ངོ་ཚ་སྐྱེས་པ་དང་། གཏོང་བ་དེ་གི་སྙེམས་པ་ངོ་ཚ་སྐྱེ་ཐུབ་ཡ་དང་། གཏོང་ལ་དགའ་བ་རྗེས་སུ་ཡི། གཏོང་བ་སྦྱིན་པ་བཏང་ཡ་ལ་དགའ་བ་དེ་ཚོ་རྗེས་སུ་ཡི་རང་བྱེད་ཐུབ་ཡ་དང་། མཐོ་རིས་ལམ་ཆེན་རྣམས་ཀྱང་བྱང་། ད་མཐོ་རིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་ཆེན་པོ་དེ་བྱང་། སོ་སོ་བྱང་འདུག་གོ་རེད། མཐོ་རིས་ལམ་ཆེན་རྣམ་པར་བྱང་ཕྱིར་རོ། ལུས་ཙམ་གྱིས་ཀྱང་གཞན་ལ་ཕན་ཐོགས་པར་ནམ་ཞིག་ད་ལུས་དེ་ཙམ་གྱིས་ཡང་ནི་གཞན་ལ་ཕན་ཐོགས་དེ་འདྲ་ཐོགས་ཐུབ་ཀྱི་ཡོད་ན། འོ་ནམ་ཞིག་འགྱུར་ཞེས་བྱས་བདག་གིས་གང་བསམ་པ་དེ། འོ་ད་དེ་སྨོན་ལམ་དེ་འགྲུབ་པ་ཡོང་རོགས་གྱིས། ད་ལུས་དེ་གི་སྦྱིན་པ་དེ་ལ་བརྟེན་ནས་ནམ་ཞིག་ནམ་ཞིག་ནམ་ཞིག་འགྱུར་ཞེས་བདག་གིས་གང་བསམ་པ་དེ། ད་བདག་གི་བསམ་ཡ་དེ་ད་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཡ་དེ་རེད་བ། འོ་དེ་བསམ་པ་དེ་ཡང་རྨི་ལམ་ལ་ནི་འབྲས་བུ་ཡོད་པ་ཆགས། འོ་དེ་བྱེད་ཐུབ་ཀྱི་རེད། བྱང་ཆུབ་མཆོག་ཀྱང་རབ་ཏུ་ཉེ་བར་བྱ། ད་བྱང་ཆུབ་ལས་ཐག་ཉེ་པོ། སངས་རྒྱས་གོ་འཕང་ཐོབ་ཡ་ལས་ཐག་ཉེ་པོ་ཆགས་ཀྱི་རེད། འགྲན་ད་དེ་བྱེད་ཡ་དེ་ག་རེ་ཆེད་དུ་བྱེད། འགྲན་ཕྱིར་མ་ཡིན། འགྲན་བསྡུར་ཆེད་དུ་མ་ཡིན། འགྲན་ཕྱིར་མ་ཡིན། གྲགས་པ་འདོད་ཕྱིར། གྲགས་པའི་ཆེད་དུ་མ་ཡིན། སྙན་གྲགས་ཡོང་བའི་ཆེད་དུ་མ་ཡིན། མཐོ་རིས་འདོད། མཐོ་རིས་འདོད་དང་རྒྱལ་སྲིད་སྒྲུབ་ཕྱིར། མཐོ་རིས་འདོད་ཡ་དང་རྒྱལ་སྲིད་སྐྱོང་ཡ་དེ་འདྲའི་ཆེད་དུ་མ་ཡིན། བདག་གི་བདེ་བ་མཆོག་ཐོབ་ཕྱིར་མིན་གྱི། ད་སོ་སོ་བདེ་བ་ཐོབ་ཡག་གི་དེ་འདྲའི་ཆེད་དུ་མ་ཡིན། ད་ག་རེ་ཆེད་དུ་རེད་ཟེར་ན། གཞན་དོན་སྒྲུབ་ཕྱིར་བདག་གིས་འདི་བརྩམས། ད་གཞན་དོན་འབའ་ཞིག་སྒྲུབ་པའི་ཆེད་དུ་ངས་འདི་བརྩམས་པ་ཡིན། དེ་བས་བདག་ནི་འདི་དུས། དེ་བས་བདག་ནི་འདི་དུས་གཅིག་ཏུ། འཇིག་རྟེན་དག་ལ་སྡུག་བསྔལ་བདེ་འབྱུང་བ། སེལ་ཞིང་སྒྲུབ་ལ་རྟག་ཏུ་ནུས་གྱུར་ཅིག་འོ་ད་འཇིག་རྟེན་དག་ལ་སྡུག་བསྔལ་གང་ག་སྡུག་བསྔལ་ཐམས་ཅད་ཨ་ནི་བདེ་བ་ཡོང་ཡ་དང་ཨ་ནི་སེལ། འོ་ད་ག་སངས་རྒྱས་གོ་འཕང་ཐོབ་ཡ་གི་དོན་རྟག་ཏུ་ནུས་གྱུར་ཅིག་ཉི་མའི་མུན་པ། ཉི་མའི་མུན་སེལ་སྣང་ཆུང་ནུས་བཞིན་ནོ། ད་འོ་ད་ཉི་མས་ཀྱི་མུན་པ་དེ་མར་སེལ་བ་ནང་བཞིན། མཐོང་ཞིང་ཐོས་སམ་རྗེས་སུ་དྲན་ཀྱང་རུང་། ད་དེ་འདྲས་བྱེད་ཡ་དེ་མཐོང་ཞིང་ཐོས་སམ་རྗེས་སུ་དྲན་ཀྱང་རུང་། རིག་སམ་གཏམ་དུ་བརྗོད་པར་གྱུར་ཀྱང་རུང་། རྣམ་པ་ཀུན་ཏུ་འགྲོ་ལ་ཕན་པ་ནི། འོ་ད་རྣམ་པ་ཀུན་ཏུ་འགྲོ་ལ་ཕན་པ་ནི། དེ་དང་ལྡན་པ་རྟག་ཏུ་བྱེད་གྱུར་ཅིག་འོ་ད་དེ་དང་ལྡན་པ་རྟག་ད་དེ་ལྟར་གཞན་དོན་སྒྲུབ་ཕྱིར་ངས་དེ་བྱས་པ། དེ་ལྟར་གཞན་དོན་དེ་འདྲས་སྒྲུབ་པའི་ཆེད་དུ། སྒྲུབ་ཕྱིར་ངས་བྱས་ནས། སྲོག་དང་བྲལ་ཡང་རབ་ཏུ་དགའ་གྱུར་ཏེ། དུས་ཚོད་ས། འོ་དེ་རེད་ད། ད་དེ་དུས་ཚོད་རྫོགས་ཡིན་ས་རེད། ཆོས་བཤད་པ་ལས་བྱུང་བ་ཡི། བདག་གིས་དགེ་བ་ཅི་བསགས་པ། དེ་ནི་སེམས་ཅན་མ་ལུས་བདེ་བ་ཅན་དུ་སྐྱེ་བར་ཤོག་མི་མི། མགོན་པོ་བསོད་ནམས་ཁྱེད་ལ་ཕྱག་འཚལ་ལོ། ཐོབ་པས་འདོད་ཆགས་བྲལ་བར་འགྱུར། དགེ་བས་ངན་སོང་ལས་གྲོལ་ཞིང་། ཅི་ནུས་མཐའ་དང་ཆོས་སྤྱོད་པ། ཞི་བྱེད་མཆོག་ལ་ཕྱག་འཚལ་ལོ། གྲོལ་ནས་སླར་ཡང་དུ། བསླབ་པ་དག་ལ་རབ་བརྟེན་ནས། ཞི་མཁས་དམ་པ་ཡོན་ཏན་ལྡན། དགེ་འདུན་ཕྱག་འཚལ་ལོ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་ཆེ་ལ་ཕྱག་གསུམ་ལ་རྟག་ཏུ་གུས་ཕྱག་འཚལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བགྱིས་པས། རྣམ་པར་སྨིན་པ་བསམ་མི་ཁྱབ། སྣང་མཐའ་གཞན་ལ་སྤྱོད་པར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། རྒྱལ་བ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བསླུ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་དགྱེས་སྤྲོ་བ། ལེགས་སྦྱར་འདི་ནི་རྒྱལ་བ་སྲས། དད་པས་འབུལ་བས་འགྲོ་བ་འདི་དག་ཀུན། མཆོག་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། ཁ་ཟས་སྨན་དང་འདྲ་བ་རེག་འདོད་ཆགས་ཞེ་སྡང་མེད་པར་བདེ་འགྲོ་བའི། རྒྱལ་བྱེད་མ་ལགས་ཉི་ཁྲི་ཆེ་མ་ལགས་ཚར་བཅད་མ་ལགས་འབའ་ཞིག་ཅིག་གོ། ཞེས་ལ། འགྲོ་བ་འདི་ཉིད་འདི་ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི་གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་བཏགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་གི་ད་འདི་ང་ཚོ་ཚང་མ་ལོག་གི། ཞལ་ལག་བར་གསེང་ཆུ་ཚོད་1་ཡས་མས་ཅིག་ཡོད་རེད། དགེ་འདུན་པ་རྣམ་པ་ཚོ་ནམ་རྒྱུན་ནང་བཞིན་འདི་བྱས། ཨ་ནི་མི་མང་ད་ལྟ་རྒྱ་སྒོ་འདི་ནས་མར་ཕེབས་ཡ་རེད་འདུག་ཨ་ནི་ཞལ་ལག་ དགེ་འདུན་པ་རྣམ་པ་ཚོ་རྒྱ་སྒོ་ཆེ་བ་ནང་ལོགས་ནས་མར་ཕེབས་ནས་ཡར་ཞལ་ལག་ཕེབས།